ཡིན། སྤྱི་ཡོངས་ཀྱི་གཏམ་བཤད་ཀྱི་བརྗོད་གཞི་དེ་ལ་ཡང་ཤེས་ཡོན་དང་ཆབ་སྲིད། དཔལ་འབྱོར། སྤྱི་ཚོགས་སོགས་མ་འོངས་ལས་འཆར་སྐོར་ལ་ཡང་སྐར་མ་10་རིང་ག་གཏམ་བཤད་གནང་ཡ་དེ་ཡིན། འདིའི་གཏམ་བཤད་ཐོག་མ་དེ་ཨ་ནི་སྤྱི་འཐུས་ད་ལྟ་ང་ཚོའི་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཡིན། ཨ་ནི་རྣམ་པ་གཉིས་ལ་འབོད་སྐུལ་ཞུ་བའི་གཅིག་ལ་ཡང་ད་ལྟ་སྤྱི་ཡོངས་ཀྱི་གཏམ་བཤད་དང་མཇུག་བསྡོམས་གཏམ་བཤད་དེ་རྣམ་པ་གཉིས་ཕ་གིར་བཞག་ནས་གནང་རོགས་གནང་ཞེས་ནས་ང་ཚོའི་འབོད་སྐུལ་འདི་ཡིན། དྲི་བ་དྲིས་ལན་སྐབས་ལ་ཡང་སྐུ་ལྷོད་ལྷོད་བྱས་ནས་བཞུགས་ནས་གནང་རོགས་གནང་ཞེས་ནས་འབོད་སྐུལ་འདི་ཡིན། ད་རིང་འདི་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་གོ་སྒྲིག་ཞུས་པའི་ཐོག་ནས་སྐབས་15་པའི་སྲིད་སྐྱོང་གི་འོས་བསྡུ་ཆེན་མོའི་བགྲོ་གླེང་ད་ཐེངས་གཉིས་པ། སྤྱི་ཡོངས་ནས་ཐེངས་གཉིས་པ་རེད། རྒྱལ་ཡོངས་མང་གཙོ་ཚོགས་པའི་ཐེངས་དང་པོ་དང་མཐའ་མ་ཡིན་ཟེར་ནས་འདུག་ཅིང་གསུང་གི་ཡོད་རེད། ཨ་ནི་དེར་ཆེད་ཕེབས་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་དང་། ཨ་ནི་དེ་མགྲོན་འབོད་སྐུ་མགྲོན་རྣམ་པ། མི་མང་ངོས་ནས་དོ་སྣང་ཆེན་པོས་ཐོ་བརྒྱབ་བྱས་ཨ་ནི་སྔོན་ལ་ཕེབས་པ་འདི་གའི་ཚང་མ་ལོ་ད་དེར་མང་པོ་ཞིག་ཕེབས་ཤག་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་ངས་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་ཤས་ཡང་འདི་བསམ་སྲིད་པ་རེད། ད་རིང་འདིར་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱལ་ཡོངས་མང་གཙོ་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ནས། འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་ཚོད་རེད། དཔལ་ལྡན་སྲིད་སྐྱོང་འོས་མི་བློ་སེང་གེ་ལགས་ཀྱིས་རྒྱུ་མཚན་ག་རེ་ཞུས་ཡིན་ན་ངས་ཤེས་མ་སོང་། ཡིན་ནའི་ཁོང་ཚོས་ང་འབྲེལ་བ་བྱས་པའི་སྐབས་སུ་ངས་ཞུས་པ་ཡིན། ག་རེ་ཟེར་ན། རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་རང་བཙན་རེད། ང་ལྟ་བུ་འདྲ་ཕྱིན་པ་ཡིན་ན་ད་དབུ་མའི་ལམ་ལ་ཡ་ཤར་བསྐྱོད་བྱེད་མཁན་ཞིག་ཡིན་པས་སོང་ཙང་ཁོང་རྣམ་པས་འབྲེལ་བ་བྱས་པའི་སྐབས་དེ་ངས་བཀའ་འདྲི་ཞུས་པ་ཡིན། རྣམ་པ་ཚོ་སྔོན་མ་ཡིན་ན་ཆ་རྐྱེན་མང་པོ་ཞིག་ཡོད་པ། ན་འདི་ག་འདྲས་རེད་ཅེས་ཞུས་པའི་སྐབས་དེ་ད་རིང་ཆ་རྐྱེན་གང་ཡང་མེད་ཅེས་ནས་གསུངས་པ་རེད། དེ་ཡིན་པས་སོང་ཙང་ངས་འགྲིག་གི་འདུག་ཅེས་ཞུས་པ་ཡིན། དེ་འདྲའི་གནས་སྟངས་ཤིག་རེད། ད་རྩ་བའི་བགྲོ་གླེང་གང་ལ་གང་འཚམ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ད་རིང་འདི་གཉིས་པ་དང་གཅིག་བྱས་ན་གསུམ་པ་གཅིག་ཡོང་མདོག་ཁ་པོ་རེད། དེ་འདྲས་ཀྱི་ད་ཆབ་སྲིད་དང་མ་འོངས་པའི་ད་སྲིད་སྐྱོང་གཅིག་ཆབ་སྲིད་དང་འཛིན་སྐྱོང་གི་འགན་ག་འདྲས་འཁྱེར་གྱི་ཡིན་མེད། འཆར་སྣང་ག་རེ་ཡོད་མེད་དེའི་སྐོར་ལ་ཡ་ད་བགྲོ་གླེང་ལྷུག་པོ་ཡོང་ཡ་ཆེད་དུ་ད་རིང་ང་ཚོ་དེར་འཛོམས་པ་རེད། ད་གིན་གོང་དུ་གསུངས་པ་ནང་བཞིན་བྱས་ནས་ཚང་མ་ལོག་གིས་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་ཞུ་ཡ་དེ། ད་ང་རང་གིས་ག་རེ་མ་འོངས་པ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་གི་འཆར་སྣང་གི་ཐོག་ལ་ཨ་ནི་ད་ལྟ་འགོ་འཛུགས་ཀྱི་གཏམ་བཤད་དེ་ལ་ཡ་ཞུ་ཡ་ཡིན། དེ་མ་གཏོགས་གཅིག་གིས་དེའི་སྔོན་ལ་ཡ་ང་རང་བཤད་བཞག་པ་དེ་ལ་ཡ་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ནས་ཨ་ནི་གཅིག་དགག་ལན་བསྐྱོན་བཞག་པ་དང་དེ་ཚོའི་ཐོག་ལ་ཡ་ངས་དགག་བཞག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་མེད། ཨ་ནི་དྲི་བ་དྲིས་ལན་སྐབས་ལ་ཡ་ཡང་དགག་བཞག་བྱེད་དགོས་ཡ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། ད་ལྟ་སྐར་མ་10འི་ནང་ལོགས་ལ་ཡ་ཆབ་སྲིད་དང་ཤེས་ཡོན་དཔལ་འབྱོར་སྤྱི་ཚོགས་བདེ་དོན་སྐོར་ལ་ཡ་ཞུ་དགོས་ཡོད་རེད། སྤྱི་ཡོངས་ནས་ངས་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ག་འདྲ་བྱེད་ཀྱི་ཡོད་པ་ཡིན་ནའི། དེ་རིགས་ལམ་བཞི་གི་ཐོག་ནས་བྱེད་ཀྱི་ཡིན་ཟེར་ནས། ངས་ད་ལྟ་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་རིགས་ལམ་ཟེར་ནས་དེབ་ཅིག་མར་བཏོན་བཞག་ཡོད། མ་འོངས་པ་བྱེད་འཆར་གྱི། འོ་དེ་བཞི་དེ་ནང་ནས་དང་པོ་དེ། དམིགས་ཚད་ག་རེ་ཟིན་པ་ཡིན་ནའི་དངོས་ཡོད་གནས་སྟངས་དང་མཐུན་པའི་གི་དམིགས་ཚད་ཟིན་གྱི་ཡིན་ཟེར་ཡ་འདི་ངའི་རིགས་ལམ་དང་པོ་དེ་ཡིན། གཉིས་པ་དེ་འདྲའི་གི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཨ་ནི་དམིགས་ཚད་ཟིན་པ་འདིའི་ཐོག་ནས་སྲིད་ཇུས་དང་ལངས་ཕྱོགས་གནད་དོན་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་གསལ་པོ་ཅིག་དང་བརྟན་པོ་ཅིག་ཟིན་གྱི་ཡིན། དེ་འདྲའི་གི་སྲིད་ཇུས་དང་ལངས་ཕྱོགས་གསལ་པོ་དང་བརྟན་པོ་ཟིན་པའི་འོག་ནས་ལས་གཞི་གང་ལ་བང་བསྒྲིགས་པ་ཡིན་ནའི་དེ་གའི་ཚང་མ་ལོག་དྲང་པོ་དང་ཕྱོགས་སུ་མ་ལྷུང་བ་བྱེད་ཀྱི་ཡིན། ཨ་ནི་རིགས་ལམ་བཞི་པ་འདི་དེ་འདྲའི་གི་ལས་གཞི་འདི་གའི་འདི་ལག་བསྟར་བྱས་པའི་སྐབས་སུ་ཨ་ནི་གྲུབ་འབྲས་ཐོན་ཡ་རང་གི་ཆེད་དུ་གྲུབ་འབྲས་ཐོན་ཡ་རང་ལ་དམིགས་པའི་ཆེད་དུ་བྱེད་ཀྱི་ཡིན་ཞེས་ནི་འདི་བཤད་ཀྱི་ཡོད། ད་འདིའི་རྗེས་ལ་ཡ་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་དགོས་ཀྱི་ཡོད་པ་ཡིན་ན་ཞུ་གི་ཡིན། དེ་མ་གཏོགས་གཅིག་གིས་ད་ལྟའི་འདི་འཐུས་པ་གནང་རོགས་གནང་ཞེས་ནི་ཞུ་ཡ་དང་། ད་ཆབ་སྲིད་ཀྱི་གནས་སྟངས་དེ་ཡང་རྒྱལ་སྤྱི་རྒྱ་ནག་བོད་ནང་ལོགས་ཀྱི་ཆབ་སྲིད་གནས་སྟངས་ལ་གཞི་བཅོལ་བའི་ཐོག་ནས་རེད། ད་རང་སོ་སོ་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་བརྟག་དཔྱད་བྱེད་སྡོད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་དེའི་ཐོག་ལ་ཡང་དངོས་ཡོད་ཀྱི་གནས་སྟངས་ལོ་ནས་ལོ་བསྟུད་བྱས་བརྟག་དཔྱད་གནང་བྱས་ད་ལྟའི་དབུ་མའི་ལམ་གྱི་འདིར་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡང་ད་དབུ་མའི་ལམ་གྱི་འོག་ནས་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཡ་དེ་གལ་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་རེད། ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་ཡ་གི་ད་བརྒྱུད་ལམ་མང་པོ་ཅིག་ཡོད་བསྡད་པ་རེད། འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་མིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡིན་པ་ཡིན་ནའི་འདྲ་འདུག་ རྒྱ་ནག་ཕྱི་ནང་གི་རྒྱ་མི་རིགས་དེ་འདྲའི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་བོད་ཕྱི་ནང་གི་བོད་མི་རིགས་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་ད་དེ་འདྲའི་གི་ད་བརྒྱུད་ལམ་གང་བཙལ་ཡ་ཡོད་པ་ཚང་མ་ལོག་ཐབས་ཤེས་བྱེད་ཀྱི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཙལ་གྱི་ཡིན། འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་འདི་དམ་བཅའ་བཞག་གི་ཡོད། ད་ནང་བཞིན་བྱས་ནས་ཐབས་ཤེས་འདི་བྱས་པའི་བརྒྱུད་ནས་ཨ་ནི་ཅིག་ལས་དོན་དེ་འདྲ་ཅིག་བྱས་པ་ཡིན། ལས་དོན་དེ་འདྲ་ཅིག་བྱས་པ་ཡིན། དེ་འདྲ་ཅིག་བྱས་པ་ཡིན། དེ་འདྲ་ཅིག་འགྲུབ་སོང་། ཡང་ན་དེ་འདྲ་ཅིག་འགྲུབ་མ་སོང་། འགྲུབ་མ་དགོས་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་སོང་ཞེས་ནས། མི་མང་གི་འོས་འདེམས་བྱས་ནས་བསྐོ་བཞག་པའི་གི་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་སོ་སོའི་ལས་རྒྱུན་རིང་ག་ལ་ཡང་དེ་འདྲ་ཅིག་མི་མང་ལ་ལན་འདེབས་ཡོད་པ་ཅིག་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་གི་ཡོད། དེ་ཡང་ཆབ་སྲིད་ཀྱི་ལས་དོན་མང་ཆེ་བ་ཅིག་བོད་ནང་ལོགས་ལ་ཕར་ཁ་ཕྱོགས་ནས། བོད་ནང་ལོགས་ཀྱི་དངོས་ཡོད་གནད་དོན་ལ་ཡང་འགྱུར་བ་གང་དང་གང་འགྲོ་གི་འདུག་ད་ལྟའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཞིབ་ཞིབ་རྩ་བ་བལྟས་བྱས་ཨ་ནི་ལས་གཞི་ག་འདྲས་བང་སྒྲིག་དགོས་ཀྱི་འདུག་དེ་ལྟ་ཡ་དང་། ངས་སྲིད་སྐྱོང་བྱས་པའི་དུས་ཡུན་དེའི་རིང་ག་ལ། མིའི་ནུས་པ་ཡིན་ནའི་འདྲ་འདུག་དཔལ་འབྱོར་གྱི་ནུས་པ་ཡིན་ནའི་འདྲ་འདུག་དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ནའི་འདྲ་འདུག་མང་ང་དེ་ཆབ་སྲིད་རང་གི་སྒང་ལ་ཡང་བཏང་གི་ཡིན་ཞེས་ནས་འདི་ཅིག་ཞུ་གི་ཡོད། དེ་ནས་ཤེས་ཡོན་གྱི་ཐོག་ནས་ཡིན་པ་ཡིན་ན། ད་ཤེས་ཡོན་གྱི་ཐོག་ལ་ཡང་གང་ལྟར་ཤེས་ཡོན་སྲིད་བྱུས་འདི་ག་འདྲས་གཏན་འབེབས་བྱས་ཡོད་མེད་ཅིག་རྣམ་པ་ཚང་མ་ལོ་མཁྱེན་གྱི་ཡོད་རེད། ད་རིང་ངས་འདི་བསྐྱར་ལྡབ་ཞུ་མ་དགོས་པ་བྱས། གྲོས་ཚོགས་ནས་གཏན་འབེབས་བྱས་བཞག་པའི་གི་སྲིད་བྱུས་འདི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱ་གཅིག་ཆུང་གཅིག་རང་བྱས་བྱས་འགྲོ་དགོས་ཡག་གི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སྤྱི་བཏང་གི་ལག་བསྟར་མ་བསྟར་བ་མ་རེད་དེ། ཡིན་ནའི་འདས་པའི་ལོ་བཞི་ལྔ་ནང་ལོགས་ལ་ཡ་སློབ་གྲྭའི་གི་ད་ཤེས་ཡོན་སྲིད་བྱུས་ཀྱི་སློབ་སའི་གི་སློབ་གྲྭའི་གྲངས་ཀ་མང་དུ་ཕྱིན་མེད་པ་དེ་གསལ་པོ་རེད། ངའི་སྐབས་ལ་ཨ་ནི་སློབ་གྲྭ་མང་དུ་བཏང་ཡ། ལྷག་པར་དུ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ལ་ཡ་ཉམས་ཆག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་དེ། ངས་དེ་སྔ་ཡང་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་ནའི་ཞུ་བསྡད་པ་ཡིན། ད་ལྟ་འོས་བསྡུའི་ལས་རིམ་གྱི་སྐབས་ལ་ཡིན་ནའི་གཞིས་ཆགས་ཁག་མང་པོ་ཞེ་པོ་ཅིག་ད་གཞིས་ཆགས་ཁག་ཁ་ཤས་ཅིག་བཅར་ཐུབ་མ་སོང་། དུས་ཚོད་ཀྱིས་འདང་གི་མི་འདུག་གཞིས་ཆགས་ཁག་ཁ་ཤས་ཅིག་ད་ལྟའི་བཅར་ཡ་ཡིན། ག་འདྲའི་བཅར་སའི་གི་ས་ཆ་དེ་གའི་ཚང་མ་ལོག་ལ་ཡ་ག་འདྲ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཚོ་ལ་ཡ་འཐུས་ཤོར་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་འདི་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལ་ཡང་ད་བཟང་ཐག་ངན་ཐག་ཅིག་གཅོད་དགོས་ཀྱི་འདུག་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། རྩིས་ལེན་ཐུབ་ཀྱི་ཡོད་ན་ཡོད་པ་དང་མེད་ན་མེད་པ། ཡོད་པ་ཡིན་ན་ཆ་ཚང་ལེན་ཐུབ་ཀྱི་ཡོད་དང་མེད། ཡང་ད་ལྟ་རྩིས་ལེན་བཞག་པའི་གི་སྔོན་འགྲོའི་སློབ་གྲྭ་ཁག་ཅིག་དེ་གའི་ནང་བཞིན་བྱས་ནས་སྔོན་འགྲོའི་སློབ་གྲྭ་ཁག་གཞན་པ་དེ་གའི་རྩིས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོའི་གནས་སྟངས་དེ་གའི་ད་གང་ལྟར་འགག་ས་ག་བ་ཐུག་བསྡད་ཡོད་པ་ཡིན་ནའི་དེའི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་འགྲོ་དགོས་ཀྱི་འདུག་མ་གཏོགས་ཕྱོགས་གཅིག་ནས་བྱས་པ་ཡིན་ན་ལོ་བཞི་ལྷག་ཟིན་ཙམ་པ་དུས་ཚོད་ཐུང་ཐུང་ཅིག་རེད། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན། ང་ཚོའི་བོད་སློབ་འཛིན་ཚོགས་ལ་ལབ་ཀྱི་ཡོད་རེད། ད་ངས་བོད་ཕྲུག་ཁྱིམ་སྡེ་དང་ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་སྡེ་དང་TCV བོད་ཕྲུག་ཁྱིམ་སྡེ་ཚོ་ངས་ཞུ་གི་མེད། དེའི་ནང་ལོགས་ལ་བརྒྱ་ཆ་ཐོན་པ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་དེ་ངས་མ་རེད་ཟེར་ཞུ་གི་མེད། ཡིན་ནའི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་གི་དེ་ལ་ཡ་གྱོང་གུན་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་འཛིན་གྲྭ་ལྔ་པ་བར་དུ་གལ་སྲིད་རྩིས་ལེན་ཐུབ་པ་ཡིན་པ་ཡིན་ནའི། ང་ཚོ་ཤེས་ཡོན་སྲིད་བྱུས་འདི་ལག་བསྟར་བྱེད་ཐུབ་ས་ཅིག་དང་། མ་འོངས་པའི་གི་མི་རབས་གསར་པ་འདི་ག་འདི་བོད་པའི་སྐད་ཡིག་གི་གཞི་རྩ་བརྟན་པོ་ཅིག་བཙུགས་ཐུབ་ཡ་ལ་ཡ་ཏན་ཏན་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་100%ཞུ་བསྡད་ཀྱི་ཡོད། ད་ནང་བཞིན་བྱས་ནས་ཨ་ནི་སློབ་གྲྭ་ཁག་ཤེས་ཡོན་སྲིད་བྱུས་ཀྱི་ད་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་པའི་སློབ་གྲྭ་གཞི་རིམ་སློབ་གྲྭ་མང་ང་ཅིག་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཐུབ་ཡ་དང་། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ལ་ཡིན་པ་ཡིན་ནའི་སློབ་གྲྭ་མང་བཏང་ཐུབ་ཡ་ལ་ཡ་ཏན་ཏན་འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་ཞུ་གི་ཡོད། དཔལ་འབྱོར་གྱི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི། ཕྱོགས་གཅིག་ནས་ང་ཚོ་རང་ཁ་རང་གསོ་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི། ད་ལྟ་ང་ཚོ་ང་རང་ཚོ་གི་དགོས་མཁོ་དང་མཐུན་པའི་གི་ཨ་ནི་དཔལ་འབྱོར་ཐབས་ཤེས་བྱེད་དགོས་དེ་ང་ཚོ་བྱེད་དགོས་ཀྱི་རེད། ད་ལྟ་བར་དུ་དཔལ་འབྱོར་རོགས་རམ་བྱུང་བཞག་པ་དེ་ཚོ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། ཨ་ནི་སྐབས་དང་དུས་སོ་སོ་སོའི་གི་འཛིན་སྐྱོང་བཀའ་ཤག་གིས་ཏན་ཏན་གནང་ཡོད་རེད། ངའི་དུས་ཚོད་ལ་ཡིན་པ་ཡིན་ནའི། དེ་ཚོ་དེ་སྔ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱབ་སྐྱོར་ཡོང་གི་ཡོད་ཤག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ག་ནང་བཞིན་སོ་སོའི་ངོས་ནས་དཀའ་ལས་རྒྱག་གི་ཡིན། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ང་ཚོ་རང་ཁ་རང་གསོ་ཤེས་ཀྱི་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ཡ་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པ་ཡིན་ན། ཨ་ནི་འདི་ང་ཚོ་ད་ཏག་ཏག་ཞུ་ཡ་ཡོད་མ་རེད། བྱས་ཙང་གཞན་བརྟེན་གྱི་བསམ་བློ་དོར་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། སྤྱི་ཚོགས་ཀྱི་བདེ་དོན་ཐོག་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ལ་ཡ་ལས་རིམ་མང་པོ་ཞིག་བང་བསྒྲིགས་བཞག་ཡོད། མི་ཟེར་མཁན་དེ་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཡ་དེ་ཨ་ནི་ལོ་ཡར་སླེབས་དུས་ཙམ་པ་ལ་ཡ་ད་དཀའ་ངལ་མེད་པ་དང་ཨ་ནི་ནད་པ་ཆགས་པ་ཡིན་ན་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཉམ་ཐག་ངོ་མ་འདི་ཚོ་ལ་རོགས་པ་བྱེད་ཡ། བལ་ཡུལ་ནང་ལ་ཡོད་མཁན་གྱི་བོད་མི་ཚོ་དཀའ་ངལ་སེལ་ཡ་དང་ཨ་ནི་འབྲུག་ནང་ལ་ཡོད་མཁན་གྱི་བོད་མི་ཚོ་དཀའ་ངལ་སེལ་ཡ་གི་ཆེད་དུ་ཨ་ནི་དམིགས་བསལ་གྱི་ད་གཞུང་ལ་ཡང་འབྲེལ་བ་བྱེད་དགོས་ཡ་ཁག་དེ་ག་དེ་ཞུ་གི་ཡིན་ཟེར་ནས་ད་ངས་དེ་འདྲ་བརྗོད་གཞིའི་ཐོག་ལ་ཡང་སྐར་མ་10འི་ནང་ལ་མདོར་བསྡུས་ཞུ་དགོས་ཡ་དེ་དེ་འདྲ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདིར་རྒྱལ་ཡོངས་དམངས་གཙོ་ཚོགས་པ་ནས་སྲིད་སྐྱོང་འོས་བསྡུ་ཆེན་པོ་གི་བགྲོ་གླེང་གོ་སྒྲིག་གནང་བ་དང་། འདིར་སྐུ་མགྲོན་མང་པོ་ཞིག་ཕེབས་གནང་ཤག་གསན་མཁན་ཚང་མ་ལ་ངས་འོས་མི་ཡིན་པའི་ཆ་ནས་བསྐྱར་དུ་དཔལ་ལྡན་ཚོགས་གཙོ་མཉམ་དུ་བགྲོ་གླེང་བྱེད་ཡག་གོ་སྐབས་རག་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལོ་གཅིག་དང་ཕྱེད་ཀ་ལྷག་རིང་ལ་བཀའ་ཤག་གི་ལྟ་གྲུབ་གསུམ་པོ་གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་ཞེས་པའི་ཐོག་ནས་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་འབྲེལ་བ་ཡག་ཐག་ཆོད་བྱུང་ཡོད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཡང་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཡག་ཐག་ཆོད་རག་ཡོད། འདི་བགྲོ་གླེང་སྐབས་ལ་ང་ཚོས་ཞིབ་ཕྲའི་བཀའ་བསྡུར་གནང་ཆོག་གི་རེད། ད་ནང་བཞིན་རྒྱ་གར་རྩ་ཆེན་པོ་ཞེ་དྲག་བརྩི་དགོས་རེད། གང་ཟེར་ན་བོད་མི་སྒྲིག་འཛུགས་རྒྱ་གར་གནས་བསྡད་ཡོད་རེད། བོད་མི་མི་འབོར་མང་ཤོས་རྒྱ་གར་བཞུགས་བསྡད་ཡོད་རེད། རྒྱ་གར་སྲིད་བློན་གྱི་དབུ་འབྱེད་ཀྱི་མཛད་སྒོ་ལ་སྲིད་སྐྱོང་ལ་མགྲོན་ཤོག་བཏང་བ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ནས་བྱས་བྱས་ད་ལྟ་བར་དུ་རྒྱ་གར་ནང་ལ་བློན་ཆེན་རྣམ་པ། གནད་ཡོད་མི་སྣ། གྲོས་ཚོགས་ནང་། ལྟེ་གནས་ཁང་། སློབ་གྲྭ་ཁག་ཡོངས་ལ་བཅར་བྱས་བོད་དོན་གོ་རྟོགས་སྤེལ་ཐུབ་པ་དང་བོད་དོན་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་རག་ཐུབ་པ་བྱུང་ཡོད། བཀའ་ཤག་འདིའི་ཐོག་ནས་ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཞེས་ཞུས་པ་ལྟར། འཛིན་གྲྭ་12ཀྱི་གྲུབ་འབྲས་གཅིག་པུ་གཟིགས་པ་ཡིན་པ་ཡིན་ན་ཡང་ཤེས་ཡོན་ག་ཚོད་ཡར་རྒྱས་འགྲོ་ཡོད་པ་དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཤེས་རིག་ལས་ཁུངས་ནས་དཀའ་ལས་སྐྱོན་ས་དེ་འགྲོ་སོང་མང་ང་བཏང་ས་དེ་དམའ་རིམ་སློབ་གྲྭ་བཏང་བྱས་མ་རྩ་དེ་མ་བཟུང་ནས་གཞི་རྟེན་དེ་མ་བཟུང་ནས་བརྟན་པོ་བཏིང་བའི་ཐོག་ནས་ལོ་10 20 30ལ་ཤེས་ཡོན་ད་ལྟ་ཡར་རྒྱས་འགྲོ་བཞག་པ་འདི་ལས་ལྷག་ཡར་རྒྱས་འགྲོ་ཡག་གི་སྲ་བརྟན་བཏིང་བའི་ཐོག་ནས་འབད་བརྩོན་བྱས་བྱས་འགྲོ་དང་འགྲོ་མུས་ཡིན་ཞེས་ཞུ་ཡ་ཡིན། དཔལ་འབྱོར་ཐོག་ཆ་བཞག་པ་ཡིན་པ་ཡིན་ན། ད་དེ་སྔ་ཡིན་པ་ནི་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་དེ་ས་ཡ་1000ལྷག་ཙམ་རེད། ན་ནིང་ལོ་ས་ཡ་2000ཆགས་པ་རེད་རྒྱ་གར་སྒོར་མོ། ད་ད་ལོའི་ལོ་ས་ཡ་2250ཆགས་ཡོང་དུས་སྐབས་ལ། གོང་ས་མཆོག་བཀའ་དྲིན་བརྟེན་ནས་མཐུན་འགྱུར་རོགས་རམ་རག་གི་ཡོད་པ་ངོས་འཛིན་གྱི་ཡོད། ཡིན་ནའི་བཀའ་ཤག་འདིའི་ཐོག་ནས་གོང་ས་མཆོག་བཀའ་དྲིན་དང་འབྲེལ་བ་ཡོད་ས་ལ་སྙོབ་བྱས། དེ་སྔ་མ་བྱུང་བའི་གི་རོགས་དངུལ་རྒྱབ་སྐྱོར་རག་བཞག་པའི་གི་བཀའ་ཤག་ཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ཆོས་རིག་གཞུང་སྐད་ཡིག་ཐོག་ནས་ཡིན་པ་ཡིན་ན་ཡང་གཙོ་ཆེ་ཤོས་གོང་ས་མཆོག་དབུ་ཁྲིད་འོག་ལ་དགོན་སྡེ་ཁག་གི་སྐུ་ལས་བསྐྱོན་བྱས། ཆོས་ཚོགས་ཁག་བརྒྱུད་བྱས་འཛམ་གླིང་ཡོངས་ནང་ལ་ཆོས་དར་བསྡད་ཡོད་རེད། འདི་བརྒྱུད་བྱས་ང་ཚོར་རྒྱབ་སྐྱོར་རག་གི་ཡོད་རེད། རིག་གཞུང་ཐོག་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཡང་ལྟེ་གནས་ཁང་དེ་ང་ཚོའི་བོད་ཀྱི་ཟློས་གར་ལྷན་ཚོགས་ཆགས་ཡོང་གི་ཡོད་རེད། ད་ལན་ད་ལོ་གཉིས་གསུམ་ནང་ལ་ཚོགས་ཁང་འདི་གསར་པ་གསར་རྐྱང་ཆགས་ཡག་གི་ལས་གཞི་ཅིག་སྤེལ་བྱས། ད་ནང་བཞིན་བོད་མི་ཉལ་ཁང་ཡོད་ཡ། གསར་དུ་འཛུལ་མཁན་གཞས་སྣ་འཁྲབ་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་འབད་བརྩོན་བྱས་ཏེ་བྱེད་མུས་ཡིན། ད་ནི་སྐད་ཐོག་ནས་ཡིན་པ་ཡིན་ན་ཡང་ཤེས་ཡོན་སྲིད་བྱུས་ཐོག་ལ་གྲོས་ཚོགས་ནས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་མཇུག་བསྡོམས་ག་རེ་བྱུང་བ་རེད་ཟེར་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་བྱས་བྱས་གྲོས་ཚོགས་ནས་ཡིན་པ་ཡིན་ན་ཡང་ཐུགས་ཐག་གཅོད་བཞག་པ་འདི་བཀའ་ཤག་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པའི་ཐོག་ནས་བོད་ཡིག་བོད་སྐད་སློབ་ཚན་ཁྲིད་ཡ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན། བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་ཡ་འདི་ལེན་པ་ཡིན་ན་ཡང་བཟང་དང་ངན་དང་གཅོད་ཀྱི་ཡིན་ཟེར་འདི་རྒྱ་གར་གཞུང་གིས་གཅོད་ཀྱི་རེད་མ་གཏོགས་ང་ཚོའི་ཐོག་ནས་བཟང་དང་ངན་དང་གཅོད་ཡ་ཡོད་མ་རེད། ང་ཚོའི་ཐོག་ནས་ལེན་ཡ་གི་འབད་བརྩོན་བྱེད་ཡ་རེད། ལོ་30རིང་ག་ལ་ཤེས་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་གྱི་ཡིན་ཟེར་དེ་གོང་ས་མཆོག་གི་དགོངས་པ་རེད་ལ། བཀའ་ཤག་རིམ་པས་ཀྱིས་འབད་བརྩོན་གནང་ཡོད་རེད། ཤེས་རིག་ལས་ཁུངས་རིམ་པས་ཀྱིས་འབད་བརྩོན་གནང་བྱས་ད་ལྟའི་བཀའ་ཤག་འདི་ཐོག་ནས་རྒྱ་གར་གཞུང་ཐོག་ནས་སློབ་གྲྭ་རྩིས་སྤྲད་ཀྱི་ཡིན་ཟེར་ཐུགས་ཐག་གཅོད་ཚར་བ་མ་ཚད་དམའ་རིམ་སློབ་གྲྭ་འགའ་ཤས་རྩིས་སྤྲད་གྲུབ་པ་རེད། ད་ལྟ་ཡིན་ན་ཡང་ད་སློབ་གྲྭ་འབྲིང་ང་སྤྲད་ཡ་ཐོག་ནས་བཀའ་མོལ་གནང་དང་གནང་བཞིན་པ་འདི་རིམ་པས་རིམ་པས་རྩིས་ལེན་ཡ་ལ་བཀའ་ཤག་འདིའི་ཐོག་ནས་གདེང་ཚོད་ཆ་ཚང་ཡོད་ཞེས་ཞུ་ཡ་ཡིན། ད་མ་འོངས་པ་ཕྱག་ལས་གནང་ཕྱོགས་སྐོར་ནས་དེ་སྔ་ཡང་ཞུས་མྱོང་། ལྔ་དང་50ཞེས་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། ལྔ་དང་50དེ་ག་རེ་ཟེར་ན་ལོ་ལྔ་དང་ལོ་50ཟེར་གོ་བ་རེད། སྲིད་སྐྱོང་གི་ལོ་ཡུན་དེ་ལོ་ལྔ་རེད། གྲོས་ཚོགས་ལོ་ཡུན་ལོ་ལྔ་རེད། ལོ་ལྔ་ནང་ལ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ བོད་རྒྱ་འབྲེལ་མོལ་ཡོང་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་འདི་རྩ་ཆེ་བའི་ཆབ་སྲིད་ཀྱི་འགན་རེད། འདི་རག་ཡ་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད་རེད། ཨ་རི་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་བྱས་2014་ལོ་ལ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གནང་ཡོད། ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཌོ་ནལ་ཊསཀ་ཡིན་པ་ཡིན་ནའི་ཡང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་མཇལ་བྱས་བོད་དོན་སྐོར་ནས་བཀའ་མོལ་གནང་དགོས་ཀྱི་འདུག་ཞེས་བྱས་གསུངས་ཡོད་རེད། ཉེ་ཆར་རང་ལྕམ་ནེན་སི་པེ་ལོ་སི། ཨ་རི་གི་གྲོས་ཚོགས་ཚོགས་གཙོ་ཟུར་པ། ཁོང་དང་མཉམ་དུ་ཨ་རི་གི་གྲོས་ཚོགས་འཐུས་མི་བོད་ལ་ཕེབས། མ་ཕེབས་སྔོན་ལ་ང་མཇལ་ཡིན། བཀའ་བསྡུར་བྱུང་། ཕར་ཕེབས་བྱས་ག་རེ་ཞུས་ཡོད་རེད་ཟེར་ན། རྒྱ་ནག་གི་གནད་ཡོད་མི་སྣ་མཇལ་བྱས་བོད་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་འདུག་བཀའ་མོལ་གནང་དགོས་ཀྱི་འདུག་བྱས་བྱས་གསུངས་ཡོད། ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཚོ་ཡིན་པ་ཡིན་ནའི་ཡང་བོད་ལ་ཕེབས་པ་རེད། མ་ཕེབས་གོང་ལ་ཁོ་རང་ཚོ་འགྲོ་གི་ཡོད་པ་ང་ཚོ་ཤེས་ཀྱི་ཡོད། དངོས་ནས་འབྲེལ་བ་ཡོད། ཕེབས་ཚར་བའི་གཞུག་ལ་བོད་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཡར་རྒྱས་གཏང་དགོས་ཀྱི་འདུག་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་འདུག་ཞེས་བྱས་ཁོ་རང་ཚོས་ཞུས་པ་དེ་ཡོང་དུས་སྒང་ལ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་རི་གཙོས་པའི་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་དབུ་མའི་ལམ་ལ་རྒྱབ་སྐྱོར་དང་བོད་རྒྱ་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཤེས་ཡོན་ཐོག་ནས་ད་ག་རེ་བྱེད་ཀྱི་ཡིན་ཟེར་ལབ་ན། ད་ལྟ་ཡར་རྒྱས་འགྲོ་བཞིན་པའི་ཐོག་ད་ལོ་རེ་རེ་ལ་ང་ཚོ་ཨ་རི་ལ་སློབ་ཕྲུག་བཏང་ཡ་འགོ་ཚུགས་ཚར་བ་རེད། འཛིན་གྲྭ་12་ཐོན་ཡོང་དུས་སྒང་། དེ་གའི་སློབ་ཕྲུག་མང་རུ་བཏང་ཡིན། སློབ་ཕྲུག་ཐོག་ནས་བརྒྱ་ཆ་མཐོ་རུ་རག་མཁན་ཡོད་པ་ཡིན་ན། ཕ་གི་སློབ་གྲྭ་ཚུད་པ་ཡིན་པ་ཡིན་ན་འདི་ལ་སློབ་ཡོན་རག་ཡ་དེ་འདི་གས་ང་ཚོའི་གི་ཤེས་རིག་ལས་ཁུངས་ལས་གཞི་སྤེལ་བསྡད་ཡ་འདི་མང་རུ་བཏང་ཡིན། དཔེ་བཞག་པ་ཡིན་པ་ཡིན་ན། ད་ག་ནང་བཞིན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ཡང་། ང་ཚོའི་བོད་པའི་གི་དངུལ་ཁང་བཙུགས་ཡ་ཡིན། དེ་སྔ་ཡང་ཞུས་མྱོང་། ཡིན་ནའི་ཡང་ད་ལན་དཔལ་འབྱོར་ལས་ཁུངས་ཐོག་ནས་ཞིབ་འཇུག་བྱས་བྱས། ཡིག་ཆ་ཐོག་ནས་གྲ་སྒྲིག་བྱས་བྱས། 2018་ལོ་ལ་ང་རང་ཚོ་ལ་དགོས་ཡ་འོས་ཤིང་འཚམ་པའི་དངུལ་ཁང་འདི་Tibetan Community Bank ཟེར་ཡ་དེ། དེ་གས་རྒྱ་གར་གཞུང་ཐོག་ནས་མར་ལའི་སེན་སི་གནང་ཡག་གི་ཆོག་མཆན་གནང་ཡག་གི་2018་ལོར་འགོ་བཙུགས་ཀྱི་རེད་ཟེར་དུས་སྒང་ལ། ང་ཚོ་ད་ལྟ་ཡིག་ཆ་ཞིབ་འཇུག་གྲ་སྒྲིག་བྱས་བྱས་2011་ལོ་ལ་ཆ་ཚང་གྲ་སྒྲིག་བྱས་སྙན་ཞུ་ཕུལ་བྱས་2018་ལ་རག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡིན་དུས་སྐབས་ལ་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་དེ་སྔ་ཡིན་པ་ཡིན་ན་11000་འཛུལ་བ་རེད། ད་ལན་19000་ཟེར་གྱི་ཡོད་རེད། ང་ཚོ་ལོ་ལྔ་ནང་ལ་འཛུལ་ཞུགས་བྱེད་མཁན་5000་ཙམ་བྱེད་ཀྱི་ཡོད། དེ་བྱས་པ་ཡིན་པ་ཡིན་ན་དེ་སྔ་འཕྲོད་བསྟེན་ལས་ཁུངས་ནས་མི་130 མི་150 ཧ་ལས་ནས་200་ཙམ་ལ་སྨན་དོན་གུན་གསབ་གནང་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་5000་བྱུང་བ་ཡིན་པ་ཡིན་ན། ཨ་ནི་བོད་པའི་ནད་པ་སྨན་དོན་གུན་གསབ་2000་ནས་3000་བར་ལ་གནང་ཐུབ་ཀྱི་ཡོད་རེད། འབུམ་རེ་རེ། དེ་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ལས་གཞི་སྤེལ་བྱས་འགྲོ་དང་འགྲོ་བཞིན་པ་ཡིན། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་དངུལ་རྩིས་ལྡབ་ལོག་འཕར་ཏེ། ས་ཡ་10000་ནས་ས་ཡ་20000། ཡོང་རྒྱུ་ལོ་ལྔ་ནང་ལ་ས་ཡ་25000་བཟོ་ཡག་གི་གདེང་ཚོད་ཡོད། འབད་བརྩོན་བྱེད་ཀྱི་ཡོད། དེ་བཞིན་དུ་ལོ་བཞི་ལ་ལྡབ་ལོག་འཕར་ཐུབ་ཀྱི་ཡོད་པ་ཡིན་ན། ཡོང་རྒྱུ་ལོ་ལྔ་ལ་ད་དུང་ས་ཡ་500་ཞིག་འཕར་མ་ཐུབ་ཡོད་མ་རེད་བསམ་གྱི་འདུག་དེ་འཕར་བ་ཡིན་པ་ཡིན་ན་ཤེས་ཡོན་ཐོག་ནས་གཞིས་ཆགས་སྲ་བརྟན་ཡོང་ཡ་ལ། གཞོན་སྐྱེས་ལས་མེད་ལ། འཕྲོད་བསྟེན་ཐོག་ནས་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་འགྲོ་སོང་འདང་ངེས་བྱེད་པ་ཅིག་ཡོང་གི་རེད། ད་བོད་མིའི་སྒྲིག་འཛུགས་དེ་ལྟེ་གནས་རེད། དེ་གནས་དགོས་ཀྱི་རེད། དེ་ནུས་པ་འཕེལ་དགོས་ཀྱི་རེད། དེ་ནས་རྒྱུན་གནས་དགོས་ཀྱི་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ལས་བྱེད་ལ་མཐུན་འགྱུར་སྦྱར་ཡ་དེ་ཡག་རུ་བཏང་ཡིན། ཕོགས་ཡིན་ནའི་སྤར་ཡག་གི་འཆར་གཞི་ཡོད། དངུལ་རྩིས་ཐོག་ནས་དངུལ་ཡིན་ནའི་གྲ་སྒྲིག་ཡོད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནང་ལ་ད་ལྟའི་ཆ་ལ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། སྲི་ཞུ་བ་རྒན་པས་སྐུ་ལས་བསྐྱོན་པ་ལ་བརྟེན་ནས་ཧྲ་ཐག་ཐག་ཆགས་བསྡད་ཡོད་རེད། ཧ་ལས་པའི་སྐུ་ལས་བསྐྱོན་དགོས་རེད། སྲི་ཞུ་བ་ད་ལྟ་ཡོད་ཚར་བ། ད་ལྟ་ཡོད་བཞག་པ་འདི་གས་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་དགོས་རེད། ཡིན་ནའི་ཡོང་རྒྱུ་སྲི་ཞུ་བ་ནང་ལ་གཙུག་ལག་རབ་འབྱམས་པའི་ལག་ཁྱེར་ལེན་པའི་སྐབས་ལ་ཁོ་རང་ཆེད་དུ་མངགས་ནས་བོད་མི་སྒྲིག་འཛུགས་ལ་དགོས་ཡ་རང་གི་ལག་ཁྱེར། ཁེ་ལས་པ་ལག་ཁྱེར་ལེན་དགོས་ཀྱི་འདུག་ཁྱེད་རང་ཚོ་འཛིན་སྐྱོང་གི་ལག་ཁྱེར་ལེན་དགོས་ཀྱི་འདུག་ཆབ་སྲིད་ཀྱི་ལག་ཁྱེར་ལེན་དགོས་ཀྱི་འདུག་རྒྱལ་སྤྱི་ཁྲིམས་ཀྱི་ལག་ཁྱེར་ལེན་དགོས་ཀྱི་འདུག་རྒྱ་ནག་སྐོར་ནས་གསར་འགོད་པ་གི་ལག་ཁྱེར། ད་ག་ནང་བཞིན་ཞིང་པ་ཡིན་ན་ཞིང་ལས་ཀྱི་ལག་ཁྱེར། དཔལ་འབྱོར་ནི་དཔལ་འབྱོར་གྱི་ལག་ཁྱེར། འདི་གས་ལེན་པ་དགོས་ཀྱི་འདུག་ཞེས་འདི་གས་ལ་ཡིན་པ་ཡིན་ན་ཡང་སློབ་ཡོན་སྤྲད་ཡག་གི་འཆར་གཞི་བཏིང་ཚར་བ་ཡིན། འདི་ལག་བསྟར་བྱེད་ཡ་གྲ་སྒྲིག་ཡོད། འདི་འདྲས་བྱུང་བ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་ནུས་པ་ད་ལྟ་ཡོད་བཞག་པའི་ཐོག་ནུས་པ་ཆེ་རུ་འགྲོ་གི་རེད། བོད་མི་སྒྲིག་འཛུགས་འདི་རྒྱ་གར་གཞུང་གིས་ད་ལྟ་རྒྱབ་སྐྱོར་ཡོད་པ་རེད། མུ་མཐུད་གནས་པ་ཡིན་པ་ཡིན་ན་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོའི་གི་རྒྱབ་སྐྱོར་འདི་ལས་ཤུགས་ཆེ་རག་གི་རེད་བསམ། འདི་སོང་ཙང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་རྒྱལ་སྤྱི་ཐོག་ནས། ཆབ་སྲིད་ཐོག་ནས། དཔལ་འབྱོར་ཐོག་ནས། ཤེས་ཡོན་ཐོག་ནས། འཕྲོད་བསྟེན་ཐོག་ནས། ཆོས་རིག་གཞུང་སྐད་ཡིག་གཞིས་ཆགས་སྲ་བརྟན། གཞོན་སྐྱེས་ལས་མེད་སྤྱི་ཡོངས་ལ་ ད་ལྟའི་བཀའ་ཤག་ཐོག་ནས་ཕྱག་ལས་ཡག་ཐག་ཆོད་བྱེད་ཀྱི་ཡོད། འདི་སྒང་ལ་གོང་འཕེལ་བཏང་ཡག་ལ་འཆར་གཞི་ཡོད། མཐུན་རྐྱེན་སྦྱར་ཡག་ཡིན་པ་ཡིན་ན་ཡང་ཆ་ཚང་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་ཅེས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་སྲིད་སྐྱོང་མཆོག་ལ་ཡིན། ད་གལ་སྲིད་ངའི་དྲི་བ་དེ་བཟང་ཕྱོགས་མ་ཆགས་པ་ཡིན་ན་བཀའ་ཤག་བཀའ་གནང་རོགས་གནང་ཞུ་གི་རེད་བ། སྲིད་སྐྱོང་མཆོག་གིས་ནམ་རྒྱུན་ཕ་གིར་བཀའ་མོལ་གནང་པའི་སྐབས་ལ་ཡ་ཨ་ནི་ང་དེ་འདྲས་ཀྱི་གོ་ཐོས་བྱུང་རེད་བ། སྲིད་སྐྱོང་ལོ་4དང་ཕྱེད་ཀའི་ཉམས་མྱོང་ཡག་ཤོས་དེ་སྐུ་ངོ་མཆོག་ལ་ཡོད་ཟེར་བྱས་གསུངས་པ་ཅིག་ང་གོ་ཐོས་བྱུང་། ད་དེ་ངས་གོ་ཡ་ནོར་བ་ཡིན་ན་དགོངས་མ་ཚོམ་ཞུ་གི་ཡིན། ངེད་ཀྱི་དྲི་བ་དེ་འདི་ཆགས་ཀྱི་འདུག་ད་སྤྱི་འཐུས་ལོ་20གནང་པའི་གི་གང་ཟག་ཅིག་སྲིད་སྐྱོང་ཆགས་ཡ་གི་ཉམས་མྱོང་འདང་གི་མེད་པ་ཡིན་ན་ག་འདྲ་ཡིན་ན་ཟེར་ཡིན། ཐུགས་རྗེ་གནང་། བློ་བཟང་སེང་གེ་ལགས། ལགས་རེད། ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ལ་གྲོས་ཚོགས་འཐུས་མི་ལོ་20གནང་བ་དང་ཚོགས་གཙོ་གནང་བའི་ཉམས་མྱོང་དེ་ལ་བསྔགས་བརྗོད་ཞུ་གི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་ཉམས་མྱོང་དང་འཛིན་སྐྱོང་གི་ཉམས་མྱོང་ཁ་ཁ་རེད། གྲོས་ཚོགས་ཀྱི་ཉམས་མྱོང་དེ་ག་རེ་ཟེར་ན། གྲོས་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་ཀྱི་རེད། ཉི་མ་15་15བྱས་བྱས། དེ་དུས་སྐབས་ལ་ཚོགས་གཙོ་གི་འགན་གཙོ་བོ་དེ་ག་རེ་ཟེར་ན། གྲོས་ཚོགས་ཀྱི་གྲོས་ཚོགས་ཐོག་ལ་སྟངས་འཛིན་བྱས་ད་རང་རེད། དེའི་རྗེས་སུ་ཟླ་བ་11ལ་ད་རྒྱུན་ལས་ཚོགས་པའི་སྐབས་ལ་བཀའ་བསྡུར་གནང་བའི་གནད་དོན་ཡོང་གི་རེད་མ་གཏོགས། ཟླ་བ་11དེ་ལ་འཛིན་སྐྱོང་གི་ལས་ཀ་འདི་སྤྱི་ཡོངས་ཀྱི་ཉིན་རེ་ཉིན་རེ་འཛིན་སྐྱོང་གི་ལས་ཀ་འདི་ཆ་ཚང་བཀའ་ཤག་ཐོག་གནང་དགོས་ཀྱི་རེད། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་ཐོག་ནས། ཆབ་སྲིད་ཐོག་ནས་ཨ་རི་ལ་ད་གིན་ཞུས་པ་ནང་བཞིན་རེད། གོང་ས་མཆོག་གི་ཕོ་བྲང་དཀར་པོ་གི་རྗེས་འབྲས། ད་ག་ནང་བཞིན་གྲོས་ཚོགས་ལ་ཕེབས་ཡ། གྲོས་ཚོགས་ཐོག་ནས་རྒྱབ་སྐྱོར་རག་ཡ། ཡུ་རོབ། ཉི་ཧོང་གང་ཅིའི་ཐོག་ནས་རྒྱ་གར་ནས་རྒྱབ་སྐྱོར་རག་ཡ། ཉིན་རེ་ཉིན་རེ་གི་འབྲེལ་བ་ཆ་ཚང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གནང་དགོས་པ་རེད། སློབ་གྲྭ་ཁག་ཡོངས་རྫོགས་ཀྱི་སློབ་སྤྱི་དགེ་རྒན་ལས་བྱེད་སློབ་ཕྲུག་ཕ་མ་ཚོ་གི་བདེ་སྡུག་དང་མཐུན་རྐྱེན་སྦྱར་ཡག་གི་འགན་ཆ་ཚང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གནང་དགོས་པ་རེད། དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ལས་བྱེད་ལ་ཕོགས་སྤྲད་ཡ་ཕོགས་སྤར་ཡ་མཐུན་རྐྱེན་སྦྱར་ཡ། ད་ག་ནང་བཞིན་གཞིས་ཆགས་ཁག་སྤྱི་ཡོངས་ཐོག་ནས་དཔལ་འབྱོར་དང་འབྲེལ་བ་ག་རེ་ཡོད་པ་ཡིན་ན་འདི་གའི་ཆ་ཚང་བཀའ་ཤག་ཐོག་གནང་དགོས་པ་རེད། འཕྲོད་བསྟེན་ཐོག་ནས་ད་ག་རང་རེད། ཆོས་རིག་གཞུང་སྐད་ཡིག་ཐོག་ནས་ད་ག་རང་རེད། འདི་སོང་ཙང་ཟླ་བ་11ལ་ཉིན་རེ་ཉིན་རེ་ཆབ་སྲིད་དང་འཛིན་སྐྱོང་གི་འགན་འདི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ལ་ཡོད་དུས་ཁ་ལ་ཉམས་མྱོང་འདྲ་གི་མ་རེད། འདི་སོང་ཙང་སྲིད་སྐྱོང་བྱས་མྱོང་བའི་ཉམས་མྱོང་འདི་སྲིད་སྐྱོང་བློ་བཟང་སེང་གེ་ལ་ཡོད་རེད་ཞེས་བྱས་ཞུ་དགོས་ཡ་འདི་དེ་སྔ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དབུས་པའི་གཞན་ལ་ཡོད་རེད། ཡིན་ན་ཡང་ཉམས་མྱོང་མ་འདྲ་དུ་ཡོད་དུས་ཁ་ལ་ཉམས་མྱོང་ཡོད་པ་ཞིག་དགོས་ཀྱི་ཡོད་པ་ཡིན་ན། དེ་སྲིད་སྐྱོང་ལས་ཐོག་ལ་ཡོད་རེད་ཞེས་ཅིག་ངས་ཞུས་བསྡད་ཡོད་ལགས། དྲི་བ་གཉིས་པ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡིན། སྲིད་སྐྱོང་འོས་མི། སྤེན་པ་ཚེ་རིང་ལགས། ཞུ་ཡའི་གོ་སྐབས་ཡོད་རེད་ཡོད་མ་རེད། ལན་འདེབས་གསལ་བཤད་སྐར་མ་1་ཡོད་ན། སྐར་མ་1་རང་གཅིག། ད་ངས་སྤྱི་ཚོགས་ནང་ལས་ཀ་བྱས་རྗེས་ལོ་20ཕྱིན་པ་རེད། ལོ་20འདིའི་བརྒྱུད་རིམ་ནང་ལོགས་ལ་ཡང་འཛིན་སྐྱོང་གི་ལས་དོན་ཡིན་ནའི་རེད། ཆབ་སྲིད་ཀྱི་ལས་དོན་ཡིན་ནའི་རེད། མང་པོ་ཅིག་སྒང་ལ་ཡང་དོ་སྣང་སྤྲད་བྱས་ཡོང་བསྡད་མཁན་གྱི་མི་ཅིག་རེད། ནམ་རྒྱུན་སོ་སོའི་གཤིས་ཀའི་ཐོག་ནས་ཡིན་པ་ཡིན་ནའི་ལས་ཁུངས་ག་འདྲ་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་ལས་དོན་བྱེད་བཞག་པ་འདི་ཚོ་ཚགས་ཚུད་ཚགས་ཚུད་བྱས་ནས་འགྲོ་བསྡད་ཡོད། ད་ད་ལྟའི་གནས་སྐབས་སུ་རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་བྱེད་ཚོ་ཡིན་པ་ཡིན་ན་ཧུར་ཐག་ཆོད་ཧུར་ཐག་ཆོད་ཡོད་རེད། དེ་ཡིན་ནའི་དེའི་ནང་ལོགས་ནས་ཅིག་འདོད་པ་ཁེངས་མ་ཁེངས་དང་ཐུགས་ཕམ་ཡོང་གི་ཡོད་མེད་ཀྱི་གནས་སྟངས་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གསལ་པོ་རེད། ངའི་སྐབས་ལ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད་ཅེས་ཞུ་གི་ཡོད། རྩ་བ་ཉིད་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཉི་མ་གཅིག་ཕྱག་ལས་གནང་མ་མྱོང་ནས། བློ་སེང་གེ་ལགས་སྲིད་སྐྱོང་གནང་བ་རེད། ལོ་4དང་ཕྱེད་ཀ་གནང་བ་རེད། ཚང་མ་ལོ་འགྲིག་བསྡད་ཀྱི་ཡོད་པ་ཡིན་ན་ད་རིང་ང་ལངས་དགོས་པའི་རྒྱུ་མཚན་ཡོད་མ་རེད། ལོ་20གི་ཉམས་མྱོང་འདི་ཡོད་པའི་ཐོག་ནས་ད་རིང་ང་སྲིད་སྐྱོང་འགན་འཁྱེར་ཐུབ་ཀྱི་མ་རེད་ལབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འགན་ཆ་ཚང་འཁྱེར་ཐུབ་ཀྱི་ཡོད་ཞུ་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ངས་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀ་ལ་ཡང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ངའི་དྲི་བ་དེ་འདི་དེ་ཨ་ནི་སྐུའི་ཚོགས་གཙོ་ལ་ཕུལ་ཡ་ཡིན། དེ་ག་ཡིན་ལབ་ན་ཁ་སང་ང་རང་ནང་སའི་བཀའ་སློབ་དེ་ནང་ལ། རྒྱུན་རིང་ནང་ལ་མ་བལྟ་བ་ད་དེ་ཆེ་ཡོང་དུས་ཙམ་པ་ལས་ཨ་ནི་ཚོགས་གཙོ་མཆོག་ག་རེ་གསུང་གི་འདུག་ལབ་ཡིན་ན། ཨ་ནི་ད་དུས་དབང་ཕྱིར་འགྱངས་བྱས་པ་དང་དེ་ཚོའི་སྐོར་ལས་ཨ་ནི་བཀའ་མོལ་མང་པོ་ཅིག་སླེབས་འདུག་དེ་རྣམ་པ་ཚང་མ་མཁྱེན་གསལ་རེད། ཡིན་པ་ཡིན་ན་ཡང་ཨ་ནི་སྐུ་སྒེར་གྱི་གསང་བའི་གི་ལས་ཁུངས་སྒོ་འགྲོ་དགོས་ཡོད་རེད། ཨ་ནི་ཚོགས་གཙོ་གི་རྒྱུན་རིང་ནང་ལ་སྐད་ཆ་རྒྱུན་རིང་ནང་འདུག་ལྟ་ཡོང་པ་ཡིན་ན་ཨ་ནི་ཚོགས་གཙོ་ལ་ཕལ་ཆེར་སྐུ་སྒེར་དྲུང་ཆེ་ཡིན་པའི་བཟོ་འདྲ་བྱས་ནས་བཀའ་མོལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལས་སྐུ་སྒེར་གྱི་ཨ་ནི་གསང་བའི་གི་ལས་ཁུངས་དེ་འདྲ་དེ་ཨ་ནི་ཚོགས་གཙོ་མཆོག་ག་འདྲས་བྱས་ནས་རྒྱུན་རིང་དེ་མ་ཧ་གོ་གི་རེད། དེ་ལ་མ་འགྲེལ་བཤད་གསལ་པོ་ཅིག་སྐྱོན་རོགས་བྱེད་ཟེར། མི་མང་མང་པོ་ཅིག་ཏན་ཏན་བློ་འཚབ་ཡོད་རེད། དེའི་སྐབས་ལ་དེ་ཡིན་དུས་ཙམ་པ་དེ་རྒྱུན་རིང་གསང་བ་གསང་བའི་གི་རྒྱུན་རིང་དེ་ག་འདྲས་བྱས་ནས་མ་ཆགས་པ་རེད་ཟེར། དེ་སྐོར་ལ་ཚོགས་གཙོ་མཆོག་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ག་ཚོད་ངའི་བརྒྱུད་རིམ་ཅིག་ད་འགྲེལ་བཤད་མ་བརྒྱབ་ཀ་མེད་ཐུག་པ་རེད། དཔལ་ལྡན་བཀའ་ཤག་གིས་སྤྱི་ཟླ་8པའི་ཚེས་31ཉིན་མོ་དེ་དུས་འཁོར་དབང་ཆེན་འགྱངས་དགོས་པའི་གི་རྒྱུ་མཚན་གསར་འགོད་གསལ་བསྒྲགས་གནང་བ་རེད། ད་འདིའི་རྗེས་སུ་ད་ལྟ་སྤྱི་ཟླ་2པའི་ཚེས་5ཉིན་མོ་དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ད་འདིའི་ནང་དོན་ནས་རྩ་བའི་མ་ཤེས་ཡ་གང་ཡང་ཡོད་མ་རེད། དེའི་སྐབས་ཀྱི་གནས་སྟངས་དང་ད་ལྟའི་སྐབས་ཀྱི་གནས་སྟངས་དེ་ཚོ་ལ་རྒྱུ་མཚན་འགྲེལ་བཤད་ག་འདྲས་བརྒྱབ་འདུག་དོན་དག་འདི་ངས་སྤྱི་ཟླ་8པའི་ཚེས་31ནས་སྤྱི་ཟླ་དང་པོའི་ཚེས་16བར་དུ་གཅིག་གི་རྩ་བ་ཉིད་ནས་བཤད་མེད། ཡིན་པ་ཡིན་ནའི་མང་ཚོགས་ནང་ལོགས་ལ་ཡང་དྲི་བ་བཏང་པ་རེད། འདི་དུས་འཁོར་དབང་ཆེན་འགྱངས་དགོས་ཡས་ཀྱི་གནས་བབ་དེ་ངས་ཤེས་ཀྱི་ཡོད་ཟེར་ནས། ད་དུས་ཚོད་རང་ནས་ངས་ཤེས་ཀྱི་ཡོད་ཟེར་ནས་ལབ་པ་ཡིན། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་ཡོད་དུས་ཙམ་པ་ངས་བཤད་ཀྱི་མེད། བཀྲ་ཤིས་ལྷུན་པོ་ལ་བཀའ་གནང་ཡོད་ཟེར་གྱི་མེད། དེ་ནས་ས་ཆ་མང་པོ་ཅིག་ཕྱིན་པ་ཡིན། ས་ཆ་ཁག་ལྔ་དྲུག་ཕྱིན་ཚར་བའི་རྗེས་ལ་མི་ནི་སོ་ཊ་ལ་ཆེད་མངགས་མི་གསུམ་ཞིག་དེའི་ཐོག་ལ་ཡ་ད་ཁྱེད་རང་གིས་རྩ་བའི་གཅིག་སྒྲིལ་སྐོར་ལ་བཤད་ཀྱི་འདུག་ཡིན་པ་ཡིན་ནའི། ཁྱེད་རང་གི་སྐད་ཆ་བཤད་སྟངས་ཁ་ཤས་ཀྱིས་དཔེ་མང་ཚོགས་ནང་ལོགས་ལ་གཅིག་སྒྲིལ་མེད་པ་བཟོ་གི་འདུག་ཟེར་ནས་དཔེ་ཨུ་ཚུགས་མཐའ་ནན་བྱས་བྱས། ད་ཁྱེད་རང་འདི་བཤད་ན་འགྲིག་གི་མི་འདུག་འདུག་འདུག་བྱས་བྱས། དེ་བྱེད་དུས་ཙམ་པ་ལ་ངས་བརྒྱུད་རིམ་འདི་སྐོར་ལ་ཡང་ཕྲན་བུ་ཅིག་བཤད་པ་རེད། ཆ་ཚང་བ་ཅིག་ད་ནང་དོན་ཆ་ཚང་བ་ཅིག་ངས་བཤད་ཡོད་མ་རེད། ད་དེ་འདྲའི་ཅིག་གིས་འགྲིག་གི་རེད་བསམ་པ་རེད། བྱས་ཙང་ད་ལྟ་ཁྱེད་རང་གིས་དྲི་བ་ག་རེ་དྲི་དགོས་ཟེར་ན། ད་ལྟ་འདིའི་ནང་དོན་སྐོར་ལ་ཡང་གནས་ཚུལ་མང་པོ་ཡོད་རེད། དེ་ངས་རྗེས་ལ་ཡང་ཞུ་གི་ཡིན། ཡིན་པ་ཡིན་ནའི་ད་གོ་སྐབས་གཞན་པ་ཅིག་ལ་ཞུ་གི་ཡིན། ད་རིང་གི་བགྲོ་གླེང་འདིའི་དུས་ཚོད་ནང་ལོགས་ལ་འདང་ཡ་མ་རེད། ཡིག་ཆ་དང་བཅས་པ་བྱས་ནས་ངས་ཞུ་གི་ཡིན། ད་དགའ་ལྡན་ཕོ་བྲང་ནས་སུས་ཀྱིས་བཤད་པ་རེད་ཟེར་ཡ་དེ་རྣམ་པ་ཚོ་མཁྱེན་དགོས་ཡ་མ་རེད། ང་སྤྱི་འཐུས་ཚོགས་གཙོ་ལས་ཐོག་པ་ཅིག་རེད། གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་སུའི་རྩ་ནས་ག་འདྲའི་རྩ་ནས་ག་དུས་བཤད་དགོས་ཀྱི་འདུག་དེ་ངའི་ལས་འགན་རེད། འདི་བཤད་སོང་འདི་བཤད་མ་སོང་ཟེར་ནས་ངས་མང་ཚོགས་ལ་ད་རིང་དེ་བཤད་དགོས་ཡ་གི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་དོན་དག་རྡོག་རྡོག་དེ་གནས་ཚུལ་དེ་དངོས་གནས་རེད་མ་རེད། འདི་ཡང་དགའ་ལྡན་ཕོ་བྲང་གི་གསང་བ་ཡིན་ཟེར་ནས་བཤད་བཞག་པ་དེ་འདྲ་གང་ཡང་མ་རེད་ཞུ་གི་ཡོད། ཐུགས་རྗེ་གནང་། ད་འདིའི་ཐོག་ནས་བཀའ་ཤག་ནས་གསལ་བཤད་ཞུས་གྲུབ་པ་ཡིན། ཉེ་ཆར་ངས་སྦེ་ལ་ཀུ་པེ་ལ་དེ་ཞིབ་ཏུ་དྲག་པ་བྱུང་རིང་ཚ་གྱང་ཞུས་བཞག་པ་ཡིན། བཀའ་ཤག་འདིའི་ཐོག་ནས་ཚེས་29ཉིན་མོ་དགའ་ལྡན་ཕོ་བྲང་དྲུང་ཆེ་མར་ཕེབས་བྱས་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་གཉིས་མཇལ་བྱས་བཀའ་བསྡུར་ག་རེ་བྱུང་བཞག་པ་འདི་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་བཏང་བཞག་པ་ད་ག་རང་ཡིན། དེའི་སྔོན་ལ་ག་རེ་བྱུང་ཡོད་དམ་མེད་བཀའ་ཤག་དང་འབྲེལ་བ་མེད། བཀའ་ཤག་ནས་ཚེས་27་28ལ་དགའ་ལྡན་ཕོ་བྲང་ལ་གང་ཡིན་ཞུས་མེད། དགའ་ལྡན་ཕོ་བྲང་ནས་བཀའ་ཤག་ལ་གང་ཡིན་གསུངས་མ་སོང་ཞེས་བྱས་ཉེ་ཆར་ཚོགས་གཙོ་གི་ཕྱག་བྲིས་ཕེབས་རྒྱུ་ལ་ལན་ཕུལ་བཞག་ཡོད། དེ་རེད། བཀའ་ཤག་ནས་ག་རེ་གསུང་གི་ཡོད་ཟེར་ན། བཀྲ་ཤིས་ལྷུན་པོ་ལ་གོང་ས་མཆོག་ནས་ག་རེ་གསུང་གི་ཡོད་ཟེར་ན། སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་ཡིན་གསུངས་པ་ད་ག་རང་རེད། མི་ནི་སོ་ཊ་ལ། རྡོ་རྗེ་གདན་དང་སོག་པོ་ལ། དུས་འཁོར་དབང་ཆེན་གཉིས། ཐོག་མར་དགོངས་པ་ཡོད་དེ་གཉིས་ཀ་ཕར་འགྱངས་གནང་བ་ཡིན་གསུངས་ཡོད་རེད། དེ་ཡིན་དུས་ཁ་ལ་ཆབ་སྲིད་དང་འབྲེལ་བ་ཡོད་ན་སོག་པོ་གི་དུས་འཁོར་དབང་ཆེན་ཕར་འགྱངས་གནང་དགོས་མ་རེད་བ། ཐུགས་རྗེ་གནང་། མདོར་བསྡུས་ནས་ཞུས་པ་ཡིན་ན་ད་གོང་ས་མཆོག་གི་གསུང་སྒྱུར་ཡིད་ཆེས་གནང་མཁན་ཚོགས་གཙོ་གི་གསུང་སྒྱུར་ཡིན། མཚམས་འཇོག་གནང་རོགས་གནང་། ཐུགས་རྗེ་ཆེ། དྲི་བ་གཅིག་རང་གཅིག་ལན་གཉིས་ཀ་རྒྱག་དགོས་ཡ་དེ་བཀོད་ན་འགྲིག་གི་རེད་པས། ད་དེ་མེད་ཅེས་ཞུ་ཁག་པོ་འདུག་གནང་རོགས། ད་ངས་མིག་ཤེལ་དེ་བརྒྱབ་ནས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་དུས་དྲི་བ་བཀོད་དུས་ཏོག་ཙམ་ང་ངོ་ཚ་གི་འདུག་ཁོང་རྣམ་པ་གཉིས་དང་ཁོང་རྣམ་པའི་གི་ཕྱོགས་གཏོགས་ལབ་ན་འགྲིག་གི་མ་རེད། དེ་ཚོ་གི་བཤད་སྟངས་ཅིག་བརྟེན་ནས་ཉེ་ཆར་རྒྱ་ནག་གིས་ང་ཚོ་སྲིད་ཇུས་ཀྱི་ད་སྲིད་སྐྱོང་གི་འོས་བསྡུ་དེ་བེད་སྤྱོད་བཏང་བཞག་འདི་ནང་ལ་ཕྱི་དྲིལ་བཀའ་བློན་དགོངས་པ་ཞུ་ཡ་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་འདུག་དེ་ཡིན་དུས་ངས་ད་ལྟ་དྲི་བ་འདི་ག་རེ་ཞུ་གི་ཡོད་ཟེར་ན། རྣམ་པ་གཉིས་འདིར་ཐུན་མོང་གི་བཞུགས་ནས་རྒྱ་ནག་གཞུང་ལ་ལན་གཅིག་སྡིངས་ཆ་འདིའི་ཐོག་ནས་སྤྲད་ཐུབ་ཀྱི་རེད་པས་སྤྲད་ཐུབ་ཀྱི་མ་རེད། སྤྲད་ཐུབ་ཀྱི་མེད་ན་འདི་ནས་མར་བྲོས་ནས་སྤྲད་ཐུབ་ཀྱི་རེད་སྤྲད་ཐུབ་ཀྱི་མ་རེད། སྤྲད་ཐུབ་ཀྱི་མེད་ན་མི་རེ་རེ་གིས་ལན་ག་རེ་རྒྱག་གི་ཡིན་དེ་རྒྱག་དགོས་འདུག་ད་ང་ཏོག་ཙམ་ངོ་ཚ་གི་འདུག་དེ་ཞུ་ཡ་ཡིན། རྒྱ་ནག་གཞུང་ལ་ལན་ཐེབས་ཐེབས་པ་རེད་བསམ་གྱི་འདུག་ང་ཚོ་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལམ་ལུགས་ཐོག་ནས་སྲིད་སྐྱོང་གདམ་དགོས་པ་རེད། གྲོས་ཚོགས་འཐུས་མི་གདམ་དགོས་པ་རེད། དེ་ཡིན་དུས་ག་ལ་རྒྱ་ནག་གཞུང་གིས་ལག་ལེན་བསྟར་མ་ཐུབ་ཡས་ཅིག་བཙན་བྱོལ་གནས་སྟངས་ལ་ང་ཚོས་ལག་ལེན་བསྟར་དགོས་པ་རེད། དེ་ང་ཚོ་དགའ་སྤོབས་བྱེད་དགོས་པ་ཅིག་རེད། ཁོང་ཚོ་གིས་ང་ཚོའི་གི་ད་ལྟའི་ཆ་ལ་འཛིན་སྐྱོང་ཐེ་བྱུས་བྱས་བྱས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་གི་ཡོད་ན། ངས་དེ་སྔ་ནས་ཞུས་མྱོང་། རྒྱ་ནག་གཞུང་ལ་འདི་ག་ཙམ་གྱི་གདེང་ཚོད་ཡོད་ན་བོད་ནང་ལ་འོས་བསྡུ་བཙུགས། འོས་བསྡུ་བྱེད་པའི་སྐབས་ལ་བོད་མི་སུ་ཞིག་ལངས་པ་ཡིན་ན་ཡང་རྒྱ་མིའི་འགོ་ཁྲིད་སུ་ཞིག་ལངས་པ་ཡིན་ན་ཡང་བོད་པ་མི་དེ་འོས་ཐོབ་ཀྱི་རེད། དེ་སོང་ཙང་རྒྱ་ནག་གཞུང་གིས་ང་ཚོའི་མང་གཙོ་ལམ་ལུགས་འགྲོ་ཡ་ལ་སྐྱོན་འཛུགས་བྱེད་ཡ་གི་ གཞི་ཁོ་རང་ཡོད་མ་རེད། ཐོབ་ཐང་ཁོ་རང་ཡོད་མ་རེད། སྐྱོན་འཛུགས་བཙུགས་ཀྱི་ཡོད་པ་ཡིན་ན། ད་བོད་ནང་འོས་བསྡུ་འདུག་ད། ངས་ཆོག་ཅེས་འདི་ཞུ་གི་ཡོད། ང་བློ་བཟང་སེང་གེ་མི་ཕལ་པ་ཅིག་ཡིན་པས་ནས་འོས་ཤོག་ལངས་པ་ཡིན་ན། རྒྱ་ནག་གཞུང་གི་ཞི་ཅིན་ཕིང་དང་ཅང་ཙེ་མིན་ལངས་པ་ཡིན་ན་ང་ཐོབ་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། གང་ཟེར་ན་བོད་ནང་ལ་བོད་མི་ཚོ་གི་སོ་སོའི་མི་རིགས་ཅིག་གི་འགོ་ཁྲིད་བདམས་ཡག་ལ་འདོད་པ་ཡོད་རེད། བོད་ནང་ལ་མང་གཙོ་དགོས་ཀྱི་ཡོད་རེད། ལན་འདེབས་ང་རང་ཚོ་མང་གཙོ་ལག་བསྟར་བྱས་ནས་འགྲོ་བ་དེ་རང་གི་འགྲིག་གི་ཡོད་རེད། ཡིན་ན་ཡང་ཡ་རབས་བཟང་སྤྱོད་ཐོག་ནས་སྤྱོད་པ་བཟང་སྤྱོད་འཁྱེར་དགོས་པ་གལ་ཆེན་པོ་ཞིག་རེད། དེ་མ་འཁྱེར་བ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བྱས་བྱས་ང་ཨ་རི་ནས་ཡུ་རོབ་ནས་གཞིས་ཆགས་ཡོངས་ལ་ད་ལན་སྲིད་སྐྱོང་གི་འོས་བསྡུ་འདི་ནང་ལ་ཡིན་ན་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་རུང་མ་བྱེད་མཁན་ཡིན་རུང་ཚང་མ་ལ་འབོད་སྐུལ་ཞུ་ཡ་དེ་ཡ་རབས་བཟང་སྤྱོད་དུ་འགྲོ་དགོས་རེད། ཚད་དང་ལྡན་པའི་མང་གཙོ་ཐོག་ཡ་རབས་བཟང་སྤྱོད་ཀྱི་མང་གཙོ་ཡོད་པ་ཡིན་ན་འཛམ་གླིང་ལ་ངོམ་ཆོག་མང་གཙོ་ཆགས་ཀྱི་རེད་ཞེས་འདི་ཞུས་བསྡད་ཀྱི། ཐུགས་རྗེ་གནང་། སྤེན་པ་ཚེ་ལགས་ག་སོང་ཡིན་ན། ད་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱ་ནག་གཞུང་ལ་ཡང་ལག་ཆ་མ་ཆགས་ཡ་ལ་ཡང་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་མང་གཙོའི་ལམ་སྲོལ་འགྲོ་གི་ཡོད་ཟེར་ལབ་ནས་ཚང་མ་གང་འདོད་འདོད་བཤད་ཡ་དང་། ཨ་ནི་དངོས་ཡོད་ཀྱི་གནས་སྟངས་མ་ཡིན་པའི་གི་སྒྲོ་བཏགས་ནས་བཤད་ཡ་དང་། གཅིག་གཅིག་ལ་ཡང་སྡིགས་ར་བསྐུལ་ཡ་དང་། ཨ་ནི་དེ་འདྲའི་གི་མང་པོ་ཅིག་བྱས་བསྡད་པ་ཡིན་ན། ཨ་ནི་གཞན་པའི་གི་ང་ཚོའི་མང་གཙོ་ལ་ཚུར་སྐྱོན་བཏགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་སོ་སོ་འདྲ་པོ་ཕྱིན་པ་ཡིན་ནའི། ཐོག་མ་འདུག་བྱས་ནས་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ནའི་སུ་གཅིག་ལ་སྐྱོན་བརྗོད་མ་བྱས་ནས་ཕྱིན་པ་ཡིན། དངོས་གཞིའི་སྐབས་ལ་ཡིན་པ་ཡིན་ནའི། དངོས་ཡོད་གནས་སྟངས་དང་མཐུན་པའི་གི་ལས་དོན་མ་འགྲིག་པ་དེ་ཚོ་ཞུ་གི་ཞུ་གི་ཕྱིན་པ་ཡིན་མ་གཏོགས་ཅིག་གི་དངོས་ཡོད་གནས་སྟངས་མ་མཐུན་པའི་གི་གནད་དོན་གང་ཡང་ཞུ་མེད། ཡིན་པ་ཡིན་ནའི། ད་རྗེས་སུ་སྲིད་སྐྱོང་འོས་མི་བློ་སེང་ལགས་ཕེབས་པའི་སྐབས་ལ་ཡང་ད་ང་ལ་དཔེ་སྐྱོན་བརྗོད་ཚད་ལས་བརྒལ་བ་དེ་འདྲ་བྱས་བཞག་ཟེར་ནས་ཕེབས་ནས་ཨ་ནི་ཚུར་སྐྱོན་བརྗོད་གནང་ཡ་ཚོ་ད་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཞེ་པོ་ཅིག་གནང་བྱས། ཨ་ནི་རྗེས་སུ་ང་ཡང་ད་ཕྱོགས་གཅིག་དེ་འདུག་སེ་གནང་གི་ཡོད་དུས་ཙམ་པ་ང་ཡང་ཁ་བཙུམ་བསྡད་ན་འགྲིག་ས་མ་རེད་བསམ་བྱས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ག་འདི་བཤད་ཀྱི་བཤད་ཀྱི་འགྲོ་བསྡད་ཡོད། དེ་འདྲའི་གནས་སྟངས་ཅིག་ལ་སླེབས་པ་རེད། མ་འོངས་པ་ལ་ཡང་ད་ལྟ་ང་སྐོར་སྐྱོད་འགྲོ་ས་དེ་ཚོ་ཡིན་པ་ཡིན་ནའི་ང་འགྲོ་ས་འགྲོ་ས་ལ་ཡང་སྐུ་ངོ་ཕེབས་ཀྱི་ཕེབས་ཀྱི་གནང་གི་འདུག་དེ་ཡིན་དུས། འདིའི་རྗེས་ལ་ང་བཤད་སའི་གོ་སྐབས་དེ་ཡོད་མ་རེད། རོ། དུས་ཚོད་ཀྱི་ཆ་ནས་འདང་ཡ་མི་འདུག་དེ་ཡིན་དུས་ཙམ་པ། ཨ་ནི་ང་ཚོ་སོ་སོ་སོའི་ངོས་ནས་བཟང་སྤྱོད་དང་དེ་ཚོ་བཤད་པའི་སྐབས་སུ་ཨ་ནི་སོ་སོ་སོའི་ངོས་ནས་བཟང་སྤྱོད་ག་ཚོད་གནང་གི་ཡོད། དངོས་ཡོད་གནས་ཚུལ་ག་ཚོད་གསུང་གི་ཡོད། ཧམ་པ་ག་ཚོད་བཤད་ཀྱི་ཡོད་དེ་སོ་སོ་སོ་དགོངས་འཇལ་གནང་ཡ་རེད་ཞུ་ཡ་ཡིན། ང་མིང་ལ་བསམ་གཏན་ལྷུན་གྲུབ་ཟེར་གྱི་ཡོད། ཨ་ནི་79ལྟར་ནས་ད་ལྟ་བར་དུ་གཞོན་ནུའི་ནང་བསྡད་བྱས་དཀྱུས་མ་ཅིག་བྱས་བསྡད་ཡོད་པ་ཡིན། ཨ་ནི་ངས་བློ་བཟང་འདི་ག་ད་ད་རེས་ཀྱི་དྲི་བ་འདི་ཚོགས་གཙོ་སྤེན་པ་ཚེ་རིང་ལགས་བཏང་ཚར་བ་ཡིན། ཨ་ནི་སྐུ་ངོ་བློ་བཟང་སེང་གེ་ལགས་ལ་འདི་དྲི་བ་འདི་ཞུ་ཆོག་པ་བྱས། ཨ་ནི་སྐུ་ངོས་2011གི་སྔོན་ལ་དེ་སྡིངས་ཆ་དེ་རིང་སྒང་ཕེབས་བྱས་ཨ་ནི་ལྟ་གྲུབ་གསུམ་སྐོར་ལ་ང་ཚོ་རྒྱུས་མངའ་མེད་པ་ཅིག་སྒང་ལ་ཡ་ཁྱེད་རང་བཀའ་གནང་ཡོད་རེད། ཨ་ནི། ག་ཚོད་ལྟ་གྲུབ་གསུམ་གྱི་ཐོག་ལ་འདི་ཆིག་སྒྲིལ་དེ་གཙོ་བོ་ཡིན་གསུངས་པ་རེད། ཨ་ནི། ཆིག་སྒྲིལ་དེ་བོད་རང་ལ་གནང་ཡ་ཡོད་མ་རེད། ཡིན་ནའི་རྒྱ་གར་ནང་ལ་ད་གསལ་པོ་བྱས་ཞུ་གི་ཡིན། ཁ་སང་ངས་གསལ་པོ་ཞུས་མེད། མདོ་སྟོད་ནང་ལ་ཆིག་སྒྲིལ་མེད་པ་གཅིག་ཆགས་ཡོད་རེད། ཨ་ནི་ག་ཚོད་རེད། མདོ་སྟོད་ཀྱི་ག་ཚོད་རེད། ད་ཆུ་བཞི་སྒང་དྲུག་གི་དུས་ཆེན་དེ་གཅིག་གཙུག་ལག་ཁང་བཙུགས། གཅིག་གི་ཨ་ནི་མ་གིར་ལྷ་རྒྱལ་རི་བཙུགས་ཡོད། ཐུགས་རྗེ་ཆེ། དྲི་བ་ག་རེ་ཡོད་ན་ཤར་རྒྱག་གནང་རོགས་གནང་། ཨོ་དེ་ཞུ་གི་ཡིན། དྲི་བ་ག་རེ་ཡོད་ན་ཤར་རྒྱག་གནང་རོགས། དེ་འདྲ་སོང་ཙང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཆིག་སྒྲིལ་ཐོག་ལ་དེ་རྒྱ་གར་ནང་ལ་ཡོད་པའི་གི་ང་ཚོའི་བོད་པ་དེ་གྱད་ལ་བཀའ་སློབ་གནང་ཡོད་དམ་མེད། གནང་ཡོད་ན་ག་དུས་གནང་ཡོད། ཆིག་སྒྲིལ་བཟོ་ཡ་ལ་ཨ་ནི་ད་ལྟ་མ་འོངས་པ་ལ་སྲིད་སྐྱོང་ཐོབ་པ་ཡིན་ན་གནང་གི་ཡིན་དམ་མེད། ཨོ་དེ་གསུངས་པ་དེ་ཡིན། ཨོ་ཁྱེད་རང་། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས། ད་ཁྱེད་རྡ་རམ་ས་ལ་བཞུགས་མཁན་ཡིན་ཙང་། ངས་2011ནས་བྱས་བྱས་2016བར་དུ་ཞུས་བསྡད་པ་ཡིན། གཞིས་ཆགས་ཡོངས་རྫོགས་ལ་ཞུས་པ་ཡིན། སློབ་གྲྭ་ཁག་ཡོངས་རྫོགས་ལ་ཞུས་པ་ཡིན། ག་རེ་ཞུས་པ་ཡིན་ཟེར་ན། གཅིག་སྒྲིལ་ཟེར་ན། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། གསར་འབྱོར་དང་རྙིང་འབྱོར་དབྱེ་མེད། ཕྱི་རྒྱལ་ལ་ཡོད་བོད་པ་དང་རྒྱ་གར་ལ་ཡོད་རྒྱ་བལ་འབྲུག་གསུམ་ལ་ཡོད་བོད་པ་དབྱེ་མེད་ཐོག་ནས་ཚང་མ་འགྲོ་དགོས་རེད་ད། ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ད། ང་ཚོའི་མི་འབོར་ཆ་བཞག་པ་ནི་ས་ཡ་6རེད། རྒྱ་ནག་མི་འབོར་ཐེར་འབུམ་1དང་ས་ཡ་300རེད། རྒྱ་རིགས་ཐེར་འབུམ་1དང་ས་ཡ་200རེད། ས་ཡ་200རེད། བརྒྱ་ཆ་བགོས་པ་ཡིན་ན་བོད་པ་བརྒྱ་ཆ་ཕྱེད་ཀ་རེད། རྒྱ་མི་བརྒྱ་ཆ་99དང་ཕྱེད་ཀ་རེད། གྲངས་ཀར་བསྒྱུར་བ་ནི་བོད་པ་རེ་རེ་ལ་རྒྱ་མི་199ཡོད་རེད། བཙན་བྱོལ་བོད་མི་འབུམ་གཅིག་དང་ཕྱེད་ཀ་ཡོད་རེད། བཙན་བྱོལ་བོད་མི་རེ་རེ་ལ། བོད་རྒྱ་ནག་རྒྱ་མིའི་མི་འབོར་བརྩིས་པ་ཡིན་པས་ནི་རྒྱ་མི་སྟོང་ཕྲག་བརྒལ་གྱི་ཡོད་རེད། ཁ་གཏད་བཅག་ས། གཅིག་སྒྲིལ་མ་བྱེད་ཀ་མེད་རེད། གདམ་ག་ཡོད་མ་རེད་ད། ད་ང་ཚོ་དབུས་གཙང་ཡིན། ཁམས་པ་ཡིན། ཨ་མདོ་ཡིན་ལ་དུས་ཚོད་ཡོད་མ་རེད་ད། བསམ་བློ་བཏང་བ་ཡིན་ན་བསམ་བློ་ཀླད་པ་འཕྲོ་བརླག་རེད། བྱས་པ་ཡིན་ན་ད་ཨ་ཅང་ཅང་། གོང་ས་མཆོག་ནས་1960ནས་ཀྱི་ད་ལྟ་བར་དུ་གཅིག་སྒྲིལ་བྱེད་དགོས་རེད་ཞེས་ཀྱི་བཀའ་སློབ་གནང་ཡོད་རེད་བ། འདི་སོང་ཙང་ང་ཡིན་ནའི་ཆང་ས་རྒྱག་ས་དབུས་གཙང་ཅིག་ཡིན། ད་ད་ལན་ཆོལ་ཁའི་གི་འཐེན་འཁྱེར་གྱི་འོས་བསྡུ་འདི་བགྲོ་གླེང་འགྲོ་ཡོང་དུས་ཁ་ལ་ང་དང་བཟའ་ཟླ་ཆོབ་ཅེས་ཤེས་དགོས། ད་བུ་མོ་ང་གཉིས་གཉིས་བུ་མོ་གཅིག་དེ་དགོས་དགོས་འདུག་ད་ཨམ་ཅོག་དེ་ཕ་དབུས་གཙང་བྱས་ན་གང་ཟག་ཨམ་ཅོག་དེ་ཆེ་ཡ་རེད། བུ་མོ་ཨ་མ་ཨ་མ་ལགས་འདྲ་བྱས། མིག་དེ་ཆུང་ང་དེ་ངས་བྱས་ན། ལག་པ་ཕར་ཕྱོགས་དེ་ཁྱེད་རང་བྱས། ལག་པ་ཚུར་ཕྱོགས་དེ་བྱས་བྱས་བྱས་ཆོལ་ཁའི་འཐེན་འཁྱེར་བྱས་ཡོད་དུས་ང་བུ་མོ་བགོ་བཤའ་རྒྱག་དགོས་ཆགས་ཡོང་གི་འདུག་གཅིག་སྒྲིལ་མ་བྱེད་ཀ་མེད་རེད། བྱེད་དགོས་རེད། མེད་ན་ཚར་བ་རེད་ད། བོད་མི་སྒྲིག་འཛུགས་སྦོ་ལུག་གི་རེད། རྩ་དོན་རྩོད་གཞི་མེད་ཆགས་ཀྱི་རེད། 2011ནས་བྱས་བྱས་2015བར་ཞུས་དང་ཞུས་པ་ཞིག་ད་རིང་བསྐྱར་དུ་ཞུས་ཡོད། གསན་པ་གནང་རོགས་གནང་ཞེས་ཞུས། ཐུགས་རྗེ་གནང་། ད་ང་ཚོ་ཞལ་ནས་གཅིག་སྒྲིལ་གསུང་ཡ་དེ་གཅིག་རེད། ཨ་ནི་དངོས་སུ་གཅིག་སྒྲིལ་ཡོང་གི་ཡོད་དང་མེད་དང་། ཨ་ནི་འགན་འཁྱེར་མཁན་ཚོ་གིས་གཅིག་སྒྲིལ་ཡོང་ཡ་གི་ཀུན་སློང་གནང་གི་ཡོད་དང་མེད་ཟེར་ཡ་དེ་ཁྱད་པར་གཅིག་རེད། ད་ལྟ་དྲི་བ་དེ་མདོ་སྟོད་ཆོལ་ཁའི་ནང་ལོགས་ཀྱི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། དཔེར་ན་ང་འདྲ་པོ་ཕྱིན་པ་ཡིན་ན། ངས་ལྡི་ལི་ཆུ་བཞི་སྒང་དྲུག་ཚོགས་གཙོ་ལ་ཞུས་པ་ཡིན། ད་རྣམ་པ་ཚོ་གཅིག་སྒྲིལ་གནང་ཐུབ་ན་ཡག་པོ་འདུག་ད་ལྟ་གོ་སྐབས་ཡག་པོ་འདུག་ཕྱོགས་ཕན་ཚུན་ཚང་མ་ལོག་ཏོག་ཙམ་ཉན་ཤེས་གོ་ཤེས་ཡོང་ས་རེད་ཟེར་ནས་ཞུ་ཡ་གི་གོ་སྐབས་བྱུང་། ད་ནང་བཞིན་གྱི་རྡ་རམ་ས་ལ་ལ་མདོ་སྟོད་ཆོལ་ཁ་ལེགས་བཤད་ལགས་ལ་ཞུ་ཡ་བྱུང་། ད་རྣམ་པ་ཚོ་ཕར་ཚུར་གོ་བསྡུར་གནང་བྱས་གནང་དགོས་ཀྱི་འདུག་ང་ཚོ་བོད་རིགས་གཅིག་པ་རེད། ཁམས་རིགས་གཅིག་པ་རེད། མ་མཐུན་དགོས་ཡ་ག་ཡེ་ཡོད་མ་རེད་ཟེར་ནས། ངས་ཡིན་པ་ཡིན་ན། ཁ་ནས་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་ངས་ཁ་སང་ནས་ད་གཏམ་བཤད་བྱས་ཚང་མ་ལ་འདི་བཞིན་བཤད་འགྲོ་བསྡད་ཡོད་རེད། ཡིན་ནའི་དངོས་སུ་འགན་འཁྱེར་མཁན་ཚོ་ལ་ཡིན་པ་ཡིན་ནའི་འདི་ཞུས་ཡོད། འོ་འདི་ཞུ་ཡ་ཡིན། གངས་ལྷ་མོ་ལགས། ཨ་ནི་ངའི་མིང་གངས་ལྷ་མོ་རེད། གཙོ་སྐྱོང་གིས་ཅིག་གསུངས་སོང་། ཨ་ནི་ང་ད་ལྟ་སྤྱི་འཐུས་ལས་ཐོག་ཡིན་པ་རེད། ད་ངའི་དྲི་བ་དེ་ག་རེ་རེད་ཟེར་ན། ད་དེ་རིང་དངོས་འབྲེལ་བྱས་ན་སྐུ་ངོ་རྣམ་པ་གཉིས་ཀྱིས་99%གི་དང་ཚེག་དགུ་གི་ནི་ལངས་ཕྱོགས་དང་ལྟ་བ་ཚང་མ་བཤད་ཚར་རེད་ར། ཡིན་ན་ལས་དེ་རིང་ག་རེ་རེད་ཟེར་ན། གསུམ་པའི་ཚེས་10རྒྱལ་སྤྱིའི་བུད་མེད་དུས་ཆེན་རེད། དེ་ང་དངོས་འབྲེལ་བུ་མོ་བྱེད་ཡ་མ་ལངས་པ་ཡིན་ན་ལས་ང་རང་ཅིག་མི་བདེ་སོང་རེད་ཆགས། དེ་ངས་དེ་དྲི་བ་དེ་སྐུ་ངོ་གཉིས་ཀ་བཀོད་ཡ་ཡིན། སྲིད་སྐྱོང་ལས་ཐོག་སྐུ་ངོ་བློ་བཟང་སེང་གེ་མཆོག་གིས་ལྟ་གྲུབ་གསུམ་ཐོག་ནས་ར་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་མེད་པའི་ད་དུང་ག་རེ་རེད་ཟེར་ན། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་ཟེར་ནས་དེ་ནང་མོ་གྱི་ཡ་དེ་ནང་སླེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ཚོགས་གཙོ་མཆོག་གིས་ཡིན་ན་ཡང་ཨ་ནི་རིགས་ལམ་བཞི་གི་ཐོག་ནས་ད་མ་འོངས་པ་ལ་ཡིན་ན་ཡང་བུད་མེད་སྐོར་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ལ་དེ་འདྲ་གི་ངེད་ཀྱི་སྔོན་མ་དེ་ནང་གོ་སོང་། དེ་ཡིན་དུས་ཨ་ནི་ཁྱེད་རང་སྐུ་ངོ་གཉིས་ཀ་ལ་ཞུ་ཡ་གྱི་ལ་ག་རེ་རེད་ཟེར་ན། དེ་སྔོན་ཁྱེད་རང་གཉིས་ཀྱིས་གནང་ཚར་བ། མ་འོངས་པ་ལ་ཨ་ནི་བུད་མེད་སྐོར་ལ་ག་རེ་ག་རེ་གནང་ཡ་ཡིན། དམིགས་བསལ་གྱི་དེ་འདྲ་ག་རེ་ག་རེ་གནང་ཡ་ཡིན། གང་ཡིན་ཟེར་ན་ད་ལྟའི་ཆ་ལ་ལགས་སོ། ཐའེ་ཝན་གྱི་སྲིད་འཛིན་དེ་བུད་མེད་སླེབས་ཡོད་རེད། ཨ་རི་གི་ད་ལྟ་གི་སྲིད་སྐྱོང་འོས་མི་ནང་ལ་ཡོད་ཧི་ལ་རི་ད་ལྟ་ཐོ་འགྲོ་ཐོ་འགྲོ་བྱེད་ཡོད་རེད། ཐུགས་རྗེ་ཆེ། སྤེན་པ་ཚེ་ལགས། རྩ་བའི་ད་གིན་ད་གངས་ལྷ་མོ་ལགས་བསྡད་ཡོད་དུས་ཙམ་པ་བུད་མེད་ཀྱི་ད་དྲི་བ་ཅིག་ཡོད་པ་རེད་བསམ་སོང་། གང་ལྟར། ང་ཚོ་བཙན་བྱོལ་སྤྱི་ཚོགས་འདི། ང་ཚོ་སྤྱི་ཚོགས་འདི་སྤྱིར་བཏང་བོད་པའི་སྤྱི་ཚོགས་འདི་སྤྱི་ཚོགས་གཞན་དང་མ་འདྲ་བའི་གི་ཕོ་མོ་འདྲ་མཉམ་ག་ལ་གང་འཚམ་ཡོད་བསྡད་པ་ཅིག་རེད། ད་ལྟ་སྲིད་སྐྱོང་འོས་མི་བློ་སེང་གེ་ལགས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ང་ཡང་ཡིན་པ་ཡིན་ནའི་འདྲ་མཉམ་གྱི་ཐོག་ནས་ལྟ་ཡ་དགའ་པོ་ཡོད། དངོས་གནས་དྲང་གནས་བུ་མོ་ཅིག་ཡིན་པ་ཡིན་ན་བུད་མེད་ཅིག་སྤོབས་པ་བྱས་ནས་ང་བུད་མེད་ཅིག་ཡིན། ངས་འཇོན་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད་ཟེར་ཡ་གི་བསམ་བློ་དེ་དང་པོ་དགོས་ཀྱི་རེད་བསམ་གྱི་ཡོད་རེད། འདི་བུད་མེད་འདི་ལ་ཡོད་པ་ཡིན་ན་དེའི་ནུས་པ་སྐྱེད་སྲིང་བྱེད་ཡག་གི་ཆེད་དུ་ཨ་ནི་ང་ཚོ་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་འདུག་སྦྱར་ཆོག་གི་རེད། ད་ལྟ་བུད་མེད་ནུས་ཤུགས་ཀྱི་ཚན་པ་ཞིག་ཡོད་རེད། ངས་ཀྱི་ད་ལྟ་གཞོན་སྐྱེས་ཚང་མ་ལོག་ལ་ཡང་གང་ལྟར་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཨ་ནི་ནུས་པ་སྐྱེད་སྲིང་བྱེད་ཡ་དང་མ་འོངས་པ་དེ་ཚོ་དྲན་ག་དེ་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཡིན་པའི་གི་ཆོས་ཀྱི་ཞག་རྩི་ཡོད་པ་ཨ་ནི་ཅིག་བཟང་སྤྱོད་ལྡན་པའི་གི་མི་རབས་ཅིག་བཟོ་ཡ་གི་ཆེད་དུ་ཨ་ནི་ཆོས་རིག་ལས་ཁུངས་བརྒྱུད་ནས་ཡིན་པ་ཡིན་ནའི་ངས་འཆར་གཞི་ཞིག་སྒྲིག་བསྡད་ཀྱི་ཡོད། ཆོས་བརྒྱུད་བླ་ཆེན་རྣམ་པ་དང་ཆོས་སྡེ་ཁག་ཕྱོགས་གཅིག་ལ་བྱས། མི་རབས་གསར་པའི་གི་ཕོ་མོ་ཚང་མ་ལོ་ཕྱོགས་གཅིག་ལ་བྱས་ནས་འདི་གི་ཟམ་པ་ལྟ་བུ་བྱེད་ཡ། ད་ནང་བཞིན་གྱི་ནང་སྲིད་ལས་ཁུངས་འདྲ་བོ་བྱེད་པ་ཡིན་ནའི་ནང་སྲིད་ལས་ཁུངས་ནང་ལོགས་ལ་ཡང་གཞོན་སྐྱེས་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཁོ་རང་ཚོ་ལ་ཕར་ཆེད་བཅར་བྱས་ནས་དྲུང་ཆེ་གནས་རིམ་གྱི་སྡེ་ཚན་གསར་པ་ཅིག་བཙུགས་ཀྱི་ཡིན་ཟེར་ནས་གཞོན་སྐྱེས་རང་གི་དཀའ་ངལ་ག་རེ་འདུག་དེ་ཚོ་ཉན་ཡ། དེ་ཚོ་དཀའ་ངལ་སེལ་ཡ་ཐབས་ཤེས་བྱེད་ཡ། གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡ་ཏོག་ཙམ་གོ་བརྡ་མ་འཕྲོད་པ་དེ་འདྲ་ཡོད་ན་གོ་བརྡ་འཕྲོད་པ་བཟོ་ཡ། ག་རེ་ཟེར་ན་འདི་བྱེད་མ་ཐུབ་པ་ཡིན་ན་ང་ཚོ་མ་འོངས་པའི་གི་མི་རབས་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་མུ་དེ་ག་པར་ཅིག་སླེབས་ཀྱི་ཡོད་མེད་དེ་ཤེས་ཐུབ་ཐུབ་པ་རེད། དེ་ཡིན་དུས་ཙམ་པ་འདིའི་སྐོར་ལ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་དེ་སྔ་ཡང་ཞུས་བསྡད་ཡོད། མ་འོངས་པ་ཡིན་པ་ཡིན་ནའི་གཞོན་སྐྱེས་རང་ལྷག་པར་དུ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ད་འདོད་བྱུང་བ་ཡིན་ན་བུ་མོ་ག་ཚོད་ཅིག་མང་ང་འདི་ནང་ལ་ཡ་ནུས་པ་སྐྱེད་སྲིང་བྱེད་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ། བློ་སེང་གེ་ལགས། ལགས་རེད། ཚོགས་གཙོ་ནས་འབད་བརྩོན་བྱེད་ཀྱི་ཡིན་གསུངས་སོང་། ང་དེ་སྲིད་སྐྱོང་ཐོག་ནས་ལས་ཀ་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། བཀའ་བློན་གཉིས་བསྐོས་པ་ཡིན། ད་ནང་བཞིན་ཤེས་ཡོན་ཐོག་ནས་ཡིན་པ་ཡིན་ཟེར་ན་ད་འཛིན་གྲྭ་12ཐོན་མཁན་ནང་ལ། བརྒྱ་ཆ་56བུ་མོ་རེད། བརྒྱ་ཆ་46བུ་རེད། མཐོ་སློབ་འགྲོ་མཁན་ནང་ལ་57བུད་མེད་རེད། དེ་ནང་ནས་གཙུག་ལག་རབ་འབྱམས་པ་དང་འབུམ་རམས་པ་ལག་ཁྱེར་བྱེད་མཁན་ནང་ལ་བརྒྱ་ཆ་60བུད་མེད་ཆགས་རེད། བུ་ཟེར་ནས་རེད། མི་བརྒྱ་ཆ་40ཆགས་རེད། ད་རེས་ཉེ་བའི་ཆ་ནས་ད་ཤེས་ཡོན་ཐོག་ནས་རེད། ད་དཔལ་འབྱོར་ཐོག་ནས་ཚོང་ལས་ཀྱི་ང་ཚོ་ལས་གཞི་སྤེལ་བའི་སྐབས་ལ་ཨ་ནི་ང་ཚོ་གི་གསོལ་རས་གནང་ཡ་རེད། བུ་ལོན་གཡར་ཡོད་རེད། དངུལ་གནང་ཡོད་རེད། འདི་ནང་ལ་ཐོབ་མཁན་བུད་མེད་ཆགས་བསྡད་ཡོད། ཉེ་ཆར་རང་ང་ཚོས་བདམས་བྱས་གསལ་བསྒྲགས་བྱས་པའི་སྐབས་ལ་བུད་མེད་འཇོན་ཐང་ཆེ་བ་ཆགས་བསྡད་ཡོད། ད་ནང་བཞིན་སྐུ་ཚབ་དོན་གཅོད་ཁག་བསྐོ་ཡ་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་བུད་མེད་དྲུང་ཆེ་ཞིག་ཡོད་པ་ཡིན་ན་སྐུ་ཚབ་དོན་གཅོད་བསྐོ་བཞག་ཡོད། ད་ནང་བཞིན་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་ད་བཙན་བྱོལ་ལོ་རྒྱུས་ནང་ལ། དགེ་བཤེས་མ་ལག་ཁྱེར་ད་ལོའི་ལོ་གི་སྤྱི་ཟླ་6པ་ལ་གནང་ཡ་ཐག་ཆོད། འདི་སོང་བཙུན་མ་ལ་ཡིན་པ་ཡིན་ན་ཡང་དགེ་བཤེས་མ་ཐོན་པ་ཡིན་ན་སོ་སོ་གི་ཨ་ནེ་དགོན་པ་ནང་ལ་སོ་སོ་དགེ་རྒན་བྱེད་ཆོག་ཡ། འགན་འཛིན་བྱེད་ཆོག་ཡ་གི་མཐུན་རྐྱེན་སྦྱར་ཡ་འདི་བཀའ་ཤག་འདིའི་ཐོག་གནང་ཡོད། གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་དགེ་བཤེས་མ་ལག་ཁྱེར་གནང་ཡ་ཡག་པོ་བྱུང་ཤག་ཞེས་བྱས་གསུངས་བསྡད་འདི་བཀའ་ཤག་འདིའི་ཐོག་ནས་བྱས་རྗེས་བྱས་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་འཛིན་གྲྭ་10པ་སྤུ་གུ་ང་ཚོ་ལོ་རེར་300ཁྲིད་བྱས་ཁོ་རང་ཚོ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཁྲིད་དགོས། འདིའི་ནང་ལ་བུད་མེད་བུ་མོ་མང་ང་མེད་ནས་ཉུང་ང་འདྲ་འདྲ་བྱས་བྱས་ཁོ་རང་ཚོ་ལ་ཟབ་སྦྱོང་སྤྲད་འགྲོ་ཡ་དེ་རྨང་གཞི་རང་གི་འཛིན་གྲྭ་10པ་མཐོ་སློབ་འགྲོ་བའི་སྐབས་ལ་ཚོང་རྒྱབ་ཡ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བཀའ་བློན་ཡིན་པའི་ད་ངས་གཉིས་བསྐོས་པ་རེད། ཚང་མས་མཁྱེན་གྱི་ཡོད་རེད་བ། གཉིས་བསྐོས་པ་རེད། བུད་མེད་གཉིས་བསྐོས་བཞག་ཡོད། དེ་ཡིན་ད་ད་ལྟ་ངས་བྱས་ཏེ་བྱས་ཏེ་བྱེད་བཞིན་པ་ཡིན། འདི་ལས་ལྷག་བྱེད་ཡག་གི་འཆར་གཞི་ཡོད་ལ་གྲུབ་འབྲས་སྨིན་གྱི་རེད་བསམ་པའི་ཡིད་ཆེས་ཡོད་ཅེས་ཞུ་ཡ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་འོས་མི་ཚོགས་མི་རྣམ་གཉིས་ལ་འཚམས་འདྲི་དང་འབྲེལ། ངའི་དྲི་བ་དེ་ནི་ཚོགས་གཙོ་མཆོག་ལ་ཡིན། ཨ་ནི་ད་ལྟ་ཉེ་ཆར་སྲིད་སྐྱོང་མཆོག་ནས་ཨ་རི་ལ་ཕེབས་སྐབས་ག་རེ་གསུངས་འདུག་ཟེར་ན། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དེ་ཨ་ནི་སྒོ་བརྒྱབ་པ་དང་། ཨ་ནི་གྲོས་ཚོགས་དེ་ཨ་ནི་ཚོགས་གཙོ་ཡིན་པའི་སྐབས་དུས་དེ་ལ་ཨ་ནི་ཐེངས་གཉིས་ལ་སྒོ་བརྒྱབ་རེད་ཟེར་ནས་དེ་འདྲ་གསུངས་སོང་། དེ་སོང་ཡིན་ཙང་ཨ་ནི་དེ་ལ་ཨ་ནི་ཚོགས་གཙོ་མཆོག་གིས་ཨ་ནི་ག་རེ་གི་འགྲེལ་བཤད་འདྲ་བོ་རྒྱག་ཡོད་ན་ཅིག་ཨ་ནི་དྲི་བ་གཅིག་ད་ངས་ལན་རྒྱབ་དུས་ཙམ་པ་ལ་ཡང་ང་མ་འོངས་པ་བྱེད་ཀྱི་ཡིན་ཟེར་ལབ་ན་མ་གཏོགས་ཅིག་ང་ད་ལྟ་སྲིད་སྐྱོང་ཆགས་ཡོད་མ་རེད་བ། སྲིད་སྐྱོང་ཆགས་ཚར་ཡོད་ན་ངས་བྱེད་ཀྱི་ཡོད་ཟེར་ལབ་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ད་ཡང་ད་ལྟ་མ་ཞུས་ན་ཡང་རྗེས་ལ་དེ་རང་ད་རང་གཅིག་པ་ཆགས་སྲིད་པ་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་སྒོ་རྒྱག་ཡ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་སྟངས་འདིའི་ཐོག་ནས་ང་ཏོག་ཙམ་ཞིག་སྣང་བ་འགྲོ་མ་སོང་། ག་རེ་ཟེར་ན། བོད་ཚོགས་གཙོ་ཁོ་རང་གི་ཉམས་མྱོང་བསགས་ས་ཡོད་ན་མེད་ན་ཡིན་སྲིད་ས་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་དེ་ལས་བྱེད་གླ་ཆ་སྤྲད་མ་ཐུབ་བྱས་སྒོ་བརྒྱབ་བྱས་ད་དེང་སང་བཀའ་ཤག་གི་འགན་འཁྱེར་བསྡད་ཡོད། འདི་བརྒྱུད་རིམ་ཆ་ཚང་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཟུང་འབྲེལ་ཚོགས་གཙོ་དེ་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་འཇར་མན་རོགས་ཚོགས་ཀྱི་ཁོ་རང་ཚོ་པར་ཊི་ནར་མང་པོ་ཞེ་པོ་ཅིག་རོགས་ཚོགས་མང་པོ་ཞེ་པོ་ཅིག་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལོ་2ལྷག་ཙམ་སྔོན་ནས་ད་ད་ལན་ནས་བརྩིས་པ་ལོ་3ལྷག་སྔོན་ནས་ཨ་ནི་ད་ཁོང་ཚོ་རོགས་གཞན་པ་ལ་ཡང་དངུལ་དེ་འཛིན་སྐྱོང་དང་ལས་ཁུངས་གཞན་མའི་དངུལ་སྤྲད་ཐུབ་ཀྱི་མི་འདུག་གླ་ཆ་སྤྲད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་བོད་པ་དམིགས་བསལ་བྱས་བཞག་པ་ཡིན། ང་བསྡད་ཤུགས་རིང་ལ་ཨུ་ཚུགས་བརྒྱབ་ནས་བཞག་ཐུབ་པ་རེད། ད་ཡིན་ནའི་ཚོགས་གཙོ་ཆགས་དུས་ཙམ་པ་ལ་གླ་ཆ་ཐབས་ཤེས་འདི་མིན་འཛིན་སྐྱོང་གནང་ཐུབ་ཀྱི་ཡོད་གསུངས་པ་ཡིན་ན་གནས་སྟངས་གཅིག་རེད། ད་ལྟའི་གནས་སྟངས་མང་པོ་ཡོད་རེད། ང་ཚོ་དེ་ཕྱི་རྒྱལ་རོགས་དངུལ་ལེན་ས་ལེན་ཡག་གི་ཡི་མེད་པ་དང་དེ་ཚོའི་གནས་སྟངས་མང་པོ་གཅིག་གི་འོག་ནས་གྲོས་བསྡུར་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་གྲོས་བསྡུར་བྱས་ནས་ཐག་གཅོད་བྱ་བ་རེད་ཅིག་མ་གཏོགས་ཅིག་ང་སྲིད་སྐྱོང་ཚོགས་གཙོ་གཅིག་འདི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཅིག་གི་རྦད་དེ་འགན་འཛིན་བྱས་བྱས་ཐག་གཅོད་བྱ་བ་རྩ་བ་ཉིད་ནས་མ་རེད། དེ་ག་ནང་བཞིན་གྲོས་ཚོགས་སྒོ་བརྒྱབ་རེད་ཟེར་ཡ་དེ་ཁ་སང་ཚོགས་གཙོ་བློ་བཟང་སེང་གེ་ལགས་ཀྱིས་འདི་གསུངས་སོང་། ཀློ་སི་ལབ་པ་ཡིན། ཀློ་སི་ཟེར་ཡ་དེ་སྒོ་བརྒྱབ་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་གང་གི་ནང་ལ་ཡོད་མ་རེད། རེད་བ། ཡང་མིན་ན་ཨེ་ཇོན་ཟེར་ནས་རེད་བ། བར་མཚམས་བཞག་པ། ཡང་མིན་ན་ཕྱིར་བསྡུ་བྱས་པ་འདུག་ཟེར་ནས་ཡོད་རེད་མ་གཏོགས་ཅིག་གི་སྒོ་བརྒྱབ་ཟེར་ཡ་དེ་ནི་ཚིག་ཁོ་རང་ཡོད་མ་རེད། ཡིན་ནའི་སྒོ་བརྒྱབ་ཡོད་མ་རེད། གྲོས་ཚོགས་ལ་བར་ཆད་བྱུང་རེད་བྱུང་རེད། ཐེངས་གཅིག་དེ་ཨ་ནི་གྲོས་ཚོགས་ཚད་དང་ལྡན་པ་མཇུག་བསྡུ་ཐུབ་ཡོད་མ་རེད། ཐེངས་གཉིས་པ་དེ་ད་མུ་མཐུད་ནས་འགྲོ་བ་རེད། ཚོགས་གཙོ་གཞོན་པ་གིས་མུ་མཐུད་ནས་འགྲོ་བ་རེད་མ་གཏོགས་ཅིག་ཨ་ནི་ངའི་སྐབས་གཅིག་པུ་ལ་བར་ཆད་དེ་འདྲ་བྱུང་བ་འདི་ངས་བཟོས་ཡོད་མ་རེད། དེའི་སྔོན་ལ་ཡང་ང་ལ་སྐྱོན་བརྗོད་བྱེད་མཁན་སྤྱི་འཐུས་བསོད་ནམས་སྟོབས་རྒྱལ་གྱིས་ཟམ་གདོང་རིན་པོ་ཆེ་ཞབས་གཅིག་ཨ་རིའི་ཌོ་ལར་ནང་ཐིམ་བཞག་ཟེར་ཙམ་པ་དེ་དུས་བཀའ་བློན་ཁྲི་པ་དང་རྣམ་པ་ཚང་མ་མར་ཐོན་དགོས་ཞེས་གནས་སྟངས་བྱུང་ཡོད་རེད། ཐུགས་རྗེ་གནང་། ལན་འདེབས་གསལ་བཤད་ཡོད་ན། ལགས་ཡོད། ད་ཚོགས་གཙོ་གིས་ངའི་ལན་རྒྱག་སྟངས་སྣང་བ་འགྲོ་མ་སོང་གསུངས་སོང་བ། ཡིན་ནའི་འགོ་བཙུགས་གནང་མཁན་ཚོགས་གཙོ་རེད་ད། བཀའ་ཤག་དེ་གིས་གྲོས་ཚོགས་ལ་འགན་འཁྱེར་གྱི་མི་འདུག་ཟམ་གདོང་རིན་པོ་ཆེ་སྒྲིག་འཛུགས་སྦོ་ལུག་གི་འདུག་གསུངས་རེད། ལོ་བཞི་དང་ཕྱེད་ཀ་ནང་ལ་ཡག་པོ་ཞེ་པོ་འགྲོ་གི་འདུག་བཀའ་ཤག་གིས་གྲོས་ཚོགས་འགན་འཁྱེར་གྱི་འདུག་གྲོས་ཚོགས་ཀྱིས་བཀའ་ཤག་སྟངས་འཛིན་བྱེད་ཀྱི་ཡོད། ཁ་སང་རང་གོང་ས་མཆོག་ལ་སྙན་སེང་ཞུས་ཡིན་གསུང་མཁན་ཚོགས་གཙོ་རང་རེད། ད་འོས་བསྡུ་སྐབས་ལ་འགན་འཁྱེར་གྱི་མི་འདུག་སྦོ་ལུག་གི་འདུག་གསུངས་དུས་ད་ང་ཚོ་འགྲེལ་བཤད་མ་རྒྱག་ཀ་མེད་རེད་བ། སྦོ་ལུག་གི་མེད་ད། བཀའ་ཤག་གི་གྲོས་བཀའ་ཤག་ནང་མཉམ་མཐུན་འགན་འཁྱེར་བ་མ་ཚད་གྲོས་ཚོགས་ལ་འགན་འཁྱེར་གྱི་ཡོད། དཔེར་ན་སྲིད་བྱུས་ཉམས་ཞིབ་ཁང་སྒོ་བརྒྱབ་པའི་སྐབས་ལ་ཡིན་ནའི་ཡང་། བཀའ་ཤག་གི་གྲོས་ཚོགས་ལ་མཐུན་འགྱུར་གནང་ཡོད། དེ་དུས་ཀ་གསལ་པོ་ཞུ་ཡ་ལ། གྲོས་ཚོགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་སྒོ་རྒྱག་ཡ་དོན་དག་ལ། བཀའ་ཤག་ནང་ལ་བཀའ་བསྡུར་བྱུང་ཡོད་མ་རེད། ད་གྲོས་བསྡུར་བྱུང་ཡོད། བཀའ་ཤག་ཐག་གཅོད་ག་རེ་བཅོས་པ་རེད་ཟེར་ན། གྲོས་ཚོགས་ནས་ག་རེ་ཐག་གཅོད་པ་ཡིན་ནའི་ཡང་། ཚོགས་གཙོ་ནས་ག་རེ་ཐག་གཅོད་པ་ཡིན་ནའི་ཡང་ད་ག་རང་ཡིན་ཟེར་ཡོད་རེད་མ་གཏོགས། ང་ཚོ་མོས་མཐུན་མེད་ཡོད་དང་མེད་འགན་འཛིན་ལྷན་ཚོགས་བཀའ་མོལ་བྱུང་ཡོད་མ་རེད་ད། གསལ་པོ་ཞུས་ན། ད་ཚོགས་གཙོ་ནས་གྲོས་ཚོགས་ལ་གསལ་བཤད་ག་རེ་གསུངས་ཡོད་རེད་ཟེར་ན། སྒོ་བསྐྱོན་པ་ཡིན་གསུངས་རེད། ལས་བྱེད་ལྔ་ལ་ཐུགས་རྗེ་གནང་། སྤྲད་མ་ཐུབ་ཙང་སྒོ་བསྐྱོན་པ་རེད་དེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ཙམ་བྱེད་རོགས་གནང་། ཐུགས་རྗེ། འདི་གི་འགན་ཚང་མ་བཀའ་ཤག་གིས་དེ་ཆེ་ཞུ་ཡ་ལ་རེད། སྤྱི་འཐུས་ལྷན་རྒྱས་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀ་ལ་གུས་བརྩི་ལྡན་པའི་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་དྲི་བ་དེ་དྲི་བ་གཅིག་ཡིན། ཡིན་ན་ལན་དེ་རྣམ་པ་གཉིས་ཀ་སྐྱོན་རོགས་ཞུ་ཡ་ཡིན། གང་ཡིན་ཟེར་ན། གལ་ཆེན་པོ་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་ཞུ་ཡ་ཡིན། ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་གཉིས་ཀ་སྲིད་སྐྱོང་འོས་མི་ཡིན་པའི་གི་ཆ་ནས་འབྲེལ་བ་ཆགས་ཀྱི་ཡོད་ཙང་། མ་འོངས་པ་བཀའ་ཤག་གསར་པ་གི་ཐོག་ནས། རྒྱལ་གཅེས་དཔའ་བོ་དཔའ་མོ་རང་ལུས་མེར་སྲེག་གནང་ཟིན་པ་དེ་ཚོ་གི་ཞལ་ཆེམས་དངོས་དོན་སྒྲུབ་ཡ་དང་། བོད་མི་མང་གི་དངོས་དོན་སྒྲུབ་ཡ་ལ། ཁྱེད་རྣམ་པ་གཉིས་ལ་ལས་ཀའི་ལས་འཆར་ག་རེ་ཡོད། བཀའ་ཤག་གསར་པ་གི་ཐོག་ནས་དེ་རྣམ་པ་གཉིས་ཀ་གིས་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སེང་གེ་ལགས། ལགས་རེད། ད་རིང་སྤྱི་ཟླ་3་པའི་ཚེས་8་ཡིན་པ་ཡིན་ནའི་ང་ཚོ་གཞི་རྩའི་དཔའ་བོ་དཔའ་མོ་གི་དྲན་རྟེན་ཆེད་དུ་ད་ལན་སྲུང་བརྩི་བྱས་བྱས་ཆོས་རིག་ལས་ཁུངས་ནས་མཆོད་འབུལ་སྨོན་ལམ་གནང་ཡ་འདི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཡིན་པ་ཡིན་ནའི་ཡང་རང་ལུས་མེར་སྲེག་བཏང་ཡ་སྐོར་ནས་སྙན་ཐོ་ཞིག་བྲིས་ཡོད་རེད། འདི་རྒྱལ་སྤྱིའི་ཐོག་ནས་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཡོད་རེད། Time Magazine གཙོས་པའི་ནི་ཁྱབ་བསྒྲགས་འགྲོ་ཡོད་རེད། དྲིལ་བསྒྲགས་ལས་ཁུངས་ནས་ཡིན་པ་ཡིན་ནའི་རང་ལུས་མེར་སྲེག་བཏང་མཁན་གྱི་ལོ་རྒྱུས་དང་བཅས་པ་པར་དང་བཅས་པ་བྱས་བྱས་ཡང་པར་སྐྲུན་བྱས་བྱས་འདི་བོད་ཡིག་ནང་ཡིན་དུས་ཁོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་ཁྱབ་སྤེལ་བྱས་ཡོད་རེད། འདི་གཞི་བཞག་པའི་ཐོག་ནས་སྲིད་སྐྱོང་དང་བཀའ་བློན་རྣམ་པ་ཕྱི་རྒྱལ་ག་པར་ཕེབས་པ་ཡིན་ནའི་ཡང་གཞུང་ནང་གི་གནད་ཡོད་མི་སྣ་མཇལ་བ་ཡིན་ནའི་རེད། གྲོས་ཚོགས་འཐུས་མི་མཇལ་བ་ཡིན་ནའི་རེད། ད་ག་ནང་བཞིན་ལྟེ་གནས་ཁང་ཕྱིན་པ་ཡིན་པ་ཡིན་ནའི་ཡང་མཐོ་སློབ་ཁག་ཕྱིན་པ་ཡིན་ནའི་ཡང་བོད་ནང་ལ་རང་ལུས་མེར་སྲེག་སྤེལ་དགོས་དོན་དེ། ད་ལྟའི་ཆ་ལ་བོད་བཙན་བཟུང་འོག་ལ་གནས་ཡོད་རེད། ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། སྤྱི་ཚོགས་དབྱེ་འབྱེད། དཔལ་འབྱོར་དབྱེ་འབྱེད་རྐྱེན་ལ་བརྟེན་ནས་བྱུང་བཞག་པ་རེད། རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་རེད། འདི་ལ་རྒྱབ་སྐྱོར་གནང་རོགས་གནང་། མོས་མཐུན་གནང་རོགས་གནང་བྱས་བྱས། ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ནི་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་ལ་ཡིན་པ་ཡིན་ནའི་ང་ཚོས་བཤད་པ་ད་ག་རང་འཁོད་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བདེན་པ་ང་ཚོ་ལ་ཡོད་པ། རྒྱ་ནག་གཞུང་གིས་ཧམ་བཤད་བཤད་བཞག་པ། འདི་སོང་ཙང་ཁོ་རང་ཚོ་མངོན་འདོད་སྒྲུབ་དགོས་ཀྱི་ཡོད། ཁོ་རང་ཚོ་མངོན་འདོད་ག་རེ་ཟེར་ན། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་མངོན་འདོད་རེད། གཞི་རྩའི་རང་ལུས་མེར་སྲེག་བཏང་ཡས་ལ་བོད་མི་སྒྲིག་འཛུགས་ཐོག་ནས་མ་བཏང་རོགས་བྱས་ཅིག་འབོད་སྐུལ་ཞུ་གི་ཡོད། མི་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས་ང་ཚོ་གིས་མཆོད་འབུལ་སྨོན་ལམ་ཞུ་གི་ཡོད། བོད་པ་ཡིན་པའི་ཆ་ནས་ཁོ་རང་ཚོ་མངོན་འདོད་སྒྲུབ་པའི་རྩ་ཆེ་བའི་འགན་ཡིན། ག་བ་ཡིན་པ་ཡིན་ནའི་ཡང་འབོད་སྒྲ་བྱེད་ཀྱི་ཡིན། ག་བ་ཡིན་ནའི་གོ་རྟོགས་སྤེལ་གྱི་ཡིན། འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུས་བསྡད་ཡོད། ཁ་སང་ཁ་ཉིན་མོ་རང་ཉི་མ་བདུན་ཕྲག་གཅིག་སྔོན་ལ་ཨ་ནི་ཨ་རི་གི་སྲིད་འཛིན་འོས་མི་བཞེངས་མཁན་ལྕམ་ཧི་ལ་རི་ཀླིན་ཊོན་གྱིས་ཡིན་པ་ཡིན་ནའི་ཡང་རྡོ་རྗེ་ཚེ་རིང་ལགས་ཀྱི་པར་འཁྱེར་བྱས། ཨ་ནི་རང་ལུས་མེར་སྲེག་བཏང་མཁན་པར་རིགས་ལ་རྒྱབ་སྐྱོར་གནང་བཞག་པ་འདི་གས་གོ་རྟོགས་སྤྱི་ཡོངས་སྤེལ་བའི་ཐོག་ནས་ག་རེ་ཟེར་ན། སྔོན་མ་ལྕམ་ཧི་ལ་རི་ཀླིན་ཊོན་རང་གིས་ཧ་ཝའི་ལ་ཕེབས་པའི་སྐབས་ལ་རང་ལུས་མེར་སྲེག་སྐོར་ནས་གསུངས་ཡོད་པ་བྱུང་ཡོད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་དེ་དཔལ་ལྡན་བཀའ་ཟུར་རེད། སྲིད་སྐྱོང་འོས་མི་བློ་སེང་ལགས་ཀྱིས་ད་མིང་མང་པོ་ཞིག་བཏོན་གནང་གི་ཡོད་རེད། ཨ་ནི་མང་པོ་ཞིག་བསྒྲགས་ཀྱི་ཡོད་རེད། དེ་ཚོ་དྲན་ག་དེ། ང་ཚོ་ཚང་མ་ལོག་དཀའ་ལས་བརྒྱབ་ནས་རེད་མ་གཏོགས་གཅིག་གི་སྲིད་སྐྱོང་གཅིག་པུ་གཅིག་གི་དཀའ་ལས་དང་འཛིན་སྐྱོང་གཅིག་པུ་གཅིག་གི་དཀའ་ལས་བརྒྱབ་ནས་མ་རེད་བསམ་གྱི་ཡོད། དེ་ང་ཚོ་སེམས་ཉར་དགོས་ཀྱི་འདུག་ཨ་ནི་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་ཡ་ལ་ང་ཚོ་ག་དུས་ཡིན་ནའི་འབད་བརྩོན་བྱས་བསྡད་ཡོད་རེད། མ་འོངས་པ་ཡིན་ན་བྱེད་ཀྱི་རེད། ད་གཙོ་བོ་གཙོ་བོ་དེ་ང་ཚོ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་འདི་སྒང་ལ་ཡང་ཞིབ་འཇུག་ཚད་དང་ལྡན་པ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་ངའི་བསམ་བློ་བཏང་ན་འདུག་སེ་རེད། ག་རེ་ཟེར་ན་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་མང་པོ་ཅིག་སྒང་ད་དུང་ང་ཚོ་ཅིག་གནས་སྟངས་ཆ་ཚང་རྒྱུས་ལོན་ཡོད་པ་དང་མེད་པ་མང་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་ག་དེ་དངོས་ཡོད་གནས་སྟངས་དོན་རྟོགས་པ་དང་། བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་གི་དོ་སྣང་ཡོང་ཡ། ཨ་ནི་ངས་ཟེར་ན་ད་ད་ལྟ་ང་ཚོ་རྒྱ་ནག་ལ་སྤྲད་བཞག་པ་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་རེད། ཨ་ནི་ངས་རིམ་པ་གཉིས་པ་གི་ཡིག་ཆ་གཅིག་ང་སྲིད་སྐྱོང་ཆགས་པ་དང་བང་སྒྲིག་ཡ་འགོ་བཙུགས་ཀྱི་ཡིན། བྲིས་ཡ་འགོ་བཙུགས་ཀྱི་ཡིན། ད་ང་ཚོའི་དགོས་འདུན་ལྟེ་བ་དེ་ག་རེ་བཏོན་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་ སྲིད་འཛིན་ཞི་ཅིན་ཕིང་མཉམ་དུ་གང་ལྟར་དོན་གྱི་བདག་པོ་གཉིས་དེ་ཟུར་དུ་མཇལ་ཐུབ་ཡ། ཁ་སང་མ་ཡོང་ཅུ་མཇལ་བ་རེད། ད་ཡང་བསྐྱར་དེ་འདྲ་ཅིག་གོ་སྐབས་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་མཇལ་ཡ་གི་གོ་སྐབས་ཅིག་དགོས་ཀྱི་འདུག་ཟེར་ནས། འདི་སྒང་ལ་ཡང་ཤུགས་རྒྱབ་དགོས་ཀྱི་འདུག་འདི་ཤུགས་རྒྱབ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་རང་བཞིན་གྱིས་བོད་རྒྱ་འབྲེལ་མོལ་དང་བོད་པའི་དཀའ་རྙོག་སེལ་ཡ་གི་རྨང་གཞི་ཡག་པོ་ཅིག་བཏིང་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ངའི་དྲི་བ་དེ་ད་ལྟ་དེ་ཅུང་ངའི་དྲི་བ་བསྐུར་གྱི་དེ་ལ་འབྲེལ་བ་ཆགས་ཡོད་ར། ད་རྒྱལ་སྤྱིའི་ཐོག་ལ་ཨ་ནི་མིག་ཕྱི་ལོགས་ལྟ་ཡ་དེ་ད་དངོས་ནས་ཕྱི་ལས་ཀྱི་ད་ང་ཚོ་ངོས་ཟིན་ནས་འགྲོ་གི་ར། ཡིན་ནའི་ད་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་དེ་འདྲ་ཞིག་འཕྲད་འདུག་དུས་ཙམ་པ་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡིན་ན། རྟག་པར་ཕ་ལས་རེད། རྒྱ་མི་བ་ལ་མྱངས་བསྡད་ཀྱི་རུང་ད་ཨ་འདྲ་མ་རེད་ར། ཡིན་ནའི་ད་དུང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སློབ་སྦྱོང་དང་ཨ་ནི་ག་ལེ་རེད། ཤེས་ཡོན་གྱི་མཐུན་རྐྱེན་དང་དཔལ་འབྱོར་དང་གང་ཅིའི་ཐོག་ནས་མི་འདི་ནང་མི་ཡག་པོ་ཞིག་ནས་སླེབས་པའི་སྤུ་གུ་ཅིག་གོམ་པ་དེ་འདྲ་ཞིག་ཨ་ནི་ཁོ་གི་ད་རྒྱག་དུས་ཙམ་པ་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་འདི་ལ་ཨ་ནི་ནོར་འཁྲུལ་ག་འདྲ་ཤོར་འདུག་ཨ་ནི་ང་རང་ཚོ་གི་འདིའི་རྗེས་ལ་སྒྲིག་འཛུགས་ཀྱི་ངོས་ནས། སྒོ་ནས་དེ་འདྲའི་གནས་ཚུལ་ཅིག་མ་བྱུང་བའི་ཨ་ནི་ཐབས་ཤེས་ག་འདྲ་གཏང་གི་ཡིན་པས་ལབ་ཡ་ཅིག་ཡོད་ར། འོ་དེ་གི་ཨ་ནི་དྲི་བ་དེ་རྣམ་པ་གཉིས་ཀ་ལ་ཡིན་ར། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ཆ་ནས་ཨ་ནི་སྒྲིག་འཛུགས་ཀྱི་ཆ་ནས་ཨ་ནི་ང་རང་ཚོ་གི་བསམ་བློ་བཏང་སྟངས་དང་སློབ་སྦྱོང་སྤྲད་སྟངས་ཀྱི་ཐོག་ལ་འགྱུར་བ་ག་འདྲ་ཞིག་གཏང་གི་ཡིན་པས་ལབ་ནས་དྲི་བ་ཡིན། སྤེན་པ་ཚེ་རིང་ལགས་གནང་རོགས་གནང་། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ལྷག་པར་དུ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་དང་། ཨ་ནི་དངོས་ཡོད་གནས་སྟངས་དང་མཐུན་མ་མཐུན། སོ་སོ་གི་ལས་འགུལ་སྤེལ་བའི་སྐབས་སུ་གྲུབ་འབྲས་ག་འདྲས་ཐོན་གྱི་ཡོད་དང་མེད། དེ་འདྲའི་གི་ཐོག་ལ་ཡང་ང་ཚོ་ཏན་ཏན་བར་ཐག་ཆགས་བསྡད་ཤག་ཕྱི་རྒྱལ་ལ་ཡོད་མཁན་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི། ཨོ་བོད་གཞུང་གི་བསམ་བློ་ཡང་མིན་ན་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་དང་སྲིད་བྱུས་ལས་དོན་བྱེད་ཕྱོགས་དེ་ཚོ་ཐོག་ལ་ཡང་ཅིག་ཁ་གསལ་པོ་ཤེས་མ་ཤེས་ཀྱི་དབང་གིས་ཨ་ནི་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ་ཡང་དོགས་པ་མང་པོ་ཡོང་བསྡད་ཡ། ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ང་2003-4ནས་འཛིན་གྲྭ་11གི་སློབ་ཕྲུག་དང་མཐོ་སློབ་ཀྱི་སློབ་ཕྲུག་མང་པོ་ཅིག་ལ་ང་ཚོ་ཟབ་སྦྱོང་སྤྲད་པའི་བརྒྱུད་རིམ་འདི་ཐོག་ནས། ད་ངས་ད་ལྟ་ལྷན་ཁང་གསུམ་འབྲེལ་གྱི་ཐོག་ནས་ལབ་ཀྱི་ཡོད། ཆོས་རིག་ལྷན་ཁང་། ད་ནང་བཞིན་བོད་ཀྱི་ནང་སྲིད་ལས་ཁུངས་དང་། ཨ་ནི་ཤེས་རིག་ལས་ཁུངས་ཐུན་མོང་གི་ཐོག་ནས་ད་གཞོན་སྐྱེས་རང་ལ་དམིགས་སུ་བཀར་ནས་ང་ཚོས་ཀྱི་ཁོ་རང་ཚོའི་གི་དཀའ་ངལ་དང་བདེ་སྡུག་ག་རེ་ཡོད་མེད་དེ་ཚོ་སེལ་ཡ་ཐབས་ཤེས་བྱེད་ཡ་དང་། ཨ་ནི་ཁོ་རང་ཚོའི་གི་བསམ་ཚུལ་ཡར་བསྡུ་རུབ་བྱེད་ཡ་དང་། ཁོ་རང་ཚོ་ལ་མར་སློབ་གསོ་རྒྱག་ཡ་གི་ལས་འགུལ་འདི་ཚོ་དཔེ་མི་སྲིད་ཤུགས་ཆེན་པོ་སྤེལ་དགོས་ཀྱི་འདུག་འདི་མ་སྤེལ་བ་ཡིན་ན་ང་ཚོ་ཉེན་ཁ་ཆེ་ཤོས་འདི། བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་ཀྱི་བར་ལ་བར་ཐག་རིང་པོ་ཞིག་ཆགས་ནས། ཨ་ནི་མགོ་མ་ཚོས་པ་བྱས་གནས་ཚུལ་ཚང་མ། ཨ་ནི་དཔེར་ན་ད་རིང་སྤུ་གུ་དེ་ཡིན་པ་ཡིན་ནའི། དངོས་གནས་ཁོ་རང་ལྷག་བསམ་ཆེན་པོ་རེད། ཁོ་རང་གི་ད་མི་སྙིང་སྟོབས་བློས་བཏང་ཆེན་པོ་རེད། ཡིན་པ་ཡིན་ནའི་པཱ་ལགས་ཨ་མ་ལགས་ལ་ཁོ་རང་གི་བསམ་ཚུལ་ཚོ་དེ་སྔོན་ནས་ཞུས་འདུག་པ། ཁ་སང་ང་སབ་དར་ཇང་ཧོ་སི་པི་ཊལ་ལྟ་ག་ཕྱིན་པ་ཡིན། ཞུ་དུས་ཙམ་པ་ལ་སྙིང་རྗེ་ཕ་མ་ཚོའི་ངོས་ནས་མ་ཡིན་ནའི་ད་དེ་འདྲ་ཅིག་བྱེད་ཨ་ཡོང་བསམ་བསམ་འདྲ་བོ་ཞིག་དྲན་བྱས། ད་སློབ་གསོ་ཚད་ལྡན་ཞིག་ང་ཚོ་རྒྱག་མ་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ། དེ་འདྲའི་གི་ནང་མི་སོ་སོ་སོའི་ནང་ལོགས་ལ་ཡིན་ན་གཞོན་སྐྱེས་ཚོས་གི་བསམ་བློ་དེ་འདྲ་ཅིག་འཁྱེར་ནས་བཤད་ཀྱི་ཡོད་དུས། ཨ་ནི་ཕ་མ་ཚོའི་ངོས་ནས་དོགས་ཟོན་བྱས་བྱས་ཏོག་ཙམ་ཤེས་ཡོན་ཡོད་མཁན་དང་རྒྱུས་ཡོད་མཁན་ཚོ་ལ་ཡ་སྐད་ཆ་དྲིས་བྱས། ངའི་སྤུ་གུ་ཚོ་འདི་འདྲ་བཤད་ཀྱི་འདུག་ད་ག་འདྲ་བྱེད་དགོས་ཡིན་ན་ཁོ་སློབ་གསོ་རྒྱབ་རོགས་བྱེད་དང་ཟེར་ནས་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་དེ་ཚོ་སྔོན་འགོག་བྱེད་ཐུབ་ཡ་གི་ཏན་ཏན་ཡོད་རེད། ཡིན་ནའི་ལྷག་བསམ་ཡོད་པའི་གི་དེ་ཚོ་དྲན་ག་དེ་དངོས་གནས་དྲང་གནས་མི་ཐོག་གཅིག་ལ་ཡ་དཀའ་ལས་རྒྱབ་ཐུབ་ཡ་གི་ཨ་ནི་ང་ཚོ་གཞེན་སྐུལ་ཞུ་དགོས་ཡ་དང་ཐབས་ལམ་བཙལ་དགོས་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་ཡོད། བློ་སེང་གེ་ལགས། ལགས་རེད། བོད་མི་སྒྲིག་འཛུགས་དང་གཞོན་སྐྱེས་ནང་ལ་ཏོག་ཙམ་ཐག་རིང་པོ་ཡོད་པ་དེ་ང་ཡང་ཚོར་སོང་། སྔོན་མ་2010-11ལོར་གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་། རྡ་རམ་ས་ལ་ནས་སློབ་ཡོན་གནང་གི་ཡོད་པ། ད་ག་ནས་མཐུན་རྐྱེན་ག་རེ་ག་རེ་ཡོད་མེད། གོ་སྐབས་ག་རེ་ག་རེ་ཡོད་མེད་མང་ཆེ་ཕ་མ་ཡིས་ཤེས་ཀྱི་མི་འདུག་སྤུ་གུས་ཤེས་ཀྱི་མི་འདུག་དེ་སོང་ཙང་འཛིན་གྲྭ་10པ་ལ་སྤུ་གུ་སློབ་གྲྭ་32ནས་སྤུ་གུ་10་10ཁྲིད་ཡོང་བྱས་ཉི་མ་8རིང་ག་ལ་ང་ཚོ་ཟབ་སྦྱོང་སྤྲད་དགོས་ཡ་དེ་ག་རེ་རེད་ཟེར་ན། ག་རེ་ཟབ་སྦྱོང་སྤྲད་དགོས་རེད་ཟེར་ན། མ་འོངས་པ་ཁྱེད་རང་ཚོ་འགོ་ཁྲིད་བྱེད་དགོས་རེད་ད་ཞེས་བྱས་ཁ་གསལ་པོ་ཞེ་དྲག་ཡོད། འགོ་ཁྲིད་བྱེད་པ་ལ་འགོ་ཁྲིད་ག་འདྲ་ཡོད་རེད། ཕྱི་རྒྱལ་གྱི་འགོ་ཁྲིད། བོད་པའི་འགོ་ཁྲིད། འདི་སྐོར་ནས་ང་རང་རང་ཐེངས་གསུམ་ཕྱིན་བྱས་ཟབ་སྦྱོང་སྤྲད་ཀྱི་ཡོད། བཀའ་མོལ་ག་འདྲས་གནང་དགོས་དགོས་རེད། བསམ་བློ་ག་འདྲས་བཏང་དགོས་རེད། སྒྲིག་འཛུགས་ལ་ངོ་སྤྲོད་བྱས། འདི་ལས་དེ་ཕེབས་པའི་ཞོར་ལ་ད་སློབ་ཡོན་ཞུ་སྟངས་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་སློབ་ཡོན་ག་འདྲས་ག་འདྲས་གསལ་བསྒྲགས་བྱེད་དགོས་རེད། ག་འདྲས་ག་འདྲས་རག་དགོས་དགོས་རེད། མི་ཚེ་མདུན་ལམ་ཐོག་ནས་ག་འདྲས་ག་འདྲས་གནང་དགོས་དགོས་རེད། དཔེ་མཚོན་ནི་ལྷག་རྡོར་ལ་གཙོས་པའི་འདི་འདྲས་ཞུས་བྱས། དུས་རབས་21པའི་ནང་པ་ག་འདྲས་བྱེད་དགོས་དགོས་རེད། འདི་གའི་ཡོངས་རྫོགས་ང་ཚོས་ངོ་སྤྲོད་བྱེད་པའི་ཐོག་ནས་ཁོ་རང་ཚོ་ལ་གོ་རྟོགས་ཆ་ཚང་ཡོད་པའི་ཐོག་ནས་མ་འོངས་པར་སྲི་ཞུ་བ་གནང་གི་ཡིན་ནའི་རེད། མ་འོངས་པར་འགོ་ཁྲིད་གནང་གི་ཡིན་པའི་ཡིན་ནའི་རེད། ཚོང་པ་གནང་གི་ཡིན་པའི་ཡིན་ནའི་རེད། འདི་གའི་ལ་ཁ་གསལ་པོ་ཐོག་ནས་གོ་རྟོགས་སྤེལ་ཡ་ཆེད་དུ་ལས་གཞི་ཆེ་ཤོས་དེ་སྤེལ་བ་རེད། ད་སློབ་གྲྭ་300ལྷག་འཛོམས་ཡོང་དུས་ཁ་ལ་སློབ་གྲྭ་32ཡོངས་ཁྱབ་འགྲོ་གི་རེད། མ་འོངས་པར་ལམ་གསལ་པོ། གོ་རྟོགས་གསལ་པོ། མཐུན་རྐྱེན་སྦྱར་ཡོང་དུས་ཁ་ལ་ཨ་ནི་ཁོ་རང་ཚོ་ལ་གོ་སྐབས་ཏན་ཏན་རང་ཡོང་གི་རེད། ཨ་ནི་ད་ག་ནང་བཞིན་ཨ་རི་དང་ཡུ་རོབ་ལ་འགྲོ་བའི་སྐབས་ལ་ཡིན་ནའི་གཞོན་སྐྱེས་ལ་ཟུར་དུ་ཚུགས་བྱས། སྐད་ཆ་བཤད་དགོས་དུས་ཚོད་མེད་པ་ཡིན་ན། བོད་སྐད་ནས་མི་རྒན་པ་ལ་སྐད་ཆ་བཤད་ཚར་བའི་གཞུག་ལ་ཡང་ཆེད་དུ་མངགས་ནས་ཨིན་ཇི་ནས་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་བྱས་གཞོན་སྐྱེས་ལ་གོ་རྟོགས་སྤེལ་ཡག་གི་འབད་བརྩོན་བྱས་དང་བྱེད་མུས་ཡིན། ཉེ་བའི་ཆ་ནས་ཨ་ནི་འོས་བསྡུ་ནང་འཛུལ་ཞུགས་དང་ཆ་ཤས་ལེན་མཁན་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་བལྟས་ཡོང་དུས་ཕལ་ཆེར་2011་ནས་འགྱུར་བ་ཆེ་ཤོས་དེ་གཞོན་སྐྱེས་ཆ་ཤས་ལེན་མཁན་མང་པོ་ཅིག་ཡོང་དུས་སྐབས་ལ་ཕྲ་ལ་ཕྲན་བུ་སྲིད་སྐྱོང་བློ་བཟང་སེང་གེ་ཐོག་ནས་ཡིན་པ་ཡིན་ན་ཡང་ཏན་ཏན་རང་སྲིད་དེ་གཞོན་སྐྱེས་ནང་ལ་དོ་སྣང་སླེབས་དགོས་ཡ་ཅིག་ཏན་ཏན་བཟོས་ཡོད་བསམ་བསམ་འདྲ་བོ་ཅིག་ཡོད། ཐུགས་རྗེ་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་སྤྱིར་བཏང་ང་ཚོ་ད་ག་ལབ་དགོས་རེད། བོད་ཀྱི་ཁྱིམ་ཚང་ཆེན་པོ་གཅིག་སོང་ཙང་འདི་ངས་དྲི་བ་འདི་མ་བཀོད་ན་ཡོང་ཡ་མི་འདུག་ང་རང་ཡིན་ནའི་སེམས་པའི་ནང་ལ་ན་ཚ་ཞུགས་འདུག་ར། འདི་ཁ་གསལ་ཅིག་དགོས་འདུག་ཨ་ནི་དེ་སྔོན་ལ་ཡ་2015་ནང་ལོགས་ལ་ཡ་ད་ཕ་གི་ཨ་རི་ལ་ཡོད་མཁན་གྱི་ད་ཨོ་ཐོར་ལབ་ནའི་རེད། ད་ག་ལབ་དགོས་རེད། རྩོམ་སྒྲིག་པ་ལབ་ནའི་རེད། ཇོར་ན་ལིསི་ཊི་ལབ་ནའི་རེད། གང་ལྟར་མོ་ར་མོ་ནི་ཧན་ལབ་ཡས་ཁོ་རང་གི་ཨ་ནི་ཁྱེད་རང་གི་ཁྱེད་རང་དང་ཁྱེད་རང་ཨ་ནི་ག་རེ་རྒྱ་མི་བེན་ཇ་མིན་ནོ་ཝེ་ལ་ཁོ་རང་གཉིས་ཀྱི་ཁྱེད་རང་གཉིས་ཀྱི་འབྲེལ་བ་ཐོག་ལ་ཡ་མང་པོ་ཅིག་གསུངས་སོང་ར། འདི་མང་པོ་གསུངས་ཡས་དེ་ལ་ད་ཁོ་རང་གི་མདོར་བསྡུས་ནས་བཤད་པ་ཡིན་ན། ཁྱེད་རང་རྦད་དེ་རྒྱ་མི་གསང་ཉུལ་གྱི་སོ་པ་དང་ལ་འབྲེལ་བ་ཡོད་རྒྱུ། ཨ་ནི་ད་ག་ནང་བཞིན་གྱི་ཁྱེད་རང་གི་ཡང་ད་བོ་སི་ཊོན་འཁྲིས་ལ་ཡ་རྒྱབ་སྐྱོར་གྱི་ཁང་པ་བིལ་ཌིང་འདི་འབུམ་གཉིས་དང་སྟོང་ཕྲག་27་སྤྲད་པའི་ཁང་པ་དེ་ཧ་ལམ་མ་སོང་ནས། ཨོ་འདི་ག་རེ་པེ་ཤ་དེ་ད་ག་ད་བེན་ཇ་མིན་རྩ་ནས་རང་སྐྱོར་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་མོ་རང་གི་ད་མང་པོ་ཅིག་ལབ་ཤག་ར། དེའི་ནང་ལོགས་ད་མོ་རང་ལ་དགོས་ཡས་དེ་གསལ་བཤད་ཅིག་དགོས་ཀྱི་འདུག་ར། ཡང་མིན་ན་ད་ཁྱེད་རང་གིས་ད་ལྟ་ང་ཚོ་བོད་པའི་ནང་ཁུལ་ལ་ཡ་ད་དྲི་བ་དྲིས་ལན་བྱེད་རྒྱུ་དེ་ཚོ་ལ་གསལ་བཤད་ཟབ་ཅིང་རྒྱས་པ་ཡག་པོ་ཞིག་རྒྱག་གི་འདུག་ད་ག་ནང་བཞིན་གྱི་ངའི་རེ་བ་ལ། མོ་རང་ལ་ཡ་གསལ་བཤད་དེ་ཡང་མ་དེ་ཡག་པོ་ཅིག་དང་། དེ་མིན་པ་ཡིན་ན་ད་དུང་མོ་རང་གི་ད་དུང་རྦད་དེ་ཞོ་པོ་ཅིག་ཡོད་ལབ་ཀྱི་ཡོད་ན། ཁྱེད་རང་ཁྲིམས་ཀྱི་སློབ་སྦྱོང་བྱས་མགྱོགས་ཀྱི་ཨ་ནི་ཅིག་སོང་ཙང་། ཐུགས་རྗེ་ཐུགས་རྗེ། དེ་ཡང་གསལ་པོ་ཅིག་བཟོ་རོགས་གནང་ཞུ་ཡ་ཡིན་ར། ལགས་རེད། ད་འདི་མོ་རང་གི་རྩོམ་བྲིས་རྒྱུ་དེ་ཐོག་ནས་ཝ་ཤིང་ཊོན་ཌི་སི་ལ་ལོ་བི་བེན་ཇ་མིན་ཟེར་མཁན་གཅིག་དང་འབྲེལ་བ་ཡོད་རེད་ཅེས་ཁོ་རང་གིས་དྲི་བ་བཀོད་པ་དེ་ལ་ངས་གྲོས་ཚོགས་ནས་གསལ་བཤད་ཞུས་ཚར་བ་ཡིན། ཨ་རི་དོན་གཅོད་ཁང་ནས་ཕ་གི་ལོ་བི་འདི་ང་ཚོས་གླ་མི་འདུག་ཁོ་རང་གིས་རིན་མེད་ཐོག་ནས་རོགས་པ་ཏོག་ཙམ་བྱས་ཤག་དེ་2011་ཕྱི་ཟླ་7་པ་དང་2011་ཕྱི་ཟླ་11་མ་གཏོགས་གཅིག་པ་འདིའི་རྗེས་ལ་འབྲེལ་བ་མི་འདུག་དོན་གཅོད་ཁང་ནས་ཡིན་པ་ཡིན་ནའི་ཡང་ལོ་བིས་འདི་ལ་དངུལ་གནང་མི་འདུག་ལོ་བི་ཚོགས་པ་དེ་རེད། ལོ་བི་ཚོགས་པ་འདི་ནང་ལ་ནི་བེན་ཇ་མིན་ཟེར་མཁན་ཁོང་ཚོ་གཞན་དག་ལ་འབྲེལ་བ་ཡོད་རེད་ཟེར་བ་རེད། ལོ་བིས་འདི་དང་དོན་གཅོད་ཁང་འབྲེལ་བ་མི་འདུག་འདི་གསལ་པོ་ཞེ་དྲག་བཟོས་ཚར་ཡིན་གྲོས་ཚོགས་ནང་། སྲིད་སྐྱོང་ཡིན་ཙང་ངའི་འགན་འཁྱེར་ས་དེ་གྲོས་ཚོགས་རེད། དངུལ་ཁྲི་གཉིས་སྤྲད་ཤག་ཟེར་ཏེ་སྤྲད་མི་འདུག་ཁྲལ་རྒྱག་ཡིག་ཆ་ཨ་མ་འདི་ནང་ལ་ལོ་བི་ཚོགས་པ་འདི་གི་བཀོད་མི་འདུག་ཟུར་སྦྱར་ཡིག་ཆ་ནང་འཁོད་ཤག་འདི་ནོར་ཤག་འདི་སོང་ཙང་དོན་གཅོད་ལས་ཁུངས་དང་ཕ་གི་ལོ་བིས་བར་ལ་འབྲེལ་བ་མི་འདུག་འབྲེལ་བ་མེད་པ་ཡིན་ན་འདི་ནས་སྲིད་སྐྱོང་པ་དང་འབྲེལ་བ་ཨ་ཅང་ཅིག་ཡོང་གི་ཁོ་རང་མ་རེད་བ། སོ་པ་སྨྱུག་མ་དང་གཅིག་རེད་ཟེར་ཏེ་འབྲེལ་བ་ཡོད་མ་རེད། དེ་གི་གསལ་པོ་ཞེ་པོ་ཞུས་ཚར་ཡིན། དེ་ག་གྲོས་ཚོགས་ལ་ཞུས་པ་ཡིན། ད་ག་ནང་བཞིན་དོན་གཅོད་ནས་ཕ་གའི་ག་ཚོད་རེད། ཨིན་ཇི་རང་ཐོག་ནས་ཚགས་པར་རང་ལ་ལན་བཏང་ཡོད། གསལ་བཤད་བྱས་པ་རེད། དེ་སོང་ཙང་འབྲེལ་བ་སྤུ་ཙམ་ཅིག་ཡོད་མ་རེད། ཁུངས་སྐྱེལ་སྤུ་ཙམ་ཅིག་ཡོད་མ་རེད། དེ་མ་གཏོགས་བྱས་པའི་སྐྱོན་འཛུགས་འདི་འདྲས་བྱས་ད་ལོ་ཁ་སང་སྔོན་མ་ལོ་གསུམ་བཞི་ནས་ད་མོ་རང་སྐྱོན་འཛུགས་མང་པོ་བྱས་པ་རེད། ག་རེ་ཟུག་སོང་། ད་ལྟ་བར་ཅི་ཟུག་མེད་པ། འོས་བསྡུ་ཡོད་པ་དང་བྱ་ཡོད་པ་ནང་བཞིན་ཡལ་འགྲོ་གི་རེད། འབྲེལ་བ་སྤུ་ཙམ་ཅིག་ཡོད་མ་རེད། དེ་གདེང་སྤོབས་མཐོན་པོ་ཐོག་ནས་བཤད་ཐུབ་ཀྱི་ཡོད། ཐུགས་རྗེ་གནང་། ལན་འདེབས་གསལ་བཤད་ཡོད་ན། ང་ད་མི་ཚེ་འདིའི་སྲིད་སྐྱོང་འོས་མི་བློ་སེང་གེ་སྒེར་ལ་ཡང་དྲི་བ་རེད། དེ་ཡིན་ཙང་མ་འདི་སྒང་ནས་ང་མི་ཚེ་ཞུ་ཡ་གང་ཡང་མེད། འདི་སྒེར་གྱི་ཐོག་ནས་རང་གཙང་མ་བཟོ་ཡ་རེད། ངས་ང་ལ་སྒེར་གྱི་སྐོར་ལ་དྲི་བ་སླེབས་པ་ཡིན་ན། ངེད་ཀྱི་སྒེར་གྱི་ལན་འདེབས་གསལ་བཤད་བྱེད་ཡ་རེད། ད་ཡིན་པ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་དང་ཡང་འབྲེལ་བ་ཅིག་བཏང་གནང་ཡོད་དུས་ཙམ་པ་ད་དེ་ཚོ་ཕྲན་ག་དེ་ག་ཚོད་ཐུབ་ཐུབ་ཅིག་གིས་དཔལ་ལྡན་སྲིད་སྐྱོང་རང་གང་གསལ་གསལ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་ཞིག་དེའི་བསམ་ཚུལ་མ་གཏོགས་ཅིག་ངས་ད་གཞན་པ་ཞེ་དྲག་ཞིག་ཞུ་ཡ་འདོད་མེད། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་སྔོན་མ་དེ་ད་ཁོ་རང་བཀའ་མོལ་གསུངས་པའི་བརྒྱུད་རིམ་ནང་ལོགས་ལ་ཡ་བདེན་པ་དང་ཨ་ནི་གི་བདེན་པ་བདེན་ཐོག་གི་ཐོག་ནས་ནི་སྐད་ཆ་བཤད་ཡིན་ད། ཨ་ནི་ཡ་རབས་ སྤྱོད་གཙང་ཐོག་ནས་སྐད་ཆ་བཤད་ཡིན་ལབ་ཀྱི་ཡོད་རེད་དེ། དེ་སྔོན་མ་གྲོས་ཚོགས་གྲོལ་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུ་ཁྲིད་པའི་བཀའ་ཤག་དེ་ཡ་ཨ་ནི་ལས་དོན་ཡག་པོ་ཞེ་པོ་ཅིག་འགྲོ་གི་འདུག་སྔོན་མ་དང་མ་འདྲ་བ་གི་ཨ་ནི་ཧང་སང་ཡ་ཡག་པོ་བྱུང་ས་ལ་སྙན་སེང་ཞུས་ཤག་ལ། ཨ་ནི་གྲོས་ཚོགས་ནང་མར་འོང་ཡོང་ན་ཨ་ནི་འགྲེལ་བཤད་ད་ག་རང་རྒྱག་ཤག་ད་ད་ལྟ་འདྲ་བོ་ཡིན་ན་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་ད་ད་ལྟ་བློ་སེང་གི་ད་དབུ་ཁྲིད་པའི་བཀའ་ཤག་དེ་གི་ཡ་ད་ཡག་པོ་འགྲོ་གི་མེད་པ་དང་ཨ་ནི་ང་ལངས་དགོས་ཡ་དེ་ད་ཅིག་ལས་དོན་དེ་ཚོ་ཚགས་ཚུད་མེད་པ་འུ་ཐུག་པའི་ཐོག་ནས་ཨ་ནི་ང་ལངས་གི་ཡོད་ལབ་ཡ་དེ་འདྲ་ཅིག་འདུག་ཨ་ནི་དེ་ལ་ཡ་ད་བདེན་པ་གཅིག་མེད་པ་ལ་ཡ་ད་རྫུན་མ་གཉིས་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་དེ་ལ་གསལ་བཤད་ཞུ་རོགས་གནང་ལབ་ཡིན། འདི་ཁྱེད་རང་ང་གོ་སྐབས་ཡག་པོ་ཞེ་པོ་ཅིག་གནང་སོང་། ང་ད་གིན་ཅིག་ཞུ་དགོས་བསམ་ནས་དེ་ཞུ་ཡ་མ་བྱུང་བ་རེད། ད་སྤྱི་བཏང་ཆ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ང་ལ་བསྟོད་བསྔགས་ཤ་སྟག་གནང་གི་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ठीक चल रहा है ཟེར་གསུང་གི་འདུག अच्छा चल रहा है ཟེར་གསུང་གི་འདུག་ཚོགས་གཙོས་ད་ལྟ་བར་དུ་བསྟོད་བསྔགས་བྱས་བསྡད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞུ་ཤག་ཟེར། ངས་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་ཞུ་ཡ་མ་བྱུང་ད། དེ་འདྲའི་བཀའ་ཤག་གིས་གྲོས་ཚོགས་ལ་འགན་ཡག་པོ་འཁྱེར་གྱི་འདུག་སྲིད་སྐྱོང་གིས་འགན་ཡག་པོ་འཁྱེར་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་ངས་ཞུ་ཡ་མ་བྱུང་། གྲོས་ཚོགས་ཀྱི་མཇུག་བསྡོམས་གཏམ་བཤད་ལ་སྤྱི་ཡོངས་ཀྱི་ཐོག་ནས་ངས་ཞུ་གི་ཡོད། དེ་བཀའ་བློན་བྱེ་བྲག་པ་ཁ་ཤས་ཀྱིས་སོ་སོ་སོ་གི་ལས་དོན་ཡག་པོ་བྱས་ནས་གྲོས་ཚོགས་ལ་འགན་འཁྱེར་སྟངས་དེ་ཐོག་ལ་གྲོས་ཚོགས་འཐུས་མི་གིས་བསྟོད་བསྔགས་མང་པོ་གནང་ཡོད་རེད། དེ་ཚོ་སྤྱི་ཡོངས་ཐོག་ནས་ཞུ་གི་ཡོད་ཟེར་ནས་འདི་ཞུ་གི་ཡོད། ད་ཡང་ངས་རྩེད་མོ་མཉམ་དུ་འདི་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་བསྟོད་བསྔགས་ལ་དཔེ་དགའ་པོ་ཡོད་རེད། ཨ་ནི་བསྟོད་བསྔགས་མ་གཏོགས་གཅིག་གིས་གྲོས་ཚོགས་བཀར་བཞག་པ་དེ་ཡང་ཐུགས་ཕན་གསོས་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་ཞུ་གི་ཡོད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ठीक चल रहा है གསུང་ཡ་ཡོད་རེད་བ། དེ་ཚོ་དེ་སྔ་དེ་ཝཱ་ར་ཎ་སི་གི་གསུང་སྐད་ལྟ་ད་ཟམ་གདོང་རིན་པོ་ཆེ་ངའི་རྒྱུས་མང་ཡོད་རེད། ང་1996ནས་བྱས་ནས་ངས་རིན་པོ་ཆེ་བར་ལས་ཀ་བྱས་ཡོད་རེད། ठीक चल रहा है ཟེར་དུས་ཙམ་པ་ད་དེ་འདྲའི་འདྲ་བོ་ཅིག་རེད། ཡག་པོ་ཆགས་ཡོད་ན། बहुत अच्छा चल रहा है གསུང་གི་རེད། ད་དེ་གསུང་གི་མེད། ཐུགས་རྗེ་ཆེ། ལན་འདེབས་གསལ་བཤད། ལགས་རེད། རིན་པོ་ཆེ་དང་ཚོགས་གཙོ་བར་ཁྱད་པར་ག་རེ་ཡོད་མེད་ངས་ཤེས་ཀྱི་ཡོད། ཚོགས་གཙོ་གིས་ལོ་བཞི་དང་ཕྱེད་ཀ་ནང་ལ་བཀའ་ཤག बहुत अच्छा चल रहा है གསུང་གི་རེད། ད་འོས་བསྡུ་སྐབས་མཚམས་ཟླ་བ་གཉིས་ལ बहुत बुरा चल रहा है གསུང་གི་རེད། ཟམ་གདོང་རིན་པོ་ཆེ་ག་དུས་ཡིན་ན་ཡང་ལོ་བཞི་དང་ཕྱེད་ཀ་ལ་ཡང ठीक चल रहा है། ད་ལྟ་ཟླ་བ་གཉིས་ལ་ཡང ठीक चल रहा है གསུང་གི་རེད། བརྟན་པོ་རེད་བ། འཕྲལ་ཕུགས་རྒྱང་གསུམ་ཞིབ་པའི་ཐོག་ནས་བཀའ་མོལ་གནང་དགོས། ད་ཁ་སང་ངས་དེ་ཞུས་པ་ཡིན། 2014སྤྱི་ཟླ་9པའི་ཚེས་24། ཆུ་ཚོད་3དང་སྐར་མ་20ལ་ཚོགས་གཙོ་རང་ག་རེ་གསུང་དགོས་རེད་ཟེར་ན། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་གྱི་འདུག་གྲོས་ཚོགས་ཀྱིས་བཀའ་ཤག་ལ་སྟངས་འཛིན་བྱེད་ཀྱི་ཡོད། ཁ་སང་རང་གོང་ས་མཆོག་གནམ་གྲུ་ཐང་ལ་བཀའ་འདྲི་གནང་སོང་། ཁྱེད་རང་ཚོ་སྟངས་འཛིན་ཡག་པོ་བྱེད་ཀྱི་ཡོད་པས། བཀར་གྱི་ཡོད་པས་ཟེར་དུས་སྒང་ལ་ཡག་ཐག་ཆོད་འགྲོ་གི་ཡོད་བྱས་བྱས་གཟིམ་ཆུང་གོང་ས་མཆོག་ལ་སྙན་སེང་ཞུས་པ་ཡིན་ཟེར་མཁན་ཚོགས་གཙོ་རང་གིས་གསུང་རྒྱུ་གྲོས་ཚོགས་བརྙན་འཕྲིན་ནང་གཟིགས་ཡ་ཡོད་རེད་ད། འདི་མ་ཚད། འདི་མ་ཚད། ད་འདི་གཟིགས་ཆོག་རེད། གཟིགས་ཆོག་རེད། 2015སྤྱི་ཟླ་9པའི་ཚེས་25། ཆུ་ཚོད་2དང་སྐར་མ་37ལ་ག་རེ་གསུང་དགོས་རེད་ཟེར་ན། ཐུགས་རྗེ་གནང་། ཇོ་ཁང་དང་འབྲེལ་བའི་ཐོག་ནས། ཇོ་ནང་དང་འབྲེལ་བའི་ཐོག་ནས་ད་ལན་བཀའ་ཤག་འགན་ཡག་པོ་འཁྱེར་སོང་། གོང་ས་མཆོག་ལ་མཛད་དཀའ་བཟོས་མ་སོང་ཞེས་གསུངས་ཡོད་རེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་དེ་ངས་དྲི་བ་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡིན། ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ནས་ལས་འགུལ་མང་པོ་ཅིག་ཕྲུ་གུ་འཛིན་གྲྭ་11དང་འཛིན་གྲྭ་12ལ་དཔེ་གསར་གློག་ཆས་ཀྱི་ཡིག་ཚད་བཏང་ནས་ནི་ཨིང་ལན་ལ་ཕྲུ་གུ་བཏང་གི་ཡོད་རེད། ཨ་ནི་སོང་ཙང་ཨ་ནི་ཕྲུ་གུ་ད་ལྟ་རང་ནས་ཕ་གི་ལ་བརྒྱ་ཆ་ཡིག་ཚད་བཏང་ཡ་དེ་ཀོ་ལེཇ་ལ་སོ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 ་གི་བརྒྱ་ཆ་གཅིག་ལོངས་གི་འདུག་དེ་ནས་བརྒྱ་ཆ་དེ་ལོངས་པ་རྐྱེན་གྱིས་ཡང་སྦྱིན་བདག་དེ་སོ་སོ་ད་ལྟ་རང་གི་འགན་འཁྱེར་ནས་འཁྲིད་དགོས་ཀྱི་འདུག་དེ་འདྲ་སོང་ཙང་ཕྲུ་གུ་ཁ་ཤས་ལ་དཀའ་ངལ་ག་རེ་འཕྲད་དགོས་རེད་ལབ་ན། ཁ་ཤས་བརྒྱ་ཆ་ལོངས། སྦྱིན་བདག་མ་རག་པ་གི་དཀའ་ངལ་འཕྲད་མཁན་ཡོད་རེད། ཁ་ཤས་སྦྱིན་བདག་རང་ཕྲུ་གུ་བརྒྱ་ཆ་མ་ལོངས་པ་གི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕྲུ་གུ་དེ་འཛིན་གྲྭ་11་12ཨིན་ལན་ལ་སློབ་སྦྱོང་ཐོན་པ་རེད། ཨ་ནི་སོ་སོ་ད་ལྟ་ངོས་ནས་དཀའ་ངལ་དེ་འདྲའི་འཕྲད་པའི་ཐོག་ལ་ཨ་ནི་མ་འོངས་པ་ལ་ལམ་སྟོན་དཀའ་ངལ་དེ་ལ་སེལ་ཐབས་ག་རེ་གི་ཨ་ནི་སྐུ་ངོ་གིས་ལམ་སྟོན་གནང་གི་རེད་ཟེར་ཏེ་ཞུ་ཡ་གཅིག་ཡིན། དེ་ནས། དྲི་བ་རྡོག་རྡོག་དེ་ག་རེ་ཡིན་པ་དེ་གསུང་གནང་རོགས་གནང་། དྲི་ས། བྱས་ཙང་ང་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ཕྲུ་གུ་དེ་འཛིན་གྲྭ་11་12ཨིན་ལན་ལ་ཐོན་ནས་ལམ་ཁ་རག་གི་ཡོད་མ་རེད། ག་འདྲ་སྤྲོ་སྤྲོ། ག་རེ་ཟེར་ན། འཛིན་གྲྭ་12ཕ་གིར་ཐོན་ནས་མེད་ན་ཀོ་ལེཇ་འགྲོ་བ་ལ་སོ་སོ་ག་རེ་ཟེར་ན། ཕ་གིར་ཡིག་ཚད་དེ་བརྒྱ་ཆ་ལོངས་དགོས་ཀྱི་རེད། བརྒྱ་ཆ་ལོངས་པ་ད་ལ་དེ་ནས་ཡང་སོ་སོ་སྒེར་གྱི་སྦྱིན་བདག་འཚོལ་དགོས་ཀྱི་རེད། ལམ་ཁ་གཉིས་ཆ་རག་དགོས་ཀྱི་རེད། ཕྲུ་གུ་ཁ་ཤས་ལ་དེ་རག་གི་ཡོད་མ་རེད། དེ་མ་རག་པའི་རྐྱེན་གྱིས་ཕྲུ་གུ་ཁ་ཤས་ལམ་ཁ་བརླག་འགྲོ་གི་རེད། གང་ཡིན་ཟེར་ན། ལགས་སོ། ཐུགས་རྗེ་ཆེ། འོ་དེ་ལ་མ་འོངས་པ་ལམ་སྟོན་ག་རེ་ཡོད་ན་གསལ་བཤད་ཅིག་གནང་རོགས་བྱེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་བློ་སེང་གེ་ལགས། ཕྱི་རྒྱལ་ལ་སློབ་ཡོན་རག་ཡ་ཆེད་དུ་རག་པའི་ཐོག་ནས་ཡིན་ནའི་ཡང་མ་རག་པའི་ཐོག་ནས་སློབ་སྦྱོང་གནང་མཁན་ཚོ་དང་པོ་རང་ནས་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་གཞི་རྩའི་ཕྱི་རྒྱལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་གྱི་ངའི་ལས་ཁུངས་སུ་སླེབས་པ་ཡིན་ནའི་ངས་བསླབ་བྱ་ག་རེ་རྒྱག་དགོས་ཟེར་ན། ཁྱེད་རང་ཚོ་དང་པོ་སློབ་ཡོན་རག་གི་འདུག་པས་མི་འདུག་པས། རག་ཚར་བའི་གཞུག་ལ་ཕ་གི་ལ་ལས་ཀ་རག་གི་འདུག་པས་རག་གི་མི་འདུག་པས། འདི་གའི་ཚང་མ་ཞིབ་འཇུག་ཆ་ཚང་བྱས་བྱས་འགྲོ་དགོས་རེད་ད། མ་གཞི་ནས་ང་ཕྱི་རྒྱལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་དུས་འདི་ལ་རྒྱབ་སྐྱོར་བྱེད་མཁན་ཡིན་སྤྱི་ཡོངས་ནས། ཡིན་ནའི་ཞིབ་འཇུག་བྱས་སོ་སོ་སོ་དོ་བདག་འགན་རེད་ད། དེ་ནས་ངའི་ལས་ཁུངས་ལ་སུ་ཡིན་ནའི་ཡང་ཕྱི་རྒྱལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན། རྒྱབ་གཉེར་ཡི་གེ་སྤྲད་རོགས་གནང་ཟེར་ན་12ཡིན་ནའི་རེད། ཨ་ནི་གཙུག་ལག་རབ་འབྱམས་པ་སྒང་ལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་ལབ་ངས་རྒྱབ་གཉེར་ཡི་གེ་སྤྲད་ཀྱི་ཡོད། ཁོ་རང་ལ་སློབ་གྲྭ་བཙུགས་རོགས་གྱིས། སློབ་ཡོན་གནང་རོགས་གནང་ཞེས་བྱས། ཕལ་ཆེར་སློབ་ཕྲུག་ཡོད་མཁན་མང་ཆེ་ལ་ངས་རྒྱབ་གཉེར་ཡི་གེ་སྤྲད་ཀྱི་ཡོད། ངས་དགེ་ཕྲུག་ལ་ཡིན་པས་འདི་འདྲ་ཞུ་མཁན་ཡོད་ན་སྤྲད་རྐྱང་བྱེད་དགོས་རེད། སྤུ་གུ་གཅིག་ལ་ཕན་པ་ཡིན་ནའི་ཕན་པ་རེད་ཅེས་ཞུ་གི་ཡོད། ད་ནང་བཞིན་ང་ཚོ་ད་གིན་ཞུས་པ་ནང་འཛིན་གྲྭ་12ཐོན་བྱས་ཨ་རི་ལ་ཐད་ཀར་མཐོ་སློབ་ལ་བཏང་ཡ་འདི་ལ་ཡིན་པ་ཡིན་ནའི་ཡང་ལས་གཞི་གསར་བ་སྤེལ་བ་རེད། དེ་ང་ཚོ་སྤུ་གུ་བཏང་ཡ་འགོ་ཚུགས་ཚར་བ་ཡིན། ད་ལོ་གསུམ་འགྲོ་གི་སྤུ་གུ་དེ་ལོ་རེ་རེ་རེ་བཞིན་འགྲོ་ཐུབ་ཀྱི་འདུག་ཡིན་ནའི་ཡང་བརྒྱ་ཆ་མཐོ་པོ་མ་ལོན་པ་ཡིན་པ་ཡིན་ན་ཕ་གི་ཚུད་ཀྱི་མི་འདུག་ཚུད་པ་ཡིན་ནའི་ཡང་རྗེས་ལ་ཕ་གི་སློབ་གྲྭ་ནང་འགྲན་བསྡུར་བྱས་སློབ་སྦྱོང་ཡག་པོ་བྱེད་མ་ཐུབ་པ་ན་ལག་ཁྱེར་ཡག་པོ་མ་རག་པ་ཡིན་ན་གཙུག་ལག་རབ་འབྱམས་པ་ནང་ཚུད་ཀྱི་མི་འདུག་ཕར་མཚམས་མཚམས་དཀའ་ངལ་ཧ་ཅང་ཙམ། ལས་ཀ་ཡང་མ་རག་ལག་ཁྱེར་ཡག་པོ་མ་རག་བྱས་བྱས་ཨ་ནི་བར་ལ་ཚ་ལྷག་བསྡད་དགོས། འདི་སོང་ཙང་དང་པོ་རང་ནས་ཕ་མ་ཚོ་གི་ཡིན་པ་ཡིན་ནའི་ཡང་ཞིབ་འཇུག་ཡག་པོ་བྱས་གལ་ཆེན་པོ་ཞེ་དྲག་རེད་ཅེས་འདི་ཞུ་བསྡད་ཀྱི་ཡོད། སྤྱི་ཡོངས་ནས་རྒྱབ་གཉེར་ཞུ་གི་ཡོད། དེ་ཡིན་ནའི་ཕ་མ་ཚོ་གིས་ཡིན་གཅིག་མིན་གཅིག་ཞིབ་འཇུག་ཡག་པོ་གནང་རོགས་གནང་། འདི་ནས་ཆ་ཚང་ཡག་པོ་འདུག་བསམ་ན་བཏང་ཡ་གལ་ཆེན་པོ་རེད། འདི་མི་འདུག་བསམ་པ་ཡིན་ན་ཐེངས་བྱས་གཙུག་ལག་རབ་འབྱམས་པ་ལག་ཁྱེར་ཆེད་དུ་སློབ་གྲྭ་བཏང་བ་ཡིན་ན་བརྟན་པ་ཡོད་རེད། གང་ཟེར་ན་ལོ་གསུམ་ལོ་བཞི་སློབ་སྦྱོང་བྱེད་འོང་མ་ལོ་གཅིག་ལོ་གཉིས་ལ་ལག་ཁྱེར་རག་ཡོང་གི་རེད། འགྲོ་སོང་གི་ཉུང་ང་ཡོད་རེད་ཞེས་ཅིག་སྤྱི་ཡོངས་ཀྱི་ལམ་སྟོན་ངས་འདི་ཞུ་བསྡད་ཀྱི་ཡོད་ཅེས་ཞུ་ཡ། ཐུགས་རྗེ་གནང་། ངའི་དྲི་བ་དེ་རྣམ་པ་གཉིས་ཀ་ལ་ཡིན། དེ་ནས་2016གི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་གི་ལས་རིམ་འདི་གི་ནང་ལོགས་ལ། དེ་སྔ་བར་དུ་བཙན་བྱོལ་ནང་ལོགས་མི་ལོ་60ཙམ་གི་རིང་ལ་ནི་བྱུང་མ་མྱོང་ཡ་གནས་ཚུལ་ཅིག་བྱུང་ཡོད་རེད། ག་རེ་བྱུང་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་རྫུན་མ་བཟོ་ཡག་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀྲ་ཤིས་ལྷུན་པོ་གི་སྒོ་འབྱེད་མཛད་སྒོ་ཐོག་ལ་དུས་འཁོར་དབང་ཆེན་དེ་ཁོང་གི་སྐུ་གཟུགས་བརྟག་དཔྱད་བཟོ་ཡ་དང་སྨན་ཁང་ནང་བཅར་དགོས་ཡ་དེ་ཡིན་ཟེར་ཞེས་གྲོས་མོལ་ནང་གསུངས་ཚར་གི་ལ་ད་དུང་ཡང་དེ་མ་རེད་ཟེར་ནས་ཨ་ནི་བཀའ་ཕེབས་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་མ་རེད་ཟེར་ཡ་དེ་ད་ལྟ་ནས་སྲིད་སྐྱོང་ལ་ཡར་མ་སླེབས་སྔོན་ནས་འདི་འདྲའི་གི་གནས་ཚུལ་ཡོང་གི་ཡོད་དེ། སྲིད་སྐྱོང་ལ་སླེབས་ཚར་བའི་གཞུག་ལ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཐུབ་ཡག་གི་ཨ་ནི་སྤོབས་པ་དེ་སླེབས་ཀྱི་འདུག་པས། ཁྱོད་རང་གཉིས་ཀ་ལ་དེ་སྲིད་སྐྱོང་གི་ལས་རིམ་དེ་ཨ་ནི་ག་འདྲའི་འདྲ་ཅིག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་རྫུན་མ་བཟོ་སོང་བསམ་ཡག་གི་ཚོར་བ་དེ་སླེབས་ཀྱི་འདུག་པས། རྣམ་པ་གཉིས་ཀ་ལ་དེ་ཞུ་ཡ་ཡིན། སྤེན་པ་ཚེ་ལགས། རེད། ད་ད་ལྟ་དུས་འཁོར་དབང་ཆེན་ཕྱི་འགྱངས་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། ད་དེའི་དྲ་ལམ་མང་པོ་ཞིག་ནང་ལ་ཡང་དྲི་བ་དེ་བཏང་བསྡད་ཀྱི་ཡོད་རེད། ད་ངས་ཁ་སང་ནས་འགྲེལ་བཤད་འདི་ཞུས། རྒྱལ་བ་རིན་པོ་ཆེས་རྫུན་མ་གསུངས་རེད་ཟེར་ནས་ངས་རྩ་བ་ཉིད་ནས་ཞུས་མེད། རྒྱལ་བ་རིན་པོ་ཆེ་གིས་གསུང་ཡ་འདི་དགོས་པའི་དབང་གིས་གསུངས་པ་རེད། ང་རྩ་བའི་འདི་ཐོག་ནས་བཤད་ཡ་གི་འདོད་པ་མེད་ཟེར་ནས་ངས་དེ་སྔོན་ནས་ལབ་ཡོད། ད་ཡིན་ནའི་དྲི་བ་བཏང་མཁན་སུ་རེད་འདུག་རྣམ་པ་ཚོ་ས་གནས་ག་བ་ལ་ང་ལ་སུས་དྲི་བ་བཏང་འདུག་ག་དུས་དྲི་བ་བཏང་འདུག་ག་བ་དྲི་བ་བཏང་འདུག་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གི་ཐོག་ནས་བཏང་འདུག་དེ་ཚོ་གཟིགས་ན་མཁྱེན་གྱི་རེད། ད་ཡིན་ནའི་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ལ་མང་ཚོགས་ནང་ལོགས་ལ་ད་དུང་ང་ལ་དྲི་བ་བཏང་སྟངས་དེ་ག་རེ་ལབ་ཡོད་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཁྱེད་རང་གིས་གཅིག་སྒྲིལ་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཡིན་ནའི་ཁྱེད་རང་གི་སྐད་ཆ་བཤད་སྟངས་ཁ་ཤས་ཀྱིས་གཅིག་སྒྲིལ་མེད་པ་བཟོ་གི་འདུག་ད་ད་ལྟ་ཁྱེད་རང་འདི་མ་བཤད་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་མདོག་མདོག་འདྲ་པོ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ངས་གནས་ཚུལ་རགས་རགས་བསྡུས་ཅིག་བཤད་པ་ཡིན། ཚང་མ་ཁ་གསལ་པོ་བྱས་ནས་བཤད་མེད། ཁ་གསལ་པོ་བཤད་དགོས་ཡ་གི་ད་དུས་ཚོད་སླེབས་ཀྱི་རེད། རེད་བ། དུས་ཚོད་སླེབས་ཀྱི་རེད། ས་གནས་ཁ་ཤས་ཁ་ཤས་ལ་ད་ཏེས་ཏེས་ཤིག་བཤད་དགོས་ཐུག་སོང་། ག་ཟེར་ན་དྲི་བ་དེ་ཡང་སེ་ཡང་སེ་སླེབས་ཡོང་གི་འདུག་དེ་མང་ཚོགས་ནང་ལོགས་ལ་སྐད་ཆ་འདུག་སེ་བྱས་ནས་བཀྲམ་དགོས་ཡ་དེ་ག་འདྲས་བྱས་ནས་བཀྲམ་པ་རེད། དེ་ང་གཅིག་པོ་མ་རེད། ང་ཚོགས་གཙོ་གཅིག་པོ་མ་རེད། རྡ་རམ་ས་ལ་ཁོར་ཡུག་ནང་ལོགས་ལ་དེ་དང་འབྲེལ་བའི་གནས་ཚུལ་དེ་ག་འདྲས་དྲངས་ཡོང་ག་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ངས་སྐུ་མདུན་མཛད་དཀའ་བཟོ་ཡ་གི་འཆར་གཞི་གང་ཡང་མེད། མ་འོངས་པ་ལ་ཡིན་ན་བྱེད་ཀྱི་མེད། ད་རིང་བརྒྱུད་རིམ་འདིའི་ཐོག་ནས་ད་ལྟ་འཛིན་སྐྱོང་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྨན་བཅོས་གནང་གི་ཡོད་གནང་དགོས་ཀྱི་ཡོད་རེད་ཟེར་ནས་གསར་འགོད་གསལ་བསྒྲགས་བྱས་པ་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་འཁྲུག་འགྲོ་ས་རེད། ངས་ཟེར་ན་འདི་ཡིན་གཅིག་མིན་གཅིག་ག་རེ་བྱས་ནས་ལབ་དགོས་ཡ་ཡོད་རེད། དེའི་སྐབས་ལ་དགོངས་པ་ཡག་པོ་བཞེས་ན། འོས་བསྡུ་ལས་རིམ་གསལ་བསྒྲགས་བྱས་ཚར་བ་རེད། ཡར་ཞུ་ཡིན་ཟེར་ལབ་དགོས་ཡ་ཡོད་མ་རེད། མར་སོང་ཟེར་ལབ་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་མཛད་རིམ་དེ་འདྲ་དེ་འདྲ་རེད་ཤག་སྐུ་ངལ་གསོ་དགོས་ཀྱི་འདུག་ཨ་ནི་དེ་བྱས་ཙང་དུས་འཁོར་དབང་ཆེན་འགྱངས་པ་ཡིན་གསུངས་བཞག་པ་ཡིན་ན་ཡར་ཞུ་མ་གནང་སྐད་ཆ་དང་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་འདི་འདྲ་བྱས་ན་འདི་འདྲ་བྱས་ན་འགྲིག་གི་རེད་པས་ཟེར་ནས་ཞུ་དགོས་ཡ་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད་ཟེར་ནས་ངས་དེ་ཞུ་གི་ཡོད། གནས་ཚུལ་ཁ་གསལ་བ་རྗེས་ལ་ཡོང་གི་རེད། ཨོ་བློ་སེང་གེ་ལགས། ལགས་རེད། དེ་དུས་ཀྱི་བཀའ་ཤག་ཐོག་ནས་གསར་འགོད་གསལ་བསྒྲགས་བཏང་བའི་སྐབས་ལ། གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་ཀྱི་ཡོད་མེད་དང་འདི་གི་ཆ་ཚང་ཚོགས་གཙོ་གཞོན་པ་དང་ཚོགས་གཙོ་ཆ་ཚང་སྙན་སེང་ཞུས་པ་རེད། བཀའ་སྤྱི་ཐུན་མོང་ཐོག་ནས་གསར་འགོད་གསལ་བསྒྲགས་བཏང་ན་ཞེས་ཀྱི་ཚོགས་གཙོ་ཚོགས་གཙོ་གཞོན་པ་གིས་གསུངས་པ་རེད། རྗེས་ལ་ཚོགས་གཙོ་ཚོགས་གཙོ་གཞོན་པ་གིས་ད་བཀའ་སྤྱི་ཐུན་མོང་བཏང་གི་མེད། བཀའ་ཤག་རང་ཐོག་བཏང་རོགས་བྱེད་ཞེས་གསུངས་པ་རེད། འདིའི་རྗེས་ལ་བཀའ་ཤག་གིས་གསལ་བསྒྲགས་བཏང་ཚར་བའི་རྗེས་ལ་ཚོགས་གཙོ་རང་ནས་ག་རེ་གསུངས་ཟེར་ན། ད་འདི་གའི་གནས་ཚུལ་ཆ་ཚང་ངས་ཧ་གོ་བ་ཡིན་ན། ངས་དེ་སྔ་ཨ་ནི་བྱང་ཨ་རི་ལ་བཤད་དེ་ཤེས་ཀྱི་མ་རེད་བ། ཡིན་ནའི་ད་ལན་བཤད་དེ་མཐའ་མ་ཡིན་གསུངས་རེད། ད་གཞིས་ཆགས་ལ་མར་ཕེབས་རྗེས་བཀའ་མོལ་གནང་རེད། སྐལ་བཟང་ཝ་ར་ཎ་སི་ག་རེ་གསུངས་འདུག་ད་གོང་ས་མཆོག་བཀའ་བཀྱོན་གནང་མདོག་ཁ་པོ་རེད། བཀའ་བཀྱོན་གནང་བ་ཡིན་ནའི་ད་ངས་ཤེས་རྒྱུ་རེད་ཞེས་གསུངས་ཤག་ང་ཚོ་ཚང་མ་གོང་ས་མཆོག་ལ་མཛད་དཀའ་བཟོས་ན་བཀའ་བཀྱོན་གནང་གི་ཡོད་པ་ཤེས་ཀྱི་ཡོད་རེད་བ། ང་ཚོ་ཚང་མ་གོང་ས་མཆོག་ལ་བཀའ་བཀྱོན་གནང་ཡ་ཕྱག་ལས་གནང་གི་རེད་པས། གནང་གི་མ་རེད་བ། བཀའ་ཤག་ལ་ཞུ་ཡ་ད་ག་རང་རེད། ང་ཚོ་གོང་ས་མཆོག་གསུངས་པ་ད་ག་རང་ཡིན། སྨན་བཅོས་ཆེད་དུ་དུས་འགོག་ཅིག་ཕར་འགྱངས་བྱས་པ་རེད། ད་འདི་མི་མང་ནས་འདི་ཡིད་ཆེས་ཀྱི་ཆེས་ཀྱི་མེད། འདི་གཞི་བཟུང་འགྲོ་གི་འགྲོ་གི་མེད། ཡོད་པའི་ཚོགས་གཙོ་གསུང་རྒྱུ་འདི་གཞི་བཟུང་འགྲོ་གི་ཡིན་པས། འདི་དགོངས་པ་བཞེས་ཡ་རང་རེད། འདི་ཐོག་ལ་བཀའ་ཤག་འདི་ལས་ལྷག་ཞུ་ཡ་གང་ཡང་མེད། ཆབ་སྲིད་དང་འབྲེལ་བ་ཡིན་ན་སོག་པོ་གི་དུས་འགོག་ཅིག་གང་ཅི་ནས་ཕར་འགྱངས་གནང་རེད་ནི། སོག་པོ་བོད་པའི་ཆབ་སྲིད་དང་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་གང་ཡང་མེད་པ། སོག་པོ་གི་དུས་འགོག་ཅིག་ཕར་འགྱངས་གནང་ཡིན་གསུངས་སོང་བ། སྨན་བཅོས་དང་འབྲེལ་བའི་ཐོག་ནས། སྨན་བཅོས་ཀྱི་དུས་འགོག་ཅིག་དུས་ཚོད་རང་ལ་འཁེལ་སོང་བ། བཀའ་ཤག་ཞུ་ཡ་འདི་རེད། ཚེས་27 28ང་ཚོ་ཞུས་པ་ཡིན། དགའ་ལྡན་ཕོ་བྲང་ནས་གང་ཡིན་གསུངས་མ་སོང་། ཡ་གང་ཡིན་ཞུས་མེད། རྡ་རམ་ས་ལ་ཆུ་བཞི་སྒང་དྲུག་གི་བརྟན་བཞུགས་འདི་སྤྱི་ཟླ་11གི་ཚེས་3ལྷ་བབས་དུས་ཆེན་ཉིན་མོ་ཕུལ་སོང་། སྲིད་སྐྱོང་དང་ཆོས་རིག་བཀའ་བློན་བཀའ་བློན་ཚང་མ་བཅར་ཡིན། ང་ཚོ་བརྟན་བཞུགས་ཕུལ་ཡ་དེ་ལ་དགག་བྱ་ཡོད་པ་བཅར་གི་མ་རེད་བ། ང་ཚོ་ཚང་མ་བཅར་སོང་བ། རྡ་རམ་ས་ལ་མི་ཚང་མས་གཟིགས་སོང་བ། འདི་ལ་ང་ཚོ་གི་ཐེ་ཚོམ་ཡོད་པ་གནས་ཚུལ་གང་ཡིན་འདུག་བས། གང་ཡིན་ཀུན་ཅི་ཡོད་མ་རེད། དེ་ལ་ཡ་འཚམས་འདྲི་ཡོད། རྩ་བའི་ད་དྲི་བ་མ་དྲིས་གོ་བསམ་ཞུ་དེ་ལས། ད་དེ་བརྒྱུད་ལམ་མང་པོ་ཞིག་འདུག་བ། བརྒྱུད་ལམ་དེ་ག་དེ་སང་ཉིན་གནངས་ཉིན་ག་ལེ་ག་ལེ་ད་རྒྱ་ཆེ་མི་མང་གཟིགས་འགྲོ་དགོས་པ། རྣམ་པ་གཉིས་ཀྱི་བཀའ་མོལ་ནང་ལ་ཡ་འཐབ་རྩོད་སྐོར་དེ་ཞེ་དྲག་གསུང་གི་མི་འདུག་སོ་སོ་རྐུབ་བཀྱག་ཐོབ་བཀྱག་ལ་ཡ་ཨ་ནི་ཅིག་རྒྱ་གར་ནང་ལོགས་ནས་འོས་རག་གི་ཡོད་རེད་པ། རྒྱ་བལ་འབྲུག་གསུམ་ནང་ལོགས་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན། བོད་རྒྱ་ཆེའི་མི་མང་གི་འཐབ་རྩོད་ལྷག་པར་དུ་ད་ལྟ་བཙོན་ཁང་ནང་བསྡད་བྱས་པ་1987ནས་བྱས་དུས་དེ་རིང་བར་དུ་ལ་ཡ་བཙོན་པ་ག་ཚོད་བསྡད་ཡོད་རེད། ག་ཚོད་ཀྱི་འཐབ་རྩོད་བྱས་ཡོད་རེད། ཁོང་ཚོའི་མངོན་འདོད་ག་རེ་རེད། དེ་མཇུག་ག་འདྲས་སྐྱེལ་གྱི་ཡིན་པ། གཞུག་གུ་ག་འདྲས་སྐྱེལ་གྱི་ཡིན་པ། རྒྱལ་སྤྱིའི་ནང་ལ་ག་འདྲས་སྐྱེལ་གྱི་ཡིན་པ། བོད་ནང་ལ་རྒྱ་ཆེ་མི་མང་ལ་མངོན་འདོད་ག་འདྲས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་པ། དེ་ཚོའི་ཐོག་ལ་བཀའ་མོལ་མང་ཙམ་གསུང་དགོས་འདུག་བསམ་གྱི་འདུག་བློ་ཕམ་ངང་ནས་ཡར་ལངས་ཀྱི་ཡོད། དེ་རིང་འདི་ལ་ཡ། ད་ཅི་ནས་ངེད་ཀྱི་བཀའ་མོལ་དེ་སྔོན་གྱི་བཀའ་མོལ་མང་པོ་ཉན་པས། འཐབ་རྩོད་སྐོར་བཀའ་མོལ་གསུང་ཡ་ཉུང་ཉུང་རེད་ཤག་ཉུང་ཉུང་། གཞིས་ཆགས་སྲ་བརྟན་དང་གཅིག་བྱས་མ་བྱས་སྐད་ཆ་དེ་ག་ཉན་བསྡད་དུས་ག་ལ་རྒྱ་བལ་འབྲུག་གསུམ་ནང་མ་རེད་ཤག་བྱས་ཙང་དེ་ཡིན་དུས་ག་ལ་མ་འོངས་པ་ལ་རྣམ་པ་གཉིས་ཀྱིས་འཐབ་རྩོད་སྐོར་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་མང་ཙམ་གསུང་། འཆར་གཞི་མང་ཙམ་བྲིས། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། དེ་ངས་འབོད་སྐུལ་ཞུ་གི་ཡོད། དྲི་བའི་ད་ག་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ག་ལ་བསམ་ཚུལ་བློ་སེང་ལགས། ཕྱག་མ་བརྡབ་གནང་། ཕྱག་མ་བརྡབ་གནང་། ལགས་རེད། ང་གཞིས་ཆགས་ཁག་འགྲོ་བའི་སྐབས་ལ་ནིའུ་ཡོག་ནས་ཊོ་རོན་ཊོ་ནས་བྱས་བྱས་གཞིས་ཆགས་ཁག་ཚང་མ་ལ་འགོ་ཚུགས་དུས་ངས་ཞུས་ཡིན། ད་ལན་སྲིད་སྐྱོང་འོས་བསྡུ་གི་བགྲོ་གླེང་འདི་བློ་ཕམ་པོ་ཞེ་དྲག་འདུག་ས་ཆ་ག་པར་ཕྱིན་ནས་སྐད་ཆ་དྲིས་ཡོང་དུས་ག་རེ་བཤད་ག་ལབ་དུས་ཁོང་ལ་གསལ་བཤད་བྱེད་རོགས་བྱེད། གོང་ས་མཆོག་མཛད་དཀའ་རེད་པས། ཨ་རིའི་དོན་ཁང་ལ་གོང་ས་མཆོག་སྐུ་པར་མར་ཕབ་སྲིད་སྐྱོང་པར་ཡར་བཞག་ཡོད་རེད་པས། དྲི་བ་འདི་འདྲ་རེད། སྲིད་སྐྱོང་བགྲོ་གླེང་ཟེར་དུས་ཁོ་ལ་རྒྱལ་སྤྱིའི་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། འཐབ་རྩོད་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། རྒྱ་ནག་སྒང་ལ་ག་རེ་བྱེད་ཀྱི་ཡིན་པ། ཆབ་སྲིད་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། སྤྱི་ཚོགས་དཔལ་འབྱོར་འཕྲོད་བསྟེན་ཐོག་ནས་ག་རེ་བྱེད་ཀྱི་ཡིན་པ། འདི་འདྲའི་སྒང་ལ་ཚད་མཐོ་པོ་བགྲོ་གླེང་དགོས་རེད་པ། མི་འདུག་ད། 2011གི་བགྲོ་གླེང་དང་ད་ལྟ་བགྲོ་གླེང་བྱས་པ་ཡིན་ན་མི་འདུག་ང་ཕ་ནས་འགོ་བཙུགས་བྱས་ཆུ་ཚོད་3དུས་ཚོད་བཏང་བ་ཆུ་ཚོད་2གསལ་བཤད་རྐྱང་རྐྱང་འགྲོ་བ་རེད། ཚོགས་གཙོ་འདི་གསུངས་ཤག་འདི་མ་རེད་ད། འདི་མ་རེད་ད་ཟེར་གསལ་བཤད་རྐྱང་རྐྱང་རེད། ད་གཞིས་ཆགས་ཁག་ཚང་མ་ལ་ཨ་རིའི་དོན་གཅོད་ཁང་པ་གསར་པ་ཉོས་པ་རེད། ཕྱི་རྒྱལ་མི་གི་རྩིག་པ་ལ་གོང་ནས་སྐུ་མདུན་སྐུ་པར་ཡོད་མ་རེད་ད། སྐུ་མདུན་སྐུ་པར་མར་བཤམས་སྲིད་སྐྱོང་པར་ཡར་བཞག་དགོས་ར་ཡོད་མ་རེད། ཧ་ཙི་ཙི་འདི་འདྲའི་རང་པར་བཏོན་ཡོང་གི་འདུག་ཟེར་ད། ད་ཉེ་ཆར་ད་ལ་དྭགས་ལ་པར་གསར་པ་བཤམས་གི་འདུག་ཟེར་ཏེ་ཀ་ལར་ཕོ་ཊོ་རེད་ད། A4བྱེད་ཆོག་ཅིག་སྲིད་སྐྱོང་དོལ་རྒྱལ་དང་འབྲེལ་བ་ཡོད་ཡོད་རེད་ཟེར་ལ་ད། ད་འདིར་ད་ཁམས་ཆུ་སྐུ་པར་ཕབ་པ་རེད་ཟེར་ལ་ད། ད་སང་ཉིན་ནས་ང་ཏ་རིག་14ལ་དྭགས་འདི་གསལ་བཤད་བྱེད་ག་འགྲོ་དགོས་རེད་ད། ཆབ་སྲིད་བཙོན་ཟུར་ད་ལྟ་ལྷག་བསྡད་པ་ཆབ་སྲིད་བཙོན་པ་2000ལྷག་ཙམ་བོད་ནང་ཡོད་རེད། ཁོ་རྩ་དོན་རྩོད་དགོས་རེད། རང་སྲོག་བློས་བཏང་དགོས་རེད། འདི་གའི་དོན་དག་ག་རེ་བྱེད་དགོས་རེད། ང་ཚོ་རྒྱལ་སྤྱིའི་ཐོག་ནས་ག་རེ་བྱས་ཡོད། བཀའ་ཤག་འདིའི་ཐོག་ནས་བྱས་ཡོད། འདི་གང་སྐད་ཆ་བཤད་གོ་སྐབས་རག་གི་མི་འདུག་གང་ཟེར་ན་གསལ་བཤད་རྐྱང་རྐྱང་བྱས་བསྡད་དགོས་ད་དེ། ད་རིང་གི་གསལ་བཤད་མང་ཆེ་གསལ་བཤད་རེད་འདུག་བ། དྲི་བ་མང་ཆེ་འདི་འདྲས་རེད་ད། བློ་ཕམ་པའི་གནས་ཚུལ་རེད་དེ། ད་ཆོལ་ཁའི་རྐྱང་རྐྱང་རེད། ད་དབུས་གཙང་ཡིན། ཨ་མདོ་ཡིན། དབུས་དེ་གའི་དེ་འདྲའི་རྐྱང་རྐྱང་གང་གསལ་བཤད་བྱེད་འགྲོ་བསྡད་པ་རེད། 2011ལོར་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་དང་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་དངོས་གནས་རང་སྐྱོན་འཛུགས་ཕར་ཚུར་བྱས་མེད། གསལ་བཤད་བྱེད་དགོས་པ་མེད། སོ་སོ་བྱེད་དགོས་པ་དེ་བྱས་སོང་། མི་མང་རྒྱབ་སྐྱོར་རག་དང་མ་རག་ཕྱིན་འགྲོ་ཤག་ད་ད་ལས་གསལ་བཤད་རྐྱང་རྐྱང་རེད། དེ་བློ་ཕམ་པའི་གནས་ཚུལ་ཡིན། པད་མ་ཚེ་ལགས། ངས་ད་གིན་གོང་དུ་ཞུས་པ་ཡིན། སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ནའི་སུ་གཅིག་ལ་སྐྱོན་བརྗོད་བྱས་ནས་འགྲོ་མེད། དངོས་གཞིའི་སྐབས་ལ་ཡིན་པ་ཡིན་ནའི་སོ་སོ་སོས་ག་རེ་བྱེད་ཀྱི་ཡིན་ཟེར་ནས། འོ་དེ་བཤད་ནས་ཕྱིན་མེད། དེ་ནས་ངག་དབང་མི་ལགས་དྲི་བ་ནང་ལོགས་ལ་ངེད་ཀྱིས་སྐད་ཆ་བཤད་བཤད་དགོས་འདུག་གཟིགས་དང་། ངས་ཆབ་སྲིད་རང་སྒང་ལ་གང་དང་གང་བྱེད་ཀྱི་ཡིན་ཟེར་ཡ་དེ་དུས་ཚོད་ག་ཚོད་བཏང་ཡོད་རེད་ངེད་ཀྱིས། ར་ཆུ་ཚོད་གཅིག་དང་ཕྱེད་ཀ་གཉིས་སྐད་ཆ་བཤད་ཤུལ་རིང་ལ་ཡ་ཆབ་སྲིད་རྐྱང་པ་སྒང་ལ་ངས་སྐད་ཆ་ག་ཚོད་བཤད་ཡོད་རེད། འདི་དང་འདི་བྱེད་ཀྱི་ཡིན། འདི་དང་འདི་བྱེད་ཀྱི་ཡིན་ཟེར་ཕྱིན་ཡོད་མ་གཏོགས་ཅིག་སྐྱོན་བརྗོད་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡོད་མ་རེད། ད་དེ་ནས་ཡང་འུར་ལངས་མཁན་ཡོང་གི་ཡོད་རེད། ད་ད་ལྟ་དེ་ཨ་རིའི་དོན་ཁང་གི་སྐུ་པར་སུ་འགྲོ་བ་འདི་ང་ནི་ཚིག་གཅིག་བཤད་རྒྱུ་མ་བྱུང་། ར་དོལ་རྒྱལ་སྐོར་ལ་ཡིན་པ་ཡིན་ནའི་སྲིད་སྐྱོང་གིས་དེ་འདྲའི་གནང་སོང་གནང་མ་སོང་ངས་ཚིག་གཅིག་བཤད་རྒྱུ་མ་བྱུང་། ར་ད་དེ་སུས་བཟོ་གི་ཡིན་ན་དེ་ཁོང་རང་ལ་ལྟ་ཡ་རེད་ར། དེའི་གནས་སྟངས་རེད། དེ་ག་ནས་བསམ་གོ་སྐབས་རག་གི་མི་འདུག་གསུང་གི་ཡོད་རེད། དེ་འདྲའི་ཆབ་སྲིད་སྐོར་ལ་བཤད་ཡ་ལ་གོ་སྐབས་རག་གི་མི་འདུག་གོ་སྐབས་ངས་མར་ས་གནས་ལ་ང་རང་འགྲོ་ཡས་དང་རླུང་འཕྲིན་ཁང་ཚོ་ང་ལ་འབྲེལ་བ་བྱས་པ་རེད་ཚང་མ་ལོ། ར་ཨ་རིའི་རླུང་འཕྲིན་ནས་ཕྱིན། Radio Free Asia། VOD། ཚང་མ་ལོ་འབྲེལ་བ་བྱས་སོང་། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་འབྲེལ་བ་བྱས་སོང་། ངས་དུས་ཚོད་ཕུལ་གི་ཡིན་ཟེར་ལབ་པ་ཡིན། དེའི་སྐབས་དེ་དཔལ་ལྡན་སྲིད་སྐྱོང་ད་ལྟ་སྲིད་སྐྱོང་འོས་མི་གིས་རྩ་བ་ཉིད་ནས་དུས་ཚོད་གནང་ཡོད་མ་རེད། ར་དེའི་རྗེས་ལ་ད་ངས་དེ་འདྲའི་བགྲོ་གླེང་ཡོང་གི་རེད་ཡོང་གི་མ་རེད་ཟེར་ང་སྐད་ཆ་དྲིས་ཀྱི་འདུག་སྲིད་སྐྱོང་དུས་ཚོད་གནང་པ་ཡིན་ན་ངས་ནི་དུས་ཚོད་ཕུལ་བཞག་ཡོད་ཟེར་དུས། ཡང་རྗེས་སུ་སྲིད་སྐྱོང་ཕེབས་དུས་ཙམ་པ་ལ་ངས་ཏ་རིག་27ལ་ཡ་རྒྱལ་ཡོངས་མང་གཙོ་ཚོགས་པ་སྤྲད་བཞག་ཡོད། ད་ཚོགས་གཙོར་སྤྲད་ཀྱི་ཡོད་མེད་ཧ་གོ་མེད་ཟེར་དེ་འདྲ་གསུངས་བཞུགས་ཀྱི་འདུག་དེ་ཡིན་ཙམ་པ་ང་ཚོ་སྐད་ཆ་ཚོ་ཚང་མ་འདུག་ཅིག་ད་ནི་དྲི་བ་བཏང་མཁན་ཚོ་ཡིན་པ་ཡིན་ནའི་ད་ག་རང་སྒང་ལ་བཏང་བསྡད་ཀྱི་ཡོད་རེད། དྲི་བ་ངོ་གདོང་ལ་ལན་མ་བརྒྱབ་ན་གཞན་པ་ག་རེ་རྒྱག་དགོས་རེད་ད། རེད་བ། ལགས་སོ་ཐུགས་རྗེ་གནང་། དེ་ནས་མཁས་དབང་བློ་བཟང་སེང་གེ་མཆོག་དང་སྐུ་ངོ་ཚོགས་གཙོ་བསྟན་པ་ཚེ་རིང་མཆོག་གཉིས་ལ་ངས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་ཆགས་ཀྱི། ཨ་ནི་ངས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་གོ་ཐོས་འདྲ་བོ་བྱས་ན། ད་སྐྱོན་མེད་སྐྱོན་འཛུགས་འདྲ་བོ་དང་། ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་དངོས་གནས་ཀྱི་འོས་ཤིང་འཚམ་པ་གི་སྲིད་སྐྱོང་ཞིག་ཡོད་དེ། ཨ་ནི་དེ་འདྲ་ཡིན་དུས་ཨ་ནི་དྲི་བ་འདི་ཡང་སྐུ་ངོ་བསྟན་པ་ཚེ་རིང་ལགས་ལ་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ང་ཚོ་གི་སྲིད་སྐྱོང་ཞིག་ཐོབ་ཡིན་ན། ཨ་ནི་ང་ཚོ་དབུ་མའི་ལམ་གྱི་ཐབས་ལམ་གྱི་འཐབ་རྩོད་དེ་གཙོ་བོ་འདྲ་བོ་ཅིག་ཁྱེད་རང་ལ་ཐབས་རྩོད་ཐབས་ལམ་གཙོ་བོ་འདྲ་བོ་དེ་ཁྱེད་རང་ལ་ག་རེ་ག་རེ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། ད་དབུ་མའི་ལམ་གྱི་ཐོག་ནས་འཕྲལ་ཕུགས་རྒྱང་གསུམ་གྱི་ལས་ཀ་སྤེལ་དགོས་ཡོང་གི་རེད། ཛ་དྲག་ཤོས་འདི་ད་ལྟའི་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་གང་ཡིན་པ་དེ་ཇི་མ་ཇི་བཞིན་ཅིག་འདི་རྟོག་ཞིབ་བྱེད་ཡག་གི་ཆེད་དུ་སྡེ་ཚན་ཟུར་དུ་ཅིག་བཙུགས་ཀྱི་ཡིན་ཞེས་ངས་འདི་ལབ་བསྡད་ཀྱི་ཡོད། འདི་དང་ད་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་འདི་རྟོགས་པའི་ཐོག་ནས་ད་ལྟའི་གི་འཕྲལ་སེལ་གྱི་བོད་ནང་ལོགས་ལ་དཀའ་ངལ་ག་རེ་སེལ་དགོས་ཀྱི་ཡོད་མེད་དང་། ཨ་ནི་མ་འོངས་ཕུགས་རྒྱང་རིང་པོའི་གི་དཀའ་ངལ་ག་རེ་སེལ་དགོས་ཀྱི་ཡོད་མེད་འདི་ད་ངས་བརྒྱུད་ལམ་མང་པོ་ཞིག་ནང་ལ་ཡང་བཤད་ཟིན་པ་རེད། དེ་ཡིན་ཙང་ད་འདི་བསྐྱར་ལྡབ་མ་ཆགས་ཀྱི་མ་རེད། དེ་ཡིན་དུས། ད་ལྟ་ང་ཚོའི་འདིའི་ངོས་ནས་དཔེར་ན་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡག་གི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་རྒྱལ་སྤྱི་རྒྱ་ནག་བོད་ནང་ལོགས། ལྷག་པར་དུ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་འདི་ལ་གཞི་བཞག་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་དམིགས་བསལ་སྐུ་ཚབ་བསྐོ་མ་བསྐོ་ཟེར་ཡ་དེའི་གནད་དོན་འདི་ཐོག་ལ་ཡིན་པ་ཡིན་ན། ང་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཞུས་ནས་ད་སྐུ་ཚབ་དེ་བསྐོ་རན་བཞག་དེ་འདྲའི་གི་མི་གཅིག་གཉིས་གསུམ་ག་འདྲ་ཅིག་བསྐོ་གནང་གི་ཡོད་པ་ཡིན་ན། དེ་དུས་རྟག་ཏུ་ད་ག་རང་ངང་ལས་ཀ་བྱས་བསྡད་པ་ཡིན་ན། ཨ་ནི་གི་བབས་ས་ཅིག་ལ་ཏན་ཏན་ང་ཚོ་བབས་ཐུབ་ཀྱི་རེད། འོ་འདི་གཅིག་ལབ་ཀྱི་ཡོད། དེ་ག་ནང་བཞིན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཡིན་ན་ཧྲག་བསྡུས་ཅིག་དང་ཡང་སེ་ཡང་སེ་འཛོམས་ཡ། ཁོང་ཚོ་ཡིན་པ་ཡིན་ན་ད་ག་རང་སྒང་ལ་ཡ་བསམ་བློ་བཏང་ལས་ཀ་བྱེད་ཡ་ཅིག་རེད་བ། ཨ་ནི་དེ་འདྲའི་གི་ཅིག་བོད་རྒྱ་འབྲེལ་མོལ་སླར་གསོ་མ་ཡོང་གི་བར་དུ། ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཤུགས་ཆེ་རུ་བཏང་ཡ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་རྒྱ་རིགས་འབྲེལ་མཐུད། རྒྱ་རིགས་མཉམ་དུ་འབྲེལ་མཐུད་བྱེད་ཡ་ལ་ཤུགས་ཆེ་རུ་བཏང་ཡ་ག་རེ་བྱེད་དགོས་ཀྱི་འདུག་སྲིད་བྱུས་ཉམས་ཞིབ་ཁང་འདི་གི་ལས་ཀ་དངོས་སུ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་སྒང་ལ་ད་རྣམ་པ་ཚོ་ཐུགས་སྣང་གནང་ཡོད་ན། དེ་སྔོན་ལ་ངས་ཞིབ་ཞིང་ཕྲ་བ་བྱས་ནས་ཞུས་བཞག་ཡོད། དེ་ཡིན་ཙང་དབུ་མའི་ལམ་གྱི་འདི་ཐོག་ནས་མར་བང་སྒྲིག་བྱས། གང་ལྟར་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་དཔེར་ན་ཁྲིམས་ཀྱི་སློབ་སྦྱོང་ཡན་ཆད་ནས་བྱས་ནས་སྤྲད་ནས། གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཁྲིམས་ནང་ལ་ག་རེ་ཡོད་རེད། ངོ་རྒོལ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་རེད། སྐད་ཡིག་དང་རིག་གཞུང་གི་ཐོག་ལ་ཡང་ག་འདྲས་སོ་སོའི་ཐོབ་ཐང་ཁྲིམས་གཞི་བཟུང་ག་འདྲས་རྩོད་དགོས་ཀྱི་རེད། དེ་འདྲས་ཅིག་ང་ཚོ་སློབ་གསོ་ཡག་པོ་རྒྱག་ཐུབ་པ་ཡིན་ན། ནུས་པ་ལྡན་པའི་གི་གྱོང་ཉུང་བ་ཅིག་ནུས་པ་ལྡན་པའི་གི་ལས་འགུལ་སྤེལ་ཐུབ་ཀྱི་རེད་ཟེར་ནས་ངས་འདི་བཤད་བསྡད་ཡོད། དེ་ནང་བཞིན་བྱས་ནས་བང་སྒྲིག་ཡག་གི་ཆེད་ཆ་ཚང་ཞིག་ཡོད། ཐུགས་རྗེ་ཆེ། ལན་འདེབས་སུ་ཅིག་ཡོད་ན། ལགས་ཡོད། དཔལ་ལྡན་ཚོགས་གཙོ་ནས་ཁ་སང་བགྲོ་གླེང་ལ་གསུངས་སོང་། དབུ་མའི་ལམ་བོད་སྐད་གཞན་པའི་ཡོང་ཡ་ལ་གང་ཐུབ་ཅི་ཐུབ་གནང་གི་ཡིན་གསུང་ཡ་དེ་རེད། གང་ཐུབ་ཅི་ཐུབ་ལས་ལྷག་བཀའ་ཤག་དེ་གནང་གི་ཡོད་རེད། ད་ལྟ་གོང་དུ་དཔལ་ལྡན་ཚོགས་གཙོས་གསུང་ཡ་དེ་གའི་ཆ་ཚང་བཀའ་ཤག་ནས་དེ་སྔ་བཀའ་ཤག་གནང་ཡོད་རེད། ད་ལྟ་གནང་ཡོད་རེད། ཞི་ཅིན་ཕིང་དང་གོང་ས་མཆོག་མཇལ་འཕྲད་གནང་ན་ཡག་པོ་འདུག་ཟེར་དེ་སྔ་དགོངས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅེས་ཕོ་བྲང་དཀར་པོ་ནས་2014ལ་གསུངས་པ་ཐེངས་དང་པོ་རེད། བོད་རྒྱ་ཞི་མོལ་ཡོང་གི་འདུག་བྱས་བྱས་ཞི་ཅིན་ཕིང་ལ་སྲིད་འཛིན་ཨོ་བྷ་མ་གིས་ཐད་ཀར་གསུངས་བཞག་པ་ཚད་མཐོ་ཤོས་དང་ཆགས་ཡོང་གི་རེད། ད་ག་ནས་སྲིད་བྱུས་ཉམས་ཞིབ་ཁང་ཐོག་འདི་ག་ལ་ཉམས་ཞིབ་ཐོག་གནང་དགོས་ཟེར་གནང་དགོས་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཕྱག་ལས་གནང་ཞིབ་འཇུག་གནང་དགོས་ཟེར་གནང་དགོས་རེད། བོད་ནང་གི་གནས་སྟངས་གཞི་བཞག་པའི་ཐོག་ནས་རྒྱ་ནག་ལ་འབྲེལ་བ་འབད་བརྩོན་གནང་ཡ་ཚོ་དེ་གནང་དགོས་རེད། གསར་པ་གང་ཡང་མི་འདུག་ཨ། འདི་ལས་ལྷག་བཀའ་ཤག་འདི་ཐོག་ནས་གནང་གི་ཡོད། གནང་བྱས་གྲུབ་འབྲས་ཡིན་ནའི་སྨིན་གི་ཡོད། ཞུ་ཡ་འདི་རེད། འདི་སོང་ཙང་ང་གང་ཐུབ་ཅི་ཐུབ་གནང་གི་གཅིག་པུ་ཟིན་མེད། ད་ང་དངོས་གནས་རང་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཡིད་ཆེས་བྱེད་ཀྱི་ཡོད། འབད་བརྩོན་བྱེད་དགོས་ཡོང་དགོས་རེད་བསམ་བྱས་འབད་བརྩོན་བྱེད་ཀྱི་ཡིན་ལགས། དྲི་བ་མཐའ་མ་དེ་ཡིན། བློ་བཟང་སེང་གེ་ལགས་ལ། དེ་བུད་མེད་ཅིག་འདུག་ད་བུད་མེད་དེ་གནང་ཆོག་གི་དགོངས་མོ་ཁྱོད་ནོར་ཐུབ་དེ་དེ། དེ་དེ་བུད་མེད་དེ་གནང་རོགས་བྱེད་དེ། ད་དེ་ལ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་མི་ཚང་མ་ལ་འཚམས་འདྲི་ཞུ་ སྐར་མ་གཅིག་བཞུགས་རོགས་གནང་། སྐར་མ་གཅིག་བཞུགས་རོགས་གནང་། ལགས་རེད་རེད། ཁོ་རང་རང་དྲི་བ་བཀོད་བཅུག་ན། སྐར་མ་གཅིག་བཞུགས་རོགས་གནང་། སྐར་མ་གཅིག་བཞུགས་རོགས་གནང་། དྲི་བ་གནང་རོགས་གྱིས། ངའི་དྲི་བ་དེ་སྲིད་སྐྱོང་མཆོག་ལ་ཡིན། ཨ་ནི་སྲིད་སྐྱོང་མཆོག་ད་ག་པར་ཆིབས་བསྒྱུར་བསྐྱངས་པ་ཡིན་ནའི་ད་ལྟ་བར་དུ་ཤེས་ཡོན་ཐོག་ལ་ཨ་ནི་ཤུགས་སྐྱོན་གྱི་ཡོད། ཤེས་ཡོན་ཡར་རྒྱས་ཞེ་དྲག་ཕྱིན་ཡོད་གསུང་གི་འདུག་ར། འདི་ལ་ཨ་ནི་ད་ལྟ་ང་ཚོ་བོད་པའི་སློབ་ཕྲུག་གི་MBBSགི་སིཊ་དེ་ལོ་2ཅིག་ཨ་ནི་ཤོར་རེད་ར། འདི་ལ་ཨ་ནི་ག་རེ་ཡོད་ཞུ་ཡ་ཡིན་བསམ་དུས། ཨ་ནི་འདི་ནང་བཞིན་སྲིད་སྐྱོང་གི་སློབ་ཡོན་འདི་ཐོག་ལ་ཞུས་པ་ཡིན་ན། ཨ་ནི་སྲིད་སྐྱོང་མཆོག་གིས་ག་དུས་ཡིན་ནའི་བོད་མི་གི་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་དང་དེ་འདྲའི་ཐོག་ལ་ཨ་ནི་ཤུགས་སྐྱོན་དགོས་གསུང་གི་འདུག་ར། དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་འདི་སྐད་ཡིག་ལ་ཨ་ནི་60%ཙམ་ཅིག་ལེན་མཁན་ཅིག་ལ་ཨ་ནི་སྲིད་སྐྱོང་གསོལ་རས་གནང་པ་འདི་མ་འོངས་པའི་གི་ད་ལྟ་ང་ཚོ་བོད་པའི་གི་སློབ་ཕྲུག་མང་པོ་ཞིག་གིས་ཨ་ནི་བོད་སྐད་ཡིག་ཐོག་ལ་དོ་སྣང་མེད་པ་འདི་གསལ་པོ་རེད་ར། ཨ་ནི་ད་ལྟ་འདྲ་བོ་བྱས་པ་ཡིན་ན་ཨ་ནི་བོད་པའི་གི་གལ་སྲིད་སྲིད་སྐྱོང་གི་སློབ་ཡོན་དེ་འདྲའི་འདྲ་བོ་ཅིག་ར། བོད་ཀྱི་སྐད་ཡིག་དེ་ཨོབ་ཤ་ནལ་ད་གདམ་ག་འདྲ་བོ་ཅིག་ལ་བཞག་རྒྱུ་འདྲ་བོ་ཅིག་ཆགས་འདུག་ར། དངོས་སུ་གདམ་ག་བཞག་ཡོད་མ་རེད་དེ་ཤུགས་ནས་གདམ་ག་ཆགས་པ་རུ་ཆགས་ཤག་ཨ་ནི་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ཞུ་ཡ། ཐུགས་རྗེ་གནང་། བློ་བཟང་སེང་གེ་ལགས། བོད་ཡིག་ཡར་རྒྱས་བཏང་ཡ་ཆེད་དུ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གྲོས་ཚོགས་ནས་ཡིན་ནའི་ཡང་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་དམ་མ་རེད་ཅེས་རྟོག་ཞིབ་གནང་བ་རེད། མཇུག་བསྡོམས་དེ་ག་རེ་བྱས་ཟེར་ན་བཀའ་ཤག་འདི་ཐོག་ནས་ཤེས་རིག་ལས་ཁུངས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་དེ་བས་དུས་སྐབས་ལ་བོད་ཡིག་ལ་དོ་སྣང་བྱེད་ཀྱི་ཡོད་པ་གསལ་པོ་ཞིག་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་ཡིན་པ་ནས་འགྲོ་སོང་ཆེ་ཤོས་ཅིག་ལོ་2མན་ཙམ་ནང་ལ་ག་པར་བཏང་རེད་ཟེར་ན་དམའ་རིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་ནང་ལ་ཆེ་ཤོས་བཏང་ཡོད། དེ་ཕ་གི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དགོས་རེད། ཉུང་མཐའ་ལ། ཆུང་ཙག་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ཤེས་ཡོན་སྲིད་བྱུས་ཐོག་ནས་སྒྲུང་དེབ་100ཙམ་འདུག་སྤུ་གུ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ཀློག་ཡ་དོན་དག་ལ། ད་ཟླ་བ་18ནང་ལ་སྒྲུང་དེབ་70ཐམ་པ་གསར་པ་ངོ་སྤྲོད་བྱེད་ཀྱི་ཡོད། སྒྲུང་དེབ་ཡིན་ན་ལྡབ་ལོག་སྤར་གྱི་ཡོད། དེ་ཚོ་ལ་བོད་ཡིག་ལ་དབྱིངས་ཞུགས་ཡ་འབད་བརྩོན་བྱེད་ཀྱི་ཡོད། སྲིད་སྐྱོང་སློབ་ཡོན་འདི་ཡིན་པ་ཡིན་ནའི་ཤེས་ཡོན་ཡར་རྒྱས་འགྲོ་མཁན་ཅིག་ལ། ཤེས་ཡོན་ལ་དོ་སྣང་བྱེད་མཁན་ཡར་རྒྱས་འགྲོ་ཡ་ཆེད་དུ་སྲིད་སྐྱོང་སློབ་ཡོན་གནང་བཞག་རེད་མ་གཏོགས་དེའི་ཐོས་པའི་སློབ་ཡོན་ཡོངས་རྫོགས་ལ་བོད་ཡིག་ཆ་རྐྱེན་དེ་ཡོད་རེད། བརྒྱ་ཆ་དེ་ཡོད་རེད། འགའ་ཤས་འདི་ཟེར་དགོས་འདུག་ཁ་སང་གི་སྡེ་བ་ཅིག་གོ་སོང་། བོད་མི་སྒྲིག་འཛུགས་དང་ཚོ་ཡིག་འབྲེལ་བྱས་ཕལ་ཆེར་སྔོན་མ་ཟམ་གདོང་རིན་པོ་ཆེ་སྐབས་ལ་ཡིན་ན་90%བོད་ཡིག་རེད། དང་ཚོ་90%ཨིན་ཇི་རེད་ཟེར་རྩ་ནས་མ་རེད། ཟམ་གདོང་རིན་པོ་ཆེ་སྐབས་ཀྱི་སྒྲིག་འཛུགས་ལྷན་ཁང་ནས་བཀའ་ཤག་ལ་ཡར་ཞུ་ཡ་བཀའ་ཤག་ཐག་གཅོད་མར་གནང་ཡ་ཆ་ཚང་བོད་ཡིག་རང་ཐོག་འགྲོ་བསྡད་ཀྱི་ཡོད་རེད། བོད་ཡིག་གཙོ་ཆེན་པོ་བརྩིས་དང་བརྩི་བཞིན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད། དཔེར་ན་སྲིད་སྐྱོང་ཡིན་པ་ཡིན་ན་ཡང་བོད་ཡིག་ཀློག་ཡ་དང་བོད་སྐད་ཡིག་བཤད་ཡ་ལ་ཡིན་ན་ཡང་ཡར་རྒྱས་འགྲོ་གི་འདུག་བ། ལོ་བཞི་དང་ཕྱེད་ཀ་ནང་ད་ག་ནང་བཞིན་ང་རང་བུ་མོ་ཡིན་ན་ཡང་རྡ་རམ་ས་ལ་དཔེ་སྟོན་སློབ་གྲྭར་བཏང་བཞག་ཡོད། བོད་ཡིག་གལ་ཆེན་པོ་བརྩི་བའི་ཐོག་ནས་ཨ་རི་ནས་ཚུར་ཁྲིད་བྱས་དཔེ་སྟོན་སློབ་གྲྭར་བཏང་བཞག་ཡོད། དེ་སོང་ཙང་བོད་ཡིག་ཡར་རྒྱས་འགྲོ་ཡ་ཆེད་དུ་སྲིད་སྐྱོང་དང་སྲིད་སྐྱོང་ནང་མི་སྲིད་སྐྱོང་བུ་མོ་ཚོས་ཚང་མ་ཆོད་སེམས་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྲིད་སྐྱོང་གི་འོས་མི་རྣམ་པ་གཉིས་ལ་ཡ་མཇུག་བསྡོམས་ཀྱི་གཏམ་བཤད་ཨ་ནི་སྐར་མ་གཉིས་གཉིས་ཡོད། དེ་སོང་ཙང་མཇུག་བསྡོམས་གཏམ་བཤད་དང་པོ་དེ་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས། གོང་ས་མཆོག་ནས་མང་གཙོ་གསོལ་རས་གནང་བ་ལྟར། སྲིད་སྐྱོང་འོས་བསྡུ་རེད། གྲོས་ཚོགས་ཀྱི་འོས་བསྡུ་ལས་གཞི་འདི་འགྲོ་བཞིན་པ་རེད། འདི་ནང་ཚང་མས་ཡ་རབས་བཟང་སྤྱོད་ཐོག་ནས་ཆ་ཤས་ལེན་རོགས་གནང་བྱས་བྱས་དེ་སྔ་ཞུས་པ་ནང་བཞིན་དེ་རིང་ནན་ཏན་ཐོག་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་ཡ་རབས་བཟང་སྤྱོད་ལྡན་པའི་ཐུན་མོང་མ་ཡིན་པའི་མང་གཙོ་ལམ་ལུགས་འདི་རྒྱལ་སྤྱི་སྡིངས་ཆའི་ཐོག་ནས་ངོམས་སུ་ཆོག་པ་ཆགས་ཀྱི་རེད། རྒྱ་ནག་ཡིན་པ་ཡིན་ནའི་སྐྲག་སྣང་སྐྱེ་གི་རེད། བོད་ལ་ཡོད་པའི་བོད་མི་ཚོ་ཡིན་ནའི་ཡིད་ཆེས་སླེབས་ཀྱི་རེད། རེ་བ་བྱེད་ཀྱི་རེད། རྒྱ་གར་ལ་ཡོད་པ་ཡིན་ནའི་ཡང་རྒྱ་གར་གཞུང་དམངས་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོའི་དེ་རྒྱ་གར་ལ་ཡོད་པའི་བོད་མི་ཚོ་གི་ཡག་ཐག་ཆོད་བྱེད་ཀྱི་འདུག་བ་བྱས་བྱས་ང་རང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་རེད། རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཐོག་ནས་དཔལ་འབྱོར་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་རེད། དེ་སོང་ཙང་ཡ་རབས་བཟང་སྤྱོད་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བྱས་བྱས་ཞུ་ཡ་འདི་ཡིན། ད་ལྟ་བར་དུ། བཀའ་ཤག་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་ལས་ཀ་བྱེད་ཕྱོགས་འདི་ཐོག་ལ་དེ་སྔ་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་སྒྲིག་འཛུགས་ཧྲ་ཐག་ཐག་འདུག་འདི་མུ་མཐུད་ནས་གནས་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། མི་རབས་གསར་པ་ལ་དམིགས་བསལ་འགན་ཡོད་རེད། འདི་ཡིན་གཅིག་མིན་གཅིག་འདི་ཐུགས་ལ་འཇགས་པའི་ཐོག་ནས་ང་ཚོས་རྡོག་རྩ་གཅིག་སྒྲིལ་ཐོག་ནས། མཐུན་འབྲེལ་ཐོག་ནས། ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས། འགྲོ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་དེ་ཡིན། དེ་སྔ་2011་ལ་ཡིན་པ་ཡིན་ནའི་མི་མང་ནས་ཚད་མཐོ་བོ་ངོས་ནས་འོས་ཤོག་བླུགས་བྱས་ང་ལ་བཀའ་བློན་ཁྲི་པ་བསྐོས་པ་རེད། བཀའ་བློན་ཁྲི་པ་འགན་བསྐོས་པ་ནང་བཞིན་ང་རང་ཐོག་ནས་བྱས་ཡོད་པ་དེ་ལྷག་བསམ་རྣམ་དག་ཐོག་ནས་དཀའ་ལས་རྒྱག་ཡ་དེ། དེ་རྒྱག་ཡོད། སུ་གང་གིས་དཀའ་ལས་རྒྱག་མ་སོང་ཟེར་གི་མ་རེད། ད་ནང་བཞིན་ད་ལན་2016་གི་སྔོན་འགྲོ་ལ་ཡིན་པ་ཡིན་ནའི་ཚད་མཐོ་བོའི་ངོས་ནས་ང་ལ་ཡིད་ཆེས་བྱས་པའི་ཐོག་ནས་རྒྱབ་སྐྱོར་གནང་ཤག་མུ་མཐུད་ནས་གནང་བ་ཡིན་པ་ཡིན་ན་2014་ནང་བཞིན་བྱས་བྱས་སྙིང་སྟོབས་ཡོད་པའི་ཐོག་ནས་ལྷག་བསམ་ཡོད་པའི་ཐོག་ནས་གོང་ས་མཆོག་བཀའ་དགོངས་སྒྲུབ་ཡག་བོད་གཞིས་བྱེས་གཉིས་ཀྱི་མངོན་འདོད་སྒྲུབ་ཡག་ལ་ང་བློ་བཟང་སེང་གེ་དཀའ་ལས་རྒྱག་ཡག་ལ་ཐེ་ཚོམ་རྩ་བ་ནས་མེད་ཞེས་ཅིག་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། རེད། ད་ང་ཚོ་ག་དུས་ཡིན་ནའི་མཇུག་སྡོམ་ཡ་དེ་བཟང་སྤྱོད་དང་ལྡན་པའི་ཐོག་ནས་སྡོམ་ཡ་གི་བཀའ་མོལ་དེ་སླེབས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི། ད་གིན་གསུངས་པ་ནང་བཞིན་རེད། ད་སྟབས་མ་ལེགས་པ་ཅིག་ལ་ཡ། ད་ལྟའི་དཔལ་ལྡན་སྲིད་སྐྱོང་འོས་མི་མཆོག་གིས་ལས་དོན་གང་གནང་པ་ཡིན་ནའི་འོས་རག་ཡ་གཅིག་པོ་གི་ཆེད་དུ་གནང་གི་ཡོད་པའི་གི་རྣམ་པ་དེ་མང་པོ་ཞིག་མཐོང་བསྡད་ཀྱི་འདུག་གཞུང་འབྲེལ་གྱི་ཚོགས་འདུ་སྐབས་ལ་ཡིན་པ་ཡིན་ནའི་ད་ག་རང་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར། དངོས་ཡོད་གནས་ཚུལ་ཤེས་དགོས། ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕྱི་རྒྱལ་ཆིབས་བསྒྱུར་ལ་ཡང་རྒྱ་གར་སྐུ་ཚབ་ཅིག་བཏང་གི་ཡོད་ཟེར་ཡ་དེ་གའི་ཡང་སྐུ་ངོ་གནང་ཡིན་གསུང་གི་འདུག་སྐུ་ངོ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། སྤྱི་ཟླ་4་པའི་ཚེས་1་ནས་མ་གཏོགས་བྱས་ཡོད་མ་རེད། ཡིན་ནའི་དེ་ཚོ་གྲངས་ཀ་དེ་དངོས་གནས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་མང་པོ་ཅིག་བྱས་ཙང་ང་ཚོ་བཟང་སྤྱོད་བཤད་ཡོང་དུས་འོས་བསྡུའི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ཚོ་གི་བཟང་སྤྱོད་གནང་བ་ཡིན་ན་དེ་དེ་བཞིན་གྱི་གཞན་པ་ཚོ་ལ་བཟང་སྤྱོད་ཅིག་ཡོང་ཡ་ཡིན་པ་རེད། ཨ་ནི་ད་རིང་དེ་ལ་ཡིན་པ་ཡིན་ན་ཡང་དགེ་བཤེས་མ་བསྐོ་དེ་ཁོང་གནང་བ་ཡིན་གསུང་གི་ཡོད་རེད། ཨ་ནི་བཀའ་སྤྱི་ཐུན་མོང་ནས་ཤེས་ཀྱི་ཡོད་རེད་ཟེར་ཡ་ཚོ་ད་དངོས་གནས་དྲང་གནས་གང་ཡིན་པ་ཚོ་གསུང་དགོས་རེད་བ། ད་གཞན་པ་གས་ཞུ་ཡ་མི་འདུག་ཨ་ནི་བཀའ་བློན་བུད་མེད་གཉིས་ཡིན་གསུངས་སོང་། ཨ་ནི་གཅིག་ནི་ཕེབས་ཚར་ཤག་དེ་ཚོ་ཚན་པ་གཅིག་མ་གཏོགས་ལྷག་མི་འདུག་ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། ངའི་ངོས་ནས་ཡིན་པ་ཡིན་ན། ཨ་ནི་ང་རང་ངོས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཞུ་གི་ཡོད། ཡིན་ནའི་དངོས་ཡོད་གནས་ཚུལ་དེ་མི་མང་ལ་གསེད་བཀྲོལ་མ་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། ཕྱོགས་གཅིག་གིས་གང་ཡིན་པ་ཡིན་ན་གསུངས། ཕྱོགས་གཞན་པ་གཅིག་གིས་ཁ་ཚོན་དེ་ནི་འགྲིག་གི་མི་འདུག་ཨ་ནི་དེའི་ཕྱིར་ན་ཞུས་པ་ཡིན་ཞེས་ཞུ་བ་ཡིན། ང་ལ་ཡིད་ཆེས་བྱས་པ་ཡིན་ན་ཁྱེད་ཚོ་གང་ལྟར་ངས་སྐྱག་རྫུན་བཤད་མ་རེད། དྲང་པོ་བཤད་ཀྱི་རེད་ཞེས་ཞུ་བ་ཡིན། ཐུགས་རྗེ་